ཆེས་བླ་ན་མེད་པའི་བཀུར་འོས་རྣམ་གླིང་ཆེས་མཐོའི་འགན་འཛིན་མཁན་སྤྲུལ་བྱང་ཁང་རིན་པོ་ཆེ་མཆོག་དང་། ཨ་ནི་བཤད་གྲྭའི་ཚོགས་གཙོ་དང་། དེ་ག་ནང་བཞིན་འདིར་ཕེབས་པའི་ཨ་ནི་མཁན་སློབ་རྣམ་པ། ཨ་ནི་བཙུན་མ་རྣམ་པ། ཨ་ནི་དགེ་འདུན་པ་རྣམ་པ། ཚང་མ་ལ་སྔ་དྲོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དང་པོ་འདི་གསུང་བཤད་པའི་སྐར་མ་15་ལ་བརྗོད་བྱ་དང་འབྲེལ་བའི་ཐོག་ནས་ངོ་སྤྲོད་གནང་རོགས། ཨོ་ལགས་སོ། འཛམ་གླིང་ཞི་བདེའི་དེད་དཔོན། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། རིགས་ཀུན་ཁྱབ་བདག་སྐྱབས་རྗེ་གྲུབ་དབང་ཡིད་བཞིན་ནོར་བུ་མཆོག་ལ། སྒོ་གསུམ་གུས་ཕྱག་སྔོན་དུ་འགྲོ་བའི་གི་ཐོག་ནས། དེ་རིང་འདིར་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་སྐབས་དྲུག་པའི་སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་ཐོག་ལ་ཆིབས་བསྒྱུར་བསྐྱངས་པའི་གི་རྣམ་གླིང་ཆེས་མཐོའི་འགན་འཛིན་གྱི་མཆོག་སྤྲུལ་མཁན་སྤྲུལ་བྱང་ཁང་རིན་པོ་ཆེ་མཆོག་གིས་དབུས་པའི་བཤད་གྲྭའི་ཚོགས་གཙོ་མཁན་རིན་པོ་ཆེ་མཆོག་དང་། སྐབས་ཐོག་གི་གཙོ་སྐྱོང་བ་མཁན་པོ་ཨོ་རྒྱན་རིག་འཛིན་མཆོག་གིས་དབུས་པའི་གི་ཕྱོགས་མཐའ་ཁག་ནས་ཕེབས་པའི་གི་མཁན་སློབ་རྣམ་པ་དང་སློབ་གཉེར་བ་རྣམ་པ། དེ་ག་ནང་བཞིན་གྱི་འདིར་གཉུག་མར་གནས་བཞག་པའི་གི་མཁན་སློབ་རྣམ་པ་ཡོངས་སུ་རྫོགས་པ་ལ་འཚམས་འདྲི་ཞུ་རྒྱུ་དང་། དེ་ག་ནང་བཞིན་གྱི་དགེ་འདུན་བཙུན་པ་དང་བཙུན་མ་ཡོངས་སུ་རྫོགས་པ་ལ་ཞོགས་ཀའི་ཆ་ནས་འཚམས་འདྲི་ཞུ་རྒྱུ་དང་འབྲེལ་ཏེ། ད་ང་རང་གི་སྐབས་ཐོག་གི་བརྗོད་གཞི་གི་ཐོག་ནས་ཚིག་ཁ་ཤས་གསལ་བཤད་ཞུ་དགོས་པ་འདྲ་པོ་དེ་འདྲ་ཆགས་བསྡད་ཡོད་ས་རེད། ད་དེ་གཙོ་བོ་དེ་ངེད་ཀྱི་མ་ད་ལྟ་རྩོམ་ཤོག་དེ་ཤག་སྔ་ཕྱི་གི་སྒྲུབ་ཚུལ་འདྲ་པོ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་ཤག་སྔ་ཕྱི་སྐོར་འདྲ་པོ་དེ་འདྲ་ཡིན་ན་ཧ་ལས་ཡག་གི་ད་ང་ཚོ་གི་སངས་རྒྱས་པའི་གི་གཞུང་གི་ནང་ལོགས་ནས་ཧ་ཅང་ནས་ཀྱང་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། ད་དེ་ཡང་གཙོ་བོ་གཅིག་དེ་ང་ཚོ་ནང་པ་སངས་རྒྱས་པའི་གི་གཞུང་གི་ད་ག་རེ་ཟེར་གི་རེད་གོ། གཙོ་བོ་དེ་ག་རེ་ཟེར་དགོས་འདུག་བསམ་པ་ལ་ལས་རྒྱུ་འབྲས་ཟེར་བ་དེ་གི་རྣམ་གཞག་བཤད་ཡོང་གི་ཡོད་རེད། ད་ལས་རྒྱུ་འབྲས་ཀྱི་རྣམ་གཞག་བཤད་པ་བྱེད་པ་ལ་ཚེ་སྔ་མའི་གི་ལས་དེ་ད་སྤྱིར་བཏང་མཐོང་ཆོས་མྱོང་འགྱུར་གྱི་སྟོབས་ཀྱི་སྒོ་ནས་ཚེ་འདི་ལ་མྱོང་བ་ལ་སོགས་པ་ཡོད་དོ། ཚེ་དེ་དང་དེ་ལ་མྱོང་བ་ཡོད་དོ་ཡོད་རེད་དེ། ད་ཁོ་ཚེ་སྔ་མའི་གི་ལས་བསགས་ནས་གཙོ་བོ་ཚེ་ཕྱི་མ་དང་དེའི་གི་ཚེ་ཕྱི་མ་ཕྱི་མ་ལ་སོགས་པ་ལ་རིམ་པ་བཞིན་དུ་ལས། ཁོ་ད་རྣམ་སྨིན་གྱི་འབྲས་བུ་སྨིན་ཚུལ་ཤེས་དགོས་དུས་ཙམ་པ་ལ། གང་ལ་སྨིན་སའི་གི་གཞི་ཤག་སྔ་ཕྱི་དེ་མེད་སོང་བ་ཡིན་ན་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ཧ་ཅང་ཁོ་ཤེས་ཐབས་བྲལ་བ་འདྲ་བོ་ཅིག་དང་བཞག་ཐབས་བྲལ་བ་འདྲ་བོ་ཆགས་བསྡད་དགོས་ས་རེད། འོ་དེ་འདྲ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཤག་སྔ་ཕྱི་དེ་ཧ་ཅང་ནས་ཀྱང་གལ་ཆེན་པོ་ཆགས་ཀྱི་འདུག་ཟེར་གྱི། གཉིས་ནས། ད་ལྟ་སྟོན་པ་ག་རེ་ཟེར་དགོས། རྣམ་འགྲེལ་ལེའུ་གཉིས་པའི་སྐབས་སུ་ལས་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་འོང་དུས་ཙམ་པ་ལ་ད་ལྟ་ལས་ག་རེ་ཟེར་དགོས། ད་ཤག་སྔ་ཕྱི་སྒྲུབ་ཡོང་གི་ཡོད་རེད། དེ་སྒྲུབ་མ་སྒྲུབ་ཚུལ་དེ་བཤད་འོང་དུས་ཙམ་པ་ལ་ད་ལྟ་རྣམ་འགྲེལ་སྐབས་སུ་ལས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཆོས་ཅན། ཚད་མའི་སྐྱེས་བུ་ཡིན་ཏེ། ཐུགས་རྗེ་ཆེན་པོ་ཤག་དུ་མ་ཡང་ནས་ཡང་དུ་གོམས་པ་མཐར་ཕྱིན་པ་དེ་ཡི་ངོ་བོ་ཉིད་དུ་གྲུབ་པ་ཡིན་པའི་ཕྱིར་རྒྱུ་མཚན་བཀོད་འོང་དུས་ཙམ་པ་ལ། མུ་སྟེགས་རྒྱང་འཕེན་པ་གིས། ཤག་དུ་མ་ཡང་ནས་ཡང་དུ་ཟེར་བ་གི་གང་ལ་འཇུག་སའི་གི་གཞི་ཤག་དུ་མ་ཁོ་རང་མི་འདུག་ཟེར། དེ་མེད་པའི་རྒྱུ་མཚན་དེ་ལ་བརྟེན་ནས་ཐུགས་རྗེ་ཆེན་པོ་ཤག་དུ་མ་ཟེར་བ་དེ་གོམས་པ་གྲུབ་ཀྱི་མི་འདུག་ཟེར་འོང་དུས་ཙམ་པ་ལ། འོ་ད་དཔལ་ལྡན་ཆོས་གྲགས་ཀྱིས་དེ་ཡི་ཐོག་ནས་རྣམ་གཞག་རྒྱས་པའི་གི་ཐོག་ནས་ད་ལ་ག་རེ་ཟེར་དགོས་གོ། ད་ཤག་སྔ་ཕྱི་སྒྲུབ་ཡག་འདྲ་པོ་དེ་འདྲ་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་དུས་ཙམ་པ་ལ་ག་རེ་ཟེར་གི་རེད་གོ། སངས་རྒྱས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་སྒྲུབ་པ་བྱེད་པ་ལ་ཐུགས་རྗེ་ཆེན་པོ་དེ་ཡི་ངོ་བོ་ཉིད་དུ་གྲུབ་པ་ཡིན་པ་ཅིག་སྒྲུབ་དགོས་ཀྱི་ཡོད་རེད། ཐུགས་རྗེ་ཆེན་པོ་དེ་ཡི་ངོ་བོ་ཉིད་དུ་གྲུབ་པ་བྱེད་པ་ལ་ཐུགས་རྗེ་ཆེན་པོ་དེ་ཉིད་ཤག་དུ་མ་གང་ཡང་ནས་ཡང་དུ་གོམས་པ་མཐར་ཕྱིན་པ་ཅིག་གྲུབ་དགོས་ཀྱི་ཡོད་རེད། ཤག་དུ་མ་གོམས་པ་ཡང་ནས་ཡང་དུ་མཐར་ཕྱིན་པ་གྲུབ་པ་ལ་ཤག་དུ་ག་རེ་ཟེར་དགོས། ཤག་དུ་མ་ཟེར་ན་མི་འདུག་ཤག་སྔ་ཕྱི་གྲུབ་དགོས་དུས་ཙམ་པ་ལ། དེ་འདྲ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ཤག་ག་རེ་ཟེར་དགོས། ཤག་སྔ་ཕྱི་ཟེར་བ་དེ་རིགས་པའི་གི་ལམ་ནས་ཚུལ་བཞིན་དུ་སྒྲུབ་མ་ཐུབ་ཚར་ནས་བཟུང་སྟེ། ཐུགས་རྗེ་ཆེན་པོ་ཟེར་བ་དེ་སྒྲུབ་ཐུབ་ཀྱི་མི་འདུག་ཐུགས་རྗེ་ཆེན་པོ་ཟེར་བ་དེ་སྒྲུབ་མ་ཐུབ་ཚར་ནས་བཟུང་སྟེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་ཡིན་པ་སྒྲུབ་ཐུབ་ཀྱི་མི་འདུག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་ཡིན་པ་སྒྲུབ་མ་ཐུབ་ཀྱི་འདུག་ཙམ་པ་ལ། བསྟན་པ་རྣམ་དག་སྒྲུབ་ཐུབ་ཀྱི་མི་འདུག་བསྟན་པ་རྣམ་དག་སྒྲུབ་མི་ཐུབ་ཀྱི་འདུག་ཙམ་པ་ལ། བསྟན་པ་དེ་ལ་ངེས་ཤེས་འདྲོངས་བྱེད་ཀྱི་ བློ་སྐྱེ་ཐུབ་ཀྱི་མི་འདུག་དེ་འདྲ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ཤ་སྔ་ཕྱི་ཟེར་བ་དེ་ད་ཧ་ཅང་ནས་ཀྱང་གལ་ཆེན་པོ་ཆགས་ཀྱི་འདུག་ཟེར། འོ་ད་ཐོག་མའི་གསལ་བཤད་དེ་ཡིན། དེ་ནས་གཉིས་པ་དེ་ལ་ད་དེ་འདྲ་བའི་གི་ཤ་སྔ་ཕྱི་དེ་གལ་ཆེན་པོ་དང་དོན་ཆེན་པོ་ཡིན་པ་ཡིན་དུས་ཙམ་པ་ལ་ད་ང་འདྲ་པོ་གཅིག་གིས་དེ་ཡི་ཐོག་ལ་གསལ་བཤད་བྱེད་དགོས་དུས་ཙམ་པ་ལ་ད་མ་འཚམས་པ་དང་ག་རེ་ཟེར་གི་གོ་ད་དེ་གི་ཐོག་ནས་བཤད་ཐབས་བྲལ་བ་འདྲ་པོ་གཅིག་རྩ་བའི་ཆ་ནས་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན། གནའ་བོའི་རིག་གཞུང་གཅིག་པུ་གི་ཐོག་ནས་སྒྲུབ་དགོས་ཀྱི་ཡོད་ན་ད་ང་ཚོ་དཔེ་ཀློག་རྒྱག་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་བྱེད་ཆོག་གི་ཡོད་རེད་དེ། ད་དེང་སང་ཤ་སྔ་ཕྱི་ཡོད་མེད་ཀྱི་ཐོག་ལ་རིག་གསར་ཨང་རྩིས་ཚན་རིག་པའི་གི་སྐད་ཆ་བཤད་དགོས་དུས་ཙམ་པ་ལ་དེ་འདྲས་ཀྱི་སྐད་ཆ་བཤད་པ་བྱེད་པ་ལ། ཁོ་ང་ཚོ་གི་གོམ་སྟབས་གསར་པ་གཅིག་དང་ཨ་ནི་གོམ་པ་གསར་པ་གཅིག་དང་མདུན་ཤོག་གསར་པ་གཅིག་དགོས་དུས་ཙམ་པ་ལ་ད་ང་འདྲ་པོ་ཡིན་ན་དེ་འདྲས་ཀྱི་ཐོག་ལ་དམིགས་བསལ་གྱི་སྦྱོང་ཆ་དང་གང་ཡང་མེད་དགོས་དུས་ཙམ་པ་ལ་ཨ་ནི་ད་ག་རེ་ཟེར་གི་རེད་གོ་བཤད་ཐབས་བྲལ་བ་འདྲ་པོ་ཅིག་རེད། ད་ཡིན་པ་ཡིན་ན་ལ། ད་ཡིན་པ་ཡིན་ན་ལ། ག་རེ་ཟེར་ངས་ད་ལྟ་འདི་ནས་མར་སྒྲུབ་དགོས་དུས་ཙམ་པ་ལ་གནའ་དེང་གཉིས་ཀའི་ངོ་ལ་ཤ་སྔ་ཕྱི་བསྒྲུབས་ཡོད་རེད། དེ་སྒྲུབ་དགོས་པའི་རྒྱུ་མཚན་དེ་ཡང་ག་རེ་ཟེར་གི་རེད་གོ་ད་གཅིག་གོ་གནའ་བོའི་གི་རིག་གཞུང་གཅིག་པོ་གི་ཐོག་ནས་བསྒྲུབས་བཞག་པ་ཡིན་ན། ག་རེ་ཆགས་ཀྱི་འདུག་ཟེར་དགོས་དུས་ཙམ་པ་ལ་ཨ་ནི་ཆ་མ་ཚང་བ་དང་། ག་རེ་ཟེར་གི་རེད་གོ་སྟོང་ཆ་ལྷག་བསྡད་པ་འདྲ་པོ་དེ་འདྲ་ཆགས་བསྡད་ཤག་དེ་འདྲ་ཡིན་པའི་གི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ཁོ་ཆ་ཚང་བ་གཅིག་དང་ཨ་ནི་ཚད་དང་ལྡན་པ་ཡོང་བ་བྱེད་པ་ལ་ད་དེང་དུས་ཀྱི་རིག་གསར་ཨང་རྩིས་ཚན་རིག་པའི་གི་ངོ་དེ་ནང་ལ་ཨ་ནི་ཤེས་པ་ཅིག་སྒྲུབ་དགོས་དུས་ཙམ་པ་ལ་ད་ངས་འདི་ནས་ཀླད་ཆེན་ལས་ཐ་དད་པའི་གི་ཤེས་པ་ཟེར་གྱི་ཡོད་རེད་ཟེར། འོ་ད་སྒྲུབ་བྱེད་ཀྱི་རིགས་པའི་གི་ད་རྣམ་གྲངས་མ་སོང་ན་མ་དེ་འདྲ་ཅིག་བསྒྲུབས་ཡོད། དེ་ཡང་ད་ལྟ་ཟེར་བ་ནང་བཞིན་བྱས་ནས་འོ་གནད་འགག་དེ་འདྲ་གཅིག་གི་ཐོག་ལ་སྒྲུབ་རྒྱུ་རེད་མ་གཏོགས་བྱས་པ་ཡང་ང་ཚན་རིག་དང་དེ་འདྲ་གི་ཐོག་ལ་སྦྱོང་ཆ་འདྲ་པོ་དེ་འདྲ་གང་ཡང་མེད་དགོས་དུས་ཙམ་པ་ལ་དམིགས་བསལ་གྱི་ཁྱེད་ད་དེ་ལ་སྦྱོང་ཆ་ཡོད་མདོག་འདྲ་པོ་དེ་འདྲ་གང་ཡང་བྱེད་རྒྱུ་མིན་ཟེར་ནས་འོ་ད་དེ་གཅིག་ཞུ་ཡ་གཅིག་དེ་རིང་ཡིན། ད་ད་ལྟ་མ་ཚད་མེད་ག་རེ་ཟེར་གི་གོ་ཤ་སྔ་ཕྱི་མར་སྒྲུབ་ཡོང་དུས་ཙམ་པ་ལ་ག་རེ་ཆགས་འདུག་ཟེར་ཡོང་དུས་ཙམ་པ་ལ། ད་གནའ་བོའི་གི་རིག་གཞུང་གི་ཐོག་ལ་ཨ་ནི་ཧིན་དུ་ཡིན་ན་འདྲ། ཡེ་ཤུ་ཡིན་ན་འདྲ། ད་ལྟ་ཇིའུ་ཡིན་ན་འདྲ། ཕལ་ཆེ་བ་ཁ་ཆེ་ཡིན་ན་འདྲ། ཤ་སྔ་ཕྱི་ཁས་མི་ལེན་གི་ཕལ་ཆེར་འདྲ་འདྲ་པོ་ཡིན་ས་རེད། ད་དེའི་གི་ནང་ལོགས་ནས་མུ་སྟེགས་རྒྱང་འཕེན་པ། ད་མུ་སྟེགས་རྒྱང་འཕེན་པ་གི་ཤ་སྔ་ཕྱི་ཁས་ལེན་གི་མ་རེད། ད་ང་ཚོ་ནམ་རྒྱུན་ཡོངས་གྲགས་རེད་དེ། མུ་སྟེགས་རྒྱང་འཕེན་པ་ལ་ངས་འདི་ནང་གསལ་བཤད་བྱས་ཡོད་ལ། མུ་སྟེགས་རྒྱང་འཕེན་པ་དེ་ལ་ཡང་ཤ་སྔ་ཕྱི་ཁས་ལེན་མཁན་གཅིག་དང་ཨ་ནི་ཁས་མི་ལེན་མཁན་ལ་སོགས་པ་འོ་དེ་འདྲའི་གི་རྣམ་གཞག་མང་པོ་ཞིག་འདུག་ད་ཞིབ་ཏུ་ཕྱེ་ན། དེ་ཡང་མུ་སྟེགས་པ་དེ་ལ། མུ་སྟེགས་རྒྱང་འཕེན་པ་དེ་ལ་བསམ་གཏན་པ་དྲུག་དང་རྗེས་དྲན་པ་དྲུག་དང་རྟོག་གེ་བ་དྲུག་བཤད་ཡོང་གི་འདུག་དེའི་གི་ནང་ལོགས་ནས་མུ་སྟེགས་བསམ་གཏན་པ་དྲུག་ཙམ་ཐམས་ཅད་ཕ་རྒྱང་འཕེན་བསམ་གཏན་པ་དྲུག་ཙམ་ཐམས་ཅད་དེ་ཕལ་ཆེ་བ་དེ་ཤ་སྔ་ཕྱི་ཁས་ལེན་མཁན་དེ་རེད་དེ་ཅག་ག་རེ་ཟེར་ན་ཁོ་ཚོ་བསམ་གཏན་གྱི་སྟོབས་ཀྱི་སྒོ་ནས་ཨ་ནི་ཚེ་སྔ་མ་འདི་ནས་ཚེ་སྔ་མ་ནས་ག་རེ་ཟེར་འདི་ནས་ཡོང་བ་དང་འདི་ནས་ཕྱི་མ་འཕོ་བ་ལ་སོགས་པ་དེ་ཁོ་ཚོ་མངོན་ཤེས་ཀྱི་སྟོབས་ཟག་བཅས་མངོན་ཤེས་ཀྱི་འཆི་འཕོ་བ་ཤེས་པ་དང་ཤ་དྲན་པའི་མངོན་ཤེས་ཀྱི་སྟོབས་ཀྱི་སྒོ་ནས་ཁོ་ཚོ་ཤེས་ཐུབ་ཀྱི་ཡོད་ས་རེད། ཡིན་ན་ཡང་། ཁོ་ཚོ་གིས་ལས་གང་ལ་བརྟེན་ནས་འབྱུང་ས་གི་ལས་རྒྱུ་འབྲས་ཕྲ་བའི་གི་རྣམ་གཞག་གི་ཐོག་ནས་འཕོ་གི་ཡོད་པ་དེ་ཁོ་ཚོ་ཁས་ལེན་གྱི་འདུག་ཟེར། འོ་དེ་ཁས་ལེན་གྱི་མི་འདུག་དེ་འདྲ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ད་མུ་སྟེགས་རྒྱང་འཕེན་པ་དེ་ལ་ཡང་ཤ་སྔ་ཕྱི་ཁས་ལེན་མཁན་གྱི་འདུག་ཟེར། ཨ་ནི་ད་ག་ནང་བཞིན་བྱས་ནས་ད་མུ་སྟེགས་རྒྱང་འཕེན་པ་དེ་ལ་ཤ་སྔ་ཕྱི་རྩ་ནས་ཁས་མི་ལེན་མཁན། ད་དེ་འདི་ད་ཚོ་ད་རྣམ་གཞག་མང་ཤེས་མི་དགོས་ཨ་ཅེ། ད་ཡིག་མ་བརྗོད་ཀྱི་ངོ་མ་ཚོ་ལ་མ་འགྲོ་ཡག་ཡིན། དེ་འདྲ་བྱས། ད་དེ་ལྟ་བུའི་གི་མུ་སྟེགས་རྒྱང་འཕེན་པ་དེའི་ངོ་ལ་ཤ་སྔ་ཕྱི་སྒྲུབ་ཡོང་དུས་ཙམ་པ་ལ་སངས་རྒྱས་པའི་གི་གཞུང་གི་ནང་ལོགས་ལ་སྒྲུབ་ཡོང་དུས་ཙམ་པ་ལ་གཙོ་བོ་གཅིག་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཡི་གི་ནང་ལོགས་ལ། ད་ལྟ་མདོ་སྡེ་ལས་བརྒྱ་པ་དང་མདོ་སྡེ་སཱ་ལུ་ལྗང་པའི་གི་མདོ། ད་དེ་ཚོ་གི་ནང་ལོགས་ལ་གཙོ་བོ་ཤ་སྔ་ཕྱི་གསུངས་ཡོང་གི་འདུག་བ། ཡིན་ན་ཡང་དེ་ཚོ་གི་ནང་ལོགས་ལ་ཤ་སྔ་ཕྱི་གསུངས་པ་ཙམ་རེད་མ་གཏོགས་གྱུར་པ་ལ་ཤ་སྔ་ཕྱི་ཡོད་ལུགས་ཡོད་སྟངས་དེ་རིགས་པའི་གི་རྣམ་གཞག་རྒྱས་པ་བཤད་ཡོད་རེད་པས་ཟེར་ན་འོ་ད་དེ་བཤད་མི་འདུག་དེ་མི་བཤད་དགོས་དུས་ཙམ་པ་ད་རིགས་པའི་གི་ཐོག་ནས་རྣམ་གཞག་རྒྱས་པར་བཤད་པ་དེ་ད་གང་འདུག་ཟེར་དགོས་དུས་ཙམ་པ་ལ་ཨ་ནི་མཁན་ཆེན་ཞི་བ་འཚོ་གིས་ཚིག་རྒྱན་གྱི་དེ་ཁོ་ན་ཉིད་རྒྱང་འཕེན་བརྟག་པའི་གི་རིགས་པ་དང་། དེ་ཡི་གི་དཀའ་འགྲེལ་སློབ་དཔོན་ཀ་མ་ལ་ཤཱི་ལའི་གི་དཀའ་འགྲེལ། ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱི་དབུ་མ་སྙིང་པོ་དང་དེ་ཡི་འགྲེལ་པ་རྟོག་གེ་འབར་བ། དེ་ག་ནང་བཞིན་སློབ་དཔོན་དཔའ་བོའི་གི་སྐྱེས་རབས་34་པ་ཟེར་གྱི་འདུག་ཨ། དེ་ག་ནང་བཞིན་གྱི་ད་ལྟ་ག་རེ་ཟེར་གྱི་རེད་གོ། སློབ་དཔོན་ཆོས་མཆོག་གི་འཇིག་རྟེན་ཕ་རོལ་གྲུབ་པ། སྤྱན་རས་གཟིགས་བརྟུལ་ཞུགས་འགྲེལ་ཆེན་དྲི་མེད་འོད། འོ་དེ་ཚོ་གི་ནང་ལོགས་ལ། དེ་ཡང་ན་བསྟན་པ་དང་ག་རེ་ཟེར་གོ། འདི་རྣམ་འགྲེལ་ལེའུ་གཉིས་པ། དཔལ་ལྡན་ཆོས་གྲགས་རྣམ་འགྲེལ་ལེའུ་གཉིས་པ། ད་འདི་ཚོ་གི་ནང་ལོགས་ལ་རིགས་པའི་གི་ཐོག་ནས་ད་ཤ་སྔ་ཕྱི་ཡོད་ལུགས་ཡོད་སྟངས་དང་ཇི་ལྟར་ཡོད་པའི་ཡོད་ལུགས་དེ་རྣམ་གཞག་རྒྱས་པའི་ཐོག་གི་སྒོ་ནས་ད་རིགས་པའི་རྣམ་གྲངས་མང་པོ་ཅིག་གི་ཐོག་གི་སྒོ་ནས་སྒྲུབ་པ་ཚོ་ཐམས་ཅད་དེ་ཨ་ནི་དེ་ཚོ་གི་ནང་ལ་ཆགས་དགོས་ས་ད། ད་དེ་ཡང་རིགས་པའི་རྣམ་གྲངས་མང་པོ་ཅིག་ཏུ་སྒྲུབ་རེད་དེ། ཡིན་ན་ཡང་ཚུར་མདོར་བསྡུས་པ་ཡིན་ན་ད་རིགས་པའི་རྣམ་གཞག་ག་འདྲ་ཅིག་མངོན་འདུག་རེད་ཟེར་འོང་དུས་ཙམ་པ་ལ། ཨ་ནི་རིགས་འདྲ་སྔོན་སོང་གི་སྟོབས་ཀྱི་སྒོ་ནས་སྒྲུབ་པའམ། ཉེར་ལེན་སྔོན་སོང་གི་སྒྲུབ་པ་དང་། ཨ་ནི་མྱོང་བ་སྔོན་སོང་གི་སྟོབས་ཀྱིས་སྒྲུབ་པ་དང་། དྲན་པ་སྔོན་སོང་གི་སྟོབས་ཀྱིས་སྒྲུབ་པ། འོ་ད་དེ་འདྲའི་ཤ་སྔ་མ་སྒྲུབ་པའི་གི་རིགས་པ་གསུམ་དང་། ཤ་ཕྱི་མ་སྒྲུབ་པའི་གི་རིགས་པ་གཅིག་དེ་རིགས་པ་བཞིའི་ཁོངས་སུ་འདུ་གི་འདུག་ད་ངས་ཐག་བཅད་པ་དེ་རེད། ད་ ད་དེ་ཡང་དཔལ་ལྡན་ཆོས་གྲགས་ཀྱི་གཞུང་གི་ཚད་མ་རྣམ་འགྲེལ་གྱི་ནང་ལོགས་ལ་ཨ་ནི་གཙོ་བོ་ག་རེ་བསྟན་གྱི་འདུག་ཟེར་བ་འདི་ཙམ་པ་ལ། ད་ལྟ་རིགས་འདྲ་སྔོན་སོང་གི་སྟོབས་ཀྱི་སྒོ་ནས་གྲུབ་པ་དང་། ཉེར་ལེན་སྔོན་སོང་གི་སྟོབས་ཀྱི་སྒོ་ནས་གྲུབ་པ་དང་། གོམས་པ་སྔོན་སོང་གི་སྟོབས་ཀྱི་སྒོ་ནས་གྲུབ་པ་ཟེར། ད་གཙོ་བོ་རྩ་བཏོན་ཡོང་གི་འདུག་མ་གཏོགས་གྱུར་པ་ལ་དྲན་པའི་རྟགས་ཀྱིས་གྲུབ་པ་ཟེར་བ་དེ་དཔལ་ལྡན་ཆོས་གྲགས་ཀྱིས་ད་ལྟ་ཚད་མ་རྣམ་འགྲེལ་ལེའུ་གཉིས་པ་དེ་ཚོ་ནང་ལོགས་ལ་ཐོན་ཡོང་མི་འདུག་ད་དེ་ག་དྲན་པའི་རྟགས་ཀྱི་སྒོ་ནས་གྲུབ་པ་དེ་ག་ཐོན་ཡོང་གི་འདུག་ད་ལྟ་ངས་འདི་ནང་ལ་དྲངས་ཡོད་རེད་ལ། སློབ་དཔོན་དཔའ་བོའི་གི་སྐྱེས་རབས་དང་། ད་ལྟ་སློབ་དཔོན་ག་རེ་ན་ནི་འདི། ལེགས་ལྡན་འབྱེད་ཀྱི་དབུ་མ་སྙིང་པོ་དང་དེ་ཡི་འགྲེལ་པ་རྟོག་གེ་འབར་བ་ཚོ་ནང་ལོགས་ལ། ད་ཁོ་དྲན་པའི་རྟགས་ཀྱི་སྒོ་ནས་སྒྲུབ་ཚུལ་དེ་གསལ་པོ་གསལ་རྐྱང་ཅིག་ད་དེ་ནས་ཡོང་གི་འདུག་བ། འོ་དེ་ཡིན་དུས་ཙམ་པ་ལ་འོ་དེ་འདྲ་ཅིག་རེད་འདུག་ད་དེ་འདྲ་ཡིན་ན་འོ་ན་རིགས་འདྲ་སྔོན་སོང་དེ་དཔལ་ལྡན་ཆོས་གྲགས་ཀྱིས་རྩལ་དུ་བཏོན་ནས་བསྒྲུབས་ཡོད་ན། ཨ་ནི་རིགས་འདྲ་སྔོན་སོང་དེ་ལ་རིགས་པའི་ག་རེ་ཟེར་དགོས་རེད། མི་འདྲ་བ་ག་ཚོད་བཏོན་ནས་བསྒྲུབས་ཡོད་རེད་ཟེར་དགོས་དུས་ཙམ་པ་ལ། དེ་ལ་ཆོས་ཅན་མི་འདྲ་བ་གསུམ་སྟོབས་ཀྱི་སྒོ་ནས་བསྒྲུབས་ཡོང་གི་འདུག་ད་དེ་ཡང་རྣམ་འགྲེལ་ལེའུ་གཉིས་པ་གི་ནང་ལོགས་ལ། སྐྱེ་བ་ཡོངས་སུ་ལེན་པ་ན། འཇུག་ངོགས་དབང་པོ་བློ་དང་ནི། རང་གི་རིགས་ལ་ལྟོས་མེད་ཅིང་། ལུས་ཉིད་འབའ་ཞིག་ལས་སྐྱེ་མིན་ཟེར་གོ་དུས་ཙམ་པ་ལ། ཨ་ནི་ག་རེ་ཟེར་དགོས་རེད། ཁོ་བློའི་འཇུག་ངོགས་ཀྱི་དབུགས་འབྱུང་རྔུབ་སྟོབས་ཀྱི་སྒོ་ནས་སྒྲུབ་པ་དང་། དེ་ག་ནང་བཞིན་གྱི་སྤུ་ག་རེ་ཟེར་དགོས། སྐྱེས་མ་ཐག་པ་དེ་ཆོས་ཅན་ཟེར་བ་འདྲ་པོ་དང་། སྔར་ནས་མ་བཙས་མ་ཐག་པའི་བུ་ཆུང་སྐྱེས་མ་ཐག་པ་ཆོས་ཅན་ཟེར། ཆོས་ཅན་ཟེར་ཚུལ་དེ་ལ་རྣམ་པ་གཉིས་འདུག་གཉིས་འདུག་སྟེ། དེ་གཉིས་ཀ་དེ་ལ་ངས་འཐད་ཕྱོགས་སུ་མི་འཛིན་པ་བྱས་ནས། དེ་འཐད་ཕྱོགས་ད་དེ་འཐད་ཀྱི་མི་འདུག་ཟེར། ད་ངས་གང་ཡིན་ཟེར་ན། མངལ་དུ་སྐྱེས་མ་ཐག་པ་ལ་བཞག་པ་ཡིན་ན། མུ་སྟེགས་རྒྱང་འཕེན་མངལ་དུ་སྐྱེས་མ་ཐག་པ་ཟེར་བ་འདི་ཙམ་བར་སྲིད་ནས་ཚུར་འཆི་སྲིད་ཉིང་མཚམས་སྦྱོར་དེ་རེད། སྐད་ཅིག་དང་པོ་དེ། དེ་བཞག་དགོས་དུས་ཙམ་པ་ད་ལྟ་ཁོ་འདི་ག་རེ་སྒྲུབ་དགོས་ཡོད་རེད་ཟེར་དགོས་དུས་ཙམ་པ་ལ། མུ་སྟེགས་རྒྱང་འཕེན་པའི་ངོ་ལ་སྒྲུབ་དགོས་དུས་ཙམ་པ་ལ། མུ་སྟེགས་རྒྱང་འཕེན་པ་གིས་མངལ་དུ་སྐྱེས་མ་ཐག་པའི་གང་ཟག་དེ་ལ་ཤེས་པ་ཡོད་པ་ཁས་ལེན་གྱི་མི་འདུག་ད་དེ་ཡང་ད་ལྟ་ཚིག་རྒྱན་དེ་ཁོ་ན་ཉིད་ཀྱི་ནང་ལོགས་ལས་གསལ་པོ་གསལ་རྐྱང་བྱས་ནས་མུ་སྟེགས་རྒྱང་འཕེན་པའི་འདོད་པ་བརྗོད་དགོས་དུས་ཙམ་པ་ལ། ནུ་ནུ་པོ་སོགས་ཤེས་ཡོད་ལ། རིག་པ་མེད་པར་སྨྲ་བ་ཡིན། དེ་ལ་སྟོང་གཞིའི་དོན་ནི་མེད། དབང་པོ་དག་ནི་མ་སྐྱེས་ཕྱིར་ཟེར་དགོས་དུས་ཙམ་པ་ལ། དབང་པོ་མེད་པའི་རྒྱུ་མཚན་སྟོབས་ཀྱི་སྒོ་ནས་ཤེས་པ་ཡོད་མ་རེད། མེ་མེད་པོ་དང་ནུ་ནུ་པོ་དང་རྟ་ལྟ་བུའི་གནས་སྐབས་ན་ཤེས་པ་ཡོད་མེད་པའི་རྒྱུ་མཚན་ག་རེ་ཟེར་ན། དབང་པོ་མི་འདུག་ཟེར་ནས་དེ་སྒྲུབ་ཡོང་དུས་ཙམ་པ་ལ། མུ་སྟེགས་རྒྱང་འཕེན་པ་གིས་མངལ་དུ་གནས་པའི་གི་མངལ་དུ་ཚུར་བར་སྲིད་ནས་ཚུར་མངལ་དུ་ཉིང་མཚམས་སྦྱོར་མ་ཐག་པའི་གང་ཟག་དེ་ཡི་རྒྱུད་ལ་ཨ་ནི་ཤེས་པ་ཡོད་པ་ཁས་ལེན་གྱི་མི་འདུག་དེ་ཁས་མི་ལེན་ཡིན་ཙང་མངལ་དུ་སྐྱེས་མ་ཐག་པ་ཟེར་གྱི་ན་ཆོས་ཅན། མུ་སྟེགས་རྒྱང་འཕེན་པའི་ངོར་ཆོས་ཅན་གྲུབ་ཀྱི་མི་འདུག་ད་ངས་རྒྱུ་མཚན་གཙོ་བོ་གཅིག་དེ་བྱས་ནས་གཅིག་དེ་རེད། རྒྱུ་མཚན་གཉིས་པ་དེ་ལ། ང་ཚོ་དབུགས་འབྱུང་རྔུབ་ཀྱི་སྟོབས་ཀྱི་སྒོ་ནས། དབུགས་འབྱུང་རྔུབ་ཟེར་ནས་ཙམ་ཁ་ནང་ནས་རྒྱུ་བའི་རླུང་དེ་རེད། ཁ་ནང་ནས་རྒྱུ་བའི་རླུང་དེ་རེད། རླུང་འབྱུང་རྔུབ་ཀྱི་རིགས་འདྲ་སྔོན་སོང་སྟོབས་ཀྱིས་སྒྲུབ་ཡོང་དུས་ཙམ་པ་ལ། འདི་ང་ཚོ་གི་ད་ལྟ་མདོ་སེམས་སྙིང་ཐིག་གི་ལུགས་ལ་དབུགས་འབྱུང་རྔུབ་དེ་ཨ་ནི་གང་ནས་གྲུབ་པ་ཁས་ལེན་གྱི་འདུག་ཟེར་དགོས་དུས་ཙམ་པ་ལ། མེ་མེད་པོ་དང་ནུ་ནུ་པོ་དང་རྟ་ལྟ་བུ་ཁྲ་རྟ་ལྟ་བུའི་གནས་སྐབས་ན་དབུགས་འབྱུང་རྔུབ་དེ་མེད། དབུགས་འབྱུང་རྔུབ་དེ་ག་དུས་ཡོད་རེད་ཟེར་དགོས་དུས་ཙམ་པ་ལ། ད་ལྟ་འདི་དགའ་བོ་ལྔ་འགྱུར་གྱི་མདོ་ནང་ལོགས་གསུངས་དགོས་དུས། ད་དགའ་བོ་ལྔ་འགྱུར་གྱི་མདོ་ནང་ལོགས་ལས་ཁོ་རང་བདུན་ཕྲག་རེ་རེ་ནས་མ་ཡི་མངལ་དུ་ག་འདྲ་ཡ་ག་སྤུ་གུ་འཚར་ལོངས་ག་འདྲ་བྱུང་ཚུལ་དེ་ཚོ་རྣམ་གཞག་རྒྱས་པོ་གསུངས་ཡོང་གི་འདུག་དེ་གསུངས་དགོས་དུས་ཙམ་པ་ལ། དེ་གསུངས་དུས་ཙམ་པ་ལ། ད་ལྟ་འདི་དེ་གསུངས་དུས་ཙམ་པ་ལ་ག་རེ་གོ། དབང་པོའི་གི་རིགས་འདྲ་སྔོན་སོང་ག་རེ་གོ། ད་དེ་གསུངས་དུས་ཙམ་པ་ལ། འོ་དབུགས་འབྱུང་རྔུབ་དེ། དབུགས་འབྱུང་རྔུབ་དེ་ག་དུས་གྲུབ་རེད་ཟེར་དགོས་དུས་ཙམ་པ་ལ། གློ་གྲུབ་དགོས་དུས་དབུགས་འབྱུང་རྔུབ་གྲུབ་ཡོང་གི་རེད། གློ་བ། ང་ཚོ་གློ་བ་དང་མཆིན་པ་ཡོད་དགོས་དུས་ཙམ་པ་གློ་བ་གྲུབ་དགོས་དུས་ཙམ་པ་ལ་དབུགས་འབྱུང་རྔུབ་གྲུབ་ཡོང་། དེ་ཡིན་དུས་མེ་མེད་པའི་གནས་སྐབས་ན་རྟ་ལྟ་བུའི་གནས་སྐབས་ན་ཨ་ནི་དབུགས་འབྱུང་རྔུབ་ཡོད་མ་རེད། དབུགས་འབྱུང་རྔུབ་མེད་པའི་རྒྱུ་མཚན་ག་རེ་ཟེར་དགོས་དུས་ཙམ་པ་ལ། ཨ་ནི་དེ་ཡོད་མ་རེད་ཟེར། ག་ཟེར་ན་འདི། གློ་བ་དེ་དེ་དུས་སྐབས་གྲུབ་ཡོད་མ་རེད། དེ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་དབུགས་འབྱུང་རྔུབ་དེའི་སྐབས་སུ་ཡོད་མ་རེད་ཟེར། འོ་རྒྱུ་མཚན་དེ་འདྲའི་སྒྲུབ་ཡོང་དེ། དེ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ད་ཆོས་ཅན་དེ་ཨ་ནི་ངས་དེའི་སྐབས་སུ་ལས་ཆོས་ཅན་དེ་ད་ལྟ་ག་རེ་ཟེར་གི་སྐྱེས་མ་ཐག་པའི་ཆོས་ཅན་ཟེར་གི་མེད་ཟེར། རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཉིས་པ་དེ་ལ་ད་ལྟ་ད་མངལ་ནས་མར་བུ་ཆུང་བཙས་མ་ཐག་པ་ཟེར་ན་འགྲིག་གི་མ་རེད་ཟེར་ན། དེ་དཔལ་ལྡན་འགྲིག་ས་མ་རེད་དྲན་གི་འདུག་དེ་ག་རེ་བྱས་ནས་འགྲིག་ས་མ་རེད་ཟེར་དགོས་དུས་ཙམ་པ་ལ། དཔལ་ལྡན་ཆོས་གྲགས་ཀྱིས་སྐྱེ་བ་ཡོངས་སུ་ལེན་པ་ན་འཇུག་ངོགས་དབང་པོ་བློ་དང་ནི་ཟེར་དགོས་དུས་ཙམ་པ་ལ། སྐྱེ་བ་ཡོངས་སུ་ལེན་ཟེར་དགོས་དུས་ཙམ་པ་ལ། ཁོ་སྐྱེ་བ་ལེན་ཚུལ་སྟོབས་ཀྱི་སྒོ་ནས་དེའི་སྐོར་བཤད་དགོས་འདུག་མ་གཏོགས་གྱུར་པ་ལ་ཡང་མངལ་དུ་མངལ་ནས་མར་སྐྱེས་མ་ཐག་ཟེར་དགོས་དུས་ཙམ་པ་ལ། ད་མངལ་ནས་སྐྱེས་མ་ཐག་པའི་བུ་ཆུང་བཙས་མ་ཐག་པ་དེ་ལ་སྐྱེ་བ་སྔ་ག་རེ་ཟེར་གི་ཤེས་པ་ཡོད་པ་སྒྲུབ། རིགས་འདྲ་སྔ་མ་སྔོན་སོང་སྒྲུབ་ཡོད་པ་སྒྲུབ་དགོས་དུས་ཙམ་པ་ལ། མངལ་ནས་ཡར་སྐྱེ་བ་ག་རེ་ཟེར་གི་ཤེས་པ་ཡོད་པ་སྒྲུབ་པ་ཙམ་རེད་མ་གཏོགས་གྱུར་པ་ལ། དེ་ནས་ཕར་སྐྱེ་བ་ཕྱི་མ་ཡོད་པ་ཅིག་སྒྲུབ་ཐུབ་ཀྱི་མི་འདུག་དེ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་མངལ་ནས་སྐྱེས་མ་ཐག་པ་དང་མངལ་དུ་སྐྱེས་མ་ཐག་པ་གཉིས་ཀ་ཆོས་ཅན་ཟེར་གི་མེད། ད་འོ་ན་ག་རེ་ཟེར་གི་ཡིན་ཟེར་དགོས་དུས་ཙམ་པ་ལ། མངལ་གནས་ཀྱི་ཚེ་འདིའི་རིག་པ་སྐད་ཅིག་དང་པོ་ཆོས་ཅན་ཟེར་ཡ་འདྲ་པོ་དང་། མངལ་གནས་ཀྱི་དབང་པོ་སྐད་ཅིག་དང་པོ་ཆོས་ཅན། མངལ་གནས་ཀྱི་དབུགས་འབྱུང་སྐད་ཅིག་དང་པོ་ཆོས་ཅན་ཟེར། འོ་ད་ཆོས་ཅན་དེ་ཟེར་གི་ཡིན་ཟེར། འོ་ད་དེ་ཙམ་གྱིས་ཐུགས་རྗེ་ཆེ། ད་དེ་ས་ཞིག་ཁ་ཤས་ཤོད་དགོས་ཀྱི་འདུག་ད་དུས་ཚོད་མེད་ནི་ཟེར། ད་རིམ་པས་ཀྱིས་ང་ཚོ་ད་བགྲོ་གླེང་སྐོར་མ་སླེབས་དགོས་འདུག་ཁག་པོ་རེད། འོ་ལགས་སོ། དེ་ནས་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་གོང་ས་ལྷ་མིའི་རྣམ་འདྲེན་རྒྱལ་བ་ཡིད་བཞིན་ནོར་བུ་མཆོག་དང་། དེ་ནས་རིགས་ཀུན་ཁྱབ་བདག་གྲུབ་དབང་ཡིད་བཞིན་ནོར་བུ་གཉིས་ལ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། དེ་ནས་འདིར་དེ་རིང་འདི་ལ་ཆིབས་བསྒྱུར་བསྐྱངས་པའི་ནས་མཆོག་སྤྲུལ་བྱམས་མགོན་རིན་པོ་ཆེས་དབུས་པའི་ཚོགས་མི་ཡོངས་སུ་རྫོགས་པ་ཚང་མ་ལ། དེ་ནས་ཞོགས་པའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་ནས་ད་ལྟ་གསུང་བཤད་པ་ནི་སློབ་དཔོན་བསྟན་པ་མཆོག་གིས། ད་ལྟ་རྩོམ་ཤོག་དེ་ཚན་རིག་ཆ་ནས་ཡིན་པ་ཡིན་ནའང་འདྲ། དེ་ག་ནང་བཞིན་གྱི་ནང་ཆོས་ཀྱི་ཆ་ནས་ཡིན་པ་ཡིན་ནའང་གཉིས་ཀ་ཆ་ཚང་བ་འདྲ་པོ་ཅིག་ང་རང་གི་ངོས་ནས་ཆ་ཚང་བ་འདྲ་པོ་ཅིག་ཡག་པོ་འདྲ་ཅིག་མཐོང་སོང་། དེ་བྱེད་དུས་ཁོང་ལ་ཐུགས་རྗེ་ཆེ། ཡིན་པ་ཡིན་ན་ཡང་ནས་ད་དྲི་བ་ཁ་ཤས་ཀྱིས་ཞུ་བ་འདུག་རེད་བ། དྲི་བ་དང་པོ་དེ་ཤོག་གྲངས་དྲུག་པ། ནས་ཨང་གྲངས་འདྲ་བསམ་བློ་བཏང་པ་ཡིན་ན། 143། 143ནང་ལོགས་ལ། ནས་ད་ནི་ཀླད་ཆེན་པས་ཐ་དད་པའི་ཤེས་པ་ཡོད་པའི་སྒྲུབ་བྱེད་འགའ་ཞིག་བརྗོད་ན། དེ་ཡང་ཚན་རིག་པས་གོང་བཤད་ལྟར་དྲན་པ་དང་མྱོང་བ་ཇི་ཙམ་ཡོད་པ་དེའི་ཚོད་ཀྱིས་ཀླད་རྩ་ཡང་སོ་སོ་ནས་ཡོད་ཟེར། དེ་ཡང་ཁོ་རང་ཚོས་འདོད་ཆགས་ཀྱི་ཀླད་རྩ་དང་ཁོང་ཁྲོའི་ཀླད་རྩ་ཞེས་དུ་མ་ཞིག་བཞག་ཡོད། དོན་དག་དེ་ནི་ད་ལྟ་ཀླད་རྩ་ལས་གཞན་དུ་གྱུར་པའི་ད་ལྟ་ཤེས་པ་ཅིག་ཡོད་ཟེར་ད་སློབ་དཔོན་མཆོག་གིས་གསུང་གི་ཡོད་རེད་བ། དེ་བྱེད་དུས་ནི་དཔེར་ན་ཀླད་པ་དཔེར་ན་རྡབ་ཤན་ཤུགས་ཆེན་པོ་ཅིག་འགྲོ་བཞག་མཁན་གང་ཟག་ཁ་ཤས་ག་ལ་དགོས་འདུག་དྲན་པ་མི་གསལ་བ་འདྲ་པོ་དང་། ཡང་ཁ་ཤས་སྨྱོན་པ་ཆགས་ཡ་འདྲ་པོ་དང་། དེ་འདྲ་ཅིག་ཡོང་གི་འདུག་གལ་སྲིད་ཀླད་རྩ་ལས་ཐ་དད་པའི་གི་ཤེས་པ་ཅིག་ཡོད་པ་ཡིན་ན། གལ་སྲིད་ཀླད་པ་རྡབ་ཡོང་དུས་སྐབས་སུ་ལ་ཁོ་ག་རེ་བྱས་ནས་དྲན་པ་མི་གསལ་བ་ཆགས་པ་རེད། དྲི་བ་དང་པོ་གཅིག་དེ་ཡིན། ལགས་སོ། ངས་དང་པོ་དེ་ལན་ཕུལ་ཡོང་ང་ཟེར། ད་ད་ལྟ་ད་ཁོང་གིས་གསུངས་འོང་དུས་ཙམ་པ་ལ། ད་ལྟའི་རྒྱུ་མཚན་གཙོ་བོ་གཅིག་ག་རེ་ཆགས་ཀྱི་འདུག་ཟེར་འོང་དུས་ཙམ་པ་ལ། ད་ལྟ་ང་ཚོ་གི་ཀླད་པ་དེ་གང་ལ་བརྟེན་གྱི་ཡོད་རེད་ཟེར་འོང་དུས། ཤེས་པ་དེ་གང་ལ་བརྟེན་གྱི་ཡོད་རེད་ཟེར་འོང་དུས་ཙམ་པ་ལ་ཀླད་རྩ་ལ་བརྟེན་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཀླད་རྩ་ལ་བརྟེན་འོང་དུས་ཙམ་པ་ལ་ཀླད་རྩ་ཁོ་རང་བརྟེན། ཀླད་རྩ་ཁོ་རང་ལ་ད་རྡབ་ཤན་ཤོར་འོང་དུས་ཙམ་པ་ལ་རྩ་ཁོ་རང་འཁྲུག་འགྲོ་དུས་ཙམ་པ་ལ་ཤེས་པ་དེའང་ད་འཁྱོར་འགྲོ་དགོས་ཟེར། ད་ཁོ་ཤེས་པ་དེ་རྩ་ལ་བརྟེན་འོང་དུས་ཙམ་པ་ལ་རྩ་འཁྲུག་འགྲོ་དུས་ཙམ་པ་ལ་ཤེས་པ་འཁྱོར་འགྲོ་དགོས་ཟེར། དེ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ད་ལྟ་ག་རེ་ཟེར། ང་ཚོ་གི་ཀླད་རྩ་འཁྲུག་འགྲོ་དུས་ཙམ་པ་ལ་ཨ་ནི་དྲན་པ་མི་གསལ་ཡོང་བ་དང་། དེ་ག་ནང་བཞིན་གྱི་ད་ག་རེ་ཟེར་གི་རེད། ཁོ་སྨྱོན་པ་ཆགས་འདྲ་བ་ལ་སོགས་པ་དེ་ཐམས་ཅད་དེ། འོ་ད་དེ་འདྲས་ཀྱི་གཙོ་བོ་ཀླད་རྩ་ག་རེ་ཟེར་འཁྲུག་པའི་རྒྱུ་མཚན་དེ་ཡིན་ས་རེད། དེ་ནས་དྲི་བ་གཉིས་པ་དེ་ལ། སྐྱེ་བ་སྔ་མ་ནས་ཕྱི་མ། ཕྱི་མ་ནས་སྔ་མ་ལ་སོགས་པ་དེ་ནས་འགྲོ་བསྡད་ཡ་དེ་ནི་སེམས་ཁོ་ན་རེད་དང་ཡང་ན་ལུས་ཀྱིས་འགྲོ་གི་ཡོད་རེད། གལ་སྲིད་ལུས་ཟེར་ཡ་དེ་ནི་ཁྱོན་ནས་འགྲོ་གི་མེད་པ་ཡིན་ནའང་ནི་སྔ་མ་དཔེར་ན་སློབ་དཔོན་ཙནྡྲ་གོ་མི་ཡིན་ས་ཡོད། མུ་སྟེགས་པ་ཅིག་འདུལ་བར་བྱ་བའི་ཆེད་དུ་ལ་ཨ་ནི་ཁ་ནང་ལ་མུ་ཏིག་ལ་སོགས་པ་བླུགས་ནས་སླར་ཡང་ཚུར་སྐྱེ་བ་ལེན་འོང་དུས་སྐབས་སུ་ལ་དེ་ག་ནང་བཞིན་གྱི་ཨ་ནི་སྐྱེ་བ་ལེན་འོང་ཡ་ཅིག་བཤད་ཀྱི་འདུག་དེ་བྱེད་དུས་དེ་ཚོ་ག་འདྲ་ཞིག་འགྲེལ་བཤད་རྒྱག་དགོས་ཀྱི་རེད། དེ་ག་ནང་བཞིན་གྱི་ཨ་ནི་དཔེར་ན། དེ་གི་དོན་ངས་ཞུ་ཡག་ད་ད་ལྟ་ག་རེ་ཟེར་གི་རེད། ཁོ་མུ་སྟེགས་བཏང་ཡ་རེད་བ། ལགས་སོ། ད་དེ་ལོ་རྒྱུས་དེ་འདྲ་ཅིག་ཡོད་རེད། ད་དེ་ཟེར་འོང་དུས་ཙམ་པ་ལ་འདི་ལ་གཙོ་བོ་གཅིག་ག་རེ་སླེབས་ཀྱི་འདུག་ཟེར་འོང་དུས་ཙམ་པ་ལ་ང་ཚོ་གི་རྣམ་འགྲེལ་ལེའུ་གཉིས་པ་ཁོ་རང་གི་ནང་ལོགས་ལ་ད་ལྟ་ཚེ་འདི་ཡིད་ཀྱི་སྐྱེ་མཆེད། ཚེ་འདི་ལུས་ཀྱི་སྐྱེ་མཆེད་ལྔ། ལུས་གཞན་བྱེད་པའི་རྒྱུ་ཉིད་ཡིན་ཟེར་འོང་དུས་ཙམ་པ་ལ། ཚེ་འདི་ནས་ཕྱི་མ་ནས་ཕྱི་མ་ནས་ཕྱི་མ་འགྲོ་མཁན་ཚོ་ཐམས་ཅད་དེ་ཤེས་པ་གཅིག་པུ་མ་རེད། ག་རེ་ཟེར་ན་ལུས་ཕྲ་མོ་དེ་འགྲོ་གི་ཡོད་རེད། ད་ལུས་ཕྲ་མོ་དེ་ག་འགྲོ་གི་རེད་ཟེར་འོང་དུས་ཙམ་པ་ལ་དབང་པོའི་དང་པ་དེ་འགྲོ་གི་ཡོད་རེད། དབང་པོ་དང་པ་དེ་ཨ་ནི་ཁོ་ཕྱི་མ་ནས་ཕྱི་མ་རིམ་པ་བརྒྱུད་དེ་མར་འགྲོ་གི་ཡོད་རེད་དེ། དེ་ག་ནང་བཞིན་དབུགས་འབྱུང་རྔུབ་དེ་ཡང་ད་ད་ལྟ་ད་གིན་བཤད་པ་ནང་བཞིན་བྱས་ནས་འགྲོ་གི་ཡོད་རེད། དེ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ད་ད་ལྟ་ཁ་ཤས་དཔེར་ན་འདི་ནས་ཡོང་གི་འདུག་ཨ། ཚེ་སྔ་མ་ལ་ཨ་ནི་ཁོ་ད་མཛུབ་མོ་གཏོད་ཡ་ལ་སོགས་པ་དེ་འདྲའི་གི་སྟོབས་ཀྱི་སྒོ་ནས་ཡོང་འོང་དུས་ཙམ་པ་ལ་ཨ་ནི་ཚེ་ཕྱི་མ་དེ་ལ་ཡང་ཨ་ནི་མཛུབ་མོ་མེ་སྒྱོགས་དེ་འདྲ་ད་ག་རེ་ཟེར་ཡོང་བ་འདྲ་པོ་དང་། དེ་ག་ནང་བཞིན་གྱི་ད་སྐྱེ་བ་སྔ་མའི་གི་དེ་ལ་ཨ་ནི་ཁོ་ལུས་ལ་མེ་མདའ་ཕོག་པ་དང་། དེ་ག་ནང་བཞིན་གྱི་ཨ་ནི་གྲི་ཕོག་པའི་སྟོབས་ཀྱི་སྒོ་ནས་ཤི་འགྲོ་དུས་ཙམ་པ་ལ་ཨ་ནི་སྐྱེ་བ་ཕྱི་མ་དེ་ལ་ཡང་གྲི་རྗེས་དང་རྨ་རྗེས་ཡོང་བ་དེ་འདྲ་ཡོང་གི་འདུག་འོ་ཚོ་ཐམས་ཅད་དེ་ལུས་རྩ་ནས་འགྲོ་གི་མེད་ན་ཨ་ནི་དེ་ཚོ་རྨ་རྗེས་དང་ཨ་ནི་ད་ལྟ་ག་རེ་ཟེར་གི་རེད། ཁོ་ཨ་ནི་མེ་མདའི་གི་རྗེས་ཚོ་ཐམས་ཅད་དེ་ཨ་ནི་ཡོང་དོན་མེད་པ་ཅིག་རེད། དེ་འདྲ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ད་ལྟ་ག་རེ་ཟེར་གི་རེད། ཁོ་ལུས་ཕྲ་མོ་གཅིག་འགྲོ་བའི་གི་རྒྱུ་མཚན་དེ་ལ་བརྟེན་ནས་འོ་ད་དེའི་སྟོབས་ཀྱི་སྒོ་ནས་ཨ་ནི་ཁོ་ཚེ་ཕྱི་མ་དེ་ལ་ཡང་ཨ་ནི་ཁོ་དེ་འདྲའི་གི་རྨ་རྗེས་དང་ཨ་ནི་ད་དེ་དག་ལ་སོགས་པ་ཡོང་གི་ཡོད་ས་རེད། ད་ལྟ་དེ་སློབ་དཔོན་བཏང་ཡ་དེ་བ་ད་དེ་འདྲ་གི་མིན་འགྲོ། དེ་ག་ནང་བཞིན་གྱི་དྲི་བ་གསུམ་པ་དེ་ལ། སློབ་དཔོན་དཔལ་ཡུལ་གྱི་ཤེས་རབ་ཀྱི་རྒྱུད་འདི་མ་གཞུང་གཅིག་དྲངས་ཀྱི་འདུག་བ། དེ་གོམས་པ་སྔོན་སོང་གི་ཐོག་ནས་ཅིག་འགྲོ་གི་འདུག་བ། ལགས་སོ། དེ་དཔེར་ན་ཁོ་བཙས་མ་ཐག་པའི་སྤུ་གུ་དེ་ནུ་མ་ལ་སོགས་པ་ནུ་ཡ་དེ་སུ་གང་གིས་མ་སློབ་པ་ཡིན་ན་ཁོ་ངང་ངམ་ཤུགས་ཤུགས་ཀྱིས་ཁོ་གོམས་པའི་སྟོབས་ཀྱིས་ཨ་ནི་ཁོ་ནུ་མ་ནུ་ཤེས་སོང་རེད་ཟེར་བ། ལགས་སོ། དེ་བྱེད་དུས། ངས་ཟེར་ན། དཔེར་ན། སྐྱེས་མ་ཐག་པའི་སྤུ་གུ་དེ་གིས་ག་རེ་བྱས་ནས་སྐད་ཆ་བཤད་མ་ཤེས་རེད། རེད་བ། དངོས་གནས་བྱས་ན་ནུ་མ་ནུ་ཡ་ལ་སོགས་པ་དེ་ལོ་1-2ཙམ་ཅིག་རེད་ད་བ། གཏམ་སྨྲ་བ་ལ་སོགས་པ་དེ་ཁོ་ལོ་མང་པོ་ཅིག་ཁོ། ད་ཁོ་ལོ་1-2ནས་བཟུང་སྟེ་ཁོ་མ་ཤི་བར་དུ་ད་སྐད་ཆ་བཤད་དགོས་རེད་བ། དངོས་གནས་བྱས་ན་གོམ་པ་དེ་ག་རེ་འགྲོ་དགོས་ཀྱི་འདུག་ཟེར་ན་སྐད་ཆ་བཤད་ལ་སོགས་པ་དེ་ཡང་དངོས་གནས་བྱས་ན། ཁོ་འགྲོ་དགོས་ཡ་ནི་དེ་རེད་འདུག་སྟེ། སྐྱེས་མ་ཐག་པའི་སྤུ་གུ་དེ་ག་རེ་བྱས་ནས་སྐད་ཆ་བཤད་མ་ཤེས་རེད། ད། སྐད་ཆ་བཤད་མ་ཤེས་ཟེར་ན་ཡང་ད་སྤུ་གུ་མ་སྐྱེས་ནས་ཞེ་དྲག་ཅིག་དགོས་མི་འདུག་ཨ། ཁོ་ཨ་མ་དང་ཟེར་ཤེས་ཀྱི་འདུག་ཨ། ད་སྐྱིད་དེ་རེད། རྒྱུ་མཚན་གཉིས་པ་དེ་ལ་ད་ལྟ་ད་ག་རེ་ཟེར་གི་རེད། ཁོ་སྐད་ཆ་བཤད་མ་ཤེས་པའི་དབང་དུ་བཏང་ན་ཡང་། ཡིན་གཅིག་མིན་གཅིག་གི་གོམ་པ་ཡོད་ཚད་ཚང་མ་དེ་དེ་ཡི་སྐབས་སུ་ལས་གོམ་པ་སད་པའི་ངེས་པ་ཡོད་མ་རེད། གོམ་པ་སད་པ་ལ་ཡང་ཁོ་རྒྱུ་མཚན་མང་པོ་ཅིག་ཁོ་ག་རེ་ཟེར་གི་རྒྱུ་དང་རྐྱེན་མང་པོ་ཅིག་ཚེ་ཡུལ་དུས་གོམས་གཤིས་ལ་སོགས་པ་མང་པོ་ཅིག་སྟོབས་ཀྱི་སྒོ་ནས་ཁོ་གོམ་པ་སད་ཚུལ་གྱི་རེད་འདུག་མ་གཏོགས་གྱུར་པ་ལ་ཡང་ཁོ་ད་ལྟ་འདི་རེད་ཅིག་ག་རེ་ཟེར་གི་ཁོ་ཀྱི་སྔ་མའི་གི་བག་ཆགས་ཡོད་ཚད་ཚང་མ་དེ་ཨ་ནི་ཤ་ཕྱི་མ་ཧོབ་ཏེ་ཀ་དེ་སད་ཡ་འདྲ་པོ་དེ་འདྲ་ཡིན་ས་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་རྒྱུ་དང་རྐྱེན་མང་པོ་ཅིག་ལ་ཚོགས་ནས་ལྟོས་དགོས་པ་ཟེར། ད་ལྟ་དེ་ཤ་སྔ་ཕྱི་དྲན་ཟེར་བ་ཚོ་ཐམས་ཅད་ཡང་རྒྱུ་དང་རྐྱེན་མང་པོ་ཅིག་ལ་བརྟེན་ནས་ཁོ་དེ་ནས་གོམ་པ་ཤ་སྔ་ཕྱི་དྲན་གི་འདུག་མ་གཏོགས་གྱུར་པ་ལ་ང་ཚོ་ཚང་མ་ལ་ཤ་སྔ་ཕྱི་གི་དྲན་གི་མི་འདུག་བ། དེ་རྒྱུ་མཚན་མང་པོ་ཅིག་ལ་ལྟོས་དགོས་པ་ས་རེད། ལགས་སོ། དེ་ནས་དྲི་བ་གཙོ་བོ་དེ། ཤོག་གྲངས་11པ་ནང་ལོགས་ལ། ཨང་གྲངས་264ནང་ལོགས་ལ། ལགས་སོ། དེས་ན་ཤེས་པའི་རྒྱུན་ལྡན་མིན་འདུ་བྱེད་དང་ལྡན་མིན་འདུ་བྱེད་ཀྱི་རྒྱུན་ཕྱི་མ་ཤེས་པ་དང་གཟུགས་ཀྱི་ངོ་བོར་འགྲོ་བ་སོགས་དུ་མ་ཡོད་པར་སྣང་ངོ་། ད་སློབ་དཔོན་ཞིག་ག་རེ་གསུང་དགོས་པ་རེད་ཟེར་ན། ཤེས་པའི་གི་ཉེར་ལེན་གྱི་རྒྱུ་ལ་ཤེས་པ་ཡིན་པས་ཆོག་གི་མ་རེད། ལགས་སོ། ཤེས་པའི་གི་ཉེར་ལེན་ཡིན་ལ་ལྡན་མིན་འདུ་བྱེད་ཡིན་མཁན་ཅིག་ཡོད་རེད། ལགས་སོ། དེ་གསུངས་རེད་བ། དེ་བྱེད་དུས། དེ་ངས་རང་གཞུང་དང་ཏོག་ཙམ་མི་མཐུན་པའི་བཟོ་འདྲ་པོ་ཅིག་མཐོང་གི་འདུག་རེད་བ། ག་རེ་རེད་ཟེར་ན། ཀུན་མཁྱེན་མེས་པ་རྒྱ་མཚོ་གི་དབུ་མ་རྒྱན་གྱི་ནང་ལོགས་ལ། རྩ་བ་འདི། དེ་བས་གང་སྒྲ་དེ་ཉིད་ཕྱིར། དང་པོ་རང་གི་རིགས་ལས་སྐྱེས་ཟེར་དེ་མར་ཁ་ཐུག་འགྲེལ་བཤད་རྒྱག་འོང་དུས་ག་རེ་གསུངས་འདུག་ཟེར་ན། དོན་གྱི་སྙིང་པོ་གསལ་ཞིང་རིག་པ་ཤེས་པའི་ཉེར་ལེན་གྱི་རྒྱུ་ནི་རིག་པ་ཉིད་ལས་གཞན། གཞན་བེམ་པོ་སོགས་འཐད་པ་མ་ཡིན་པས། ཡང་བསྐྱར་ག་རེ་གསུངས་འདུག་ཟེར་ན། སེམས་ལས་གཞན་ལ་ལྟོས་པ་མེད་པའི་རྟགས་ཀྱིས་སྔར་ལྟར་ཐུག་མེད་དུ་སྒྲུབ་པའི་གནད་དེ་དག་འདིར་གསུངས་པའི་རིགས་པ་འདི་ཚར་ཕྱིན་པ་ཡིན་ནོ་གསུངས། དེ་བྱེད་དུས། རིག་པ་ཉིད་ལས་གཞན་དུ་གྱུར་པ་དེ་ཡོད་མ་རེད། ལགས་སོ། ད་དེའི་ཐོག་ངས་གསལ་བཤད་ནན་པོ་ཞུ་གི་ཡིན་ད། ད་ད་ལྟ་གསུངས་འོང་དུས་ཙམ་པ་ལ་ང་ཚོ་གི་རིགས་འདྲ་ག་རེ་ཟེར་དགོས། ཤེས་པའི་རིགས་འདྲ་ལ་ཡིན་གཅིག་མིན་གཅིག་གི་དེའི་གི་ཉེར་ལེན་དེ་མ་ཐག་པ་དེའི་ཉེར་ལེན་དེ་མ་ཐག་པ་དེ་ལ་ཤེས་པ་དགོས་རེད་ཟེར་དེ། གྲུབ་མཐའ་དང་དངོས་པོའི་གནས་ཚུལ་གཉིས་ཤན་ཕྱེ་དགོས་ཀྱི་འདུག་དྲན་གྱི་འདུག་གྲུབ་མཐའ་དང་དངོས་པོའི་གནས་ཚུལ་གཉིས། ང་ཚོ་གྲུབ་མཐའ་དང་དངོས་པོའི་གནས་ཚུལ་གཉིས་ཤན་མ་ཕྱེ་ནས་མདོ་སྡེ་པའི་གི་གྲུབ་མཐའ་བཤད་དགོས་དུས་ཙམ་པ་ལ་ཁྱོད་ཀྱི་བླ་མ་མི་ཕམ་གཞུང་དགག་འདུག་ཟེར་ཡ་སོགས་འདྲ་པོ་ཅིག་དང་། སེམས་ཙམ་པའི་གྲུབ་མཐའ་བཤད་དགོས་དུས་ཙམ་པ་ལ་རང་ལུགས་ཀྱི་ཨ་ནི་གྲུབ་མཐའི་རྣམ་གཞག་དང་གཉིས་འགལ་འགྲོ་གི་འདུག་ཟེར་ཡ་དེ། ཁོ་གྲུབ་མཐའ་དང་དངོས་པོའི་གནས་ཚུལ་གཉིས་ཤན་མ་ཕྱེ་བའི་གི་ཕ་གི་ག་རེ་ཟེར་དགོས་རེད། ད་དེ་འདྲ་ཡོང་དགོས་ས་རེད་དྲན་གྱི་འདུག་ར། དེ་ཡིན་དུས་ཙམ་པ་ལ་ད་ལྟ་ཤེས་པའི་ཉེར་ལེན་དེ་མ་ཐག་པ་དེ་ལ་ཤེས་པ་དགོས་རེད་ཟེར་ཡ་འདྲ་པོ་དང་། དེ་ག་ནང་བཞིན་གྱི་ལྡན་མིན་འདུ་བྱེད་དེ་ཤེས་པའི་ཉེར་ལེན་ལ་འགྲོ་ལོག་གི་མ་རེད་ཟེར་དེ་དེ་དངོས་པོའི་གནས་ཚུལ་དང་བསྟུན་པའི་སྐད་ཆ་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་མདོ་སེམས་གཉིས་ཀྱི་གྲུབ་མཐའི་འདོད་ཚུལ་བཞག་བྱེད་དགོས་དུས་ཙམ་པ་ལ་ངེས་པར་དུ་ཨ་ནི་ཤེས་པའི་ཉེར་ལེན་ལ་ལྡན་མིན་འདུ་བྱེད་ཡོད་དགོས་ཚུལ་དང་། ཨ་ནི་དབང་པོའི་གི་ཉེར་ལེན་དབང་པོ་གཟུགས་ཅན་པའི་གི་ཉེར་ལེན་ལ་ལྡན་མིན་འདུ་བྱེད་ཡོད་དགོས་ཚུལ་དེ་ད་ལྟ་ངས་འདི་ནང་ལ་ཡང་མངོན་པ་མཛོད་འགྲེལ་སྤྱིར་བཏང་མཛོད་འགྲེལ་དྲངས་འོང་དུས་ཙམ་པ་ལ་མཛོད་འགྲེལ་བྱེ་བྲག་སྨྲ་བའི་ལུགས་རེད་དེ། མཛོད་འགྲེལ་ནང་ལོགས་ལ་སློབ་དཔོན་དབྱིག་གཉེན་གྱིས་མདོ་སྡེ་པའི་ལུགས་སུ་བཤད་ཡིན་ཟེར་གསལ་པོ་གསལ་རྐྱང་སྒྲུབ་འོང་དུས་ཙམ་པ་ལ་དེ་སློབ་དཔོན་གང་སྤེལ་གྱིས་ད་ག་རང་བསྒྲུབས་འདུག་ལ། ད་ལྟ་རྒྱ་ཡིག་ཟེར་གྲགས་པའི་བཤེས་གཉེན་གྱིས་ད་ག་རང་བསྒྲུབས་འདུག་ལ། དེ་ག་ནང་བཞིན་གྱི་སློབ་དཔོན་བློ་གྲོས་བརྟན་པ་གིས་ད་ག་རང་གིས་དེ་མདོ་སྡེ་པའི་ལུགས་ཡིན་པ་གསུངས་པ་དེ། འོ་ད་དེ་ནི་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་སེམས་ཙམ་པའི་གི་ལུགས་དང་ཨ་ནི་མདོ་སྡེ་པའི་གི་ལུགས་ཞེས་པ་དེ་དང་ཨ་ནི་ད་ལྟ་དངོས་པོའི་གནས་ཚུལ་གཉིས་དེ་ཨ་ནི་ཁ་ཁ་ཤེས་དགོས་ཀྱི་འདུག་དངོས་པོའི་གནས་ཚུལ་ལ་ཤེས་པའི་ཉེར་ལེན་དེ་མ་ཐག་པ་ལ་ཤེས་པ་མ་གཏོགས་པ་ཅིག་འགྲོ་ས་ཡོད་ས་མ་རེད། འོ་ད་དེ་གཉིས་ཆེན་ཆེན་དགོས། ཨོ་ལགས་སོ། དེ་ནས་མཁན་སློབ་རྣམ་པ་གི་དྲི་བ་འདི་ཡིག་ཐོག་ལ་བཀོད་པ་ནང་བཞིན་བྱས་ནས་རིམ་པ་བྱས་ནས་དྲིས་གནང་རོགས་བྱེད། ང་དྲི་བ་ཅིག་ཞུ་ཆོག་ཅེས། ཨ་ལོ། ང་དྲི་བ་ཞུ་ཆོག་ཅེས་དེ། ཨོ་ལགས་སོ། དྲི་བ་དང་པོ་དེ་ད་ལྟ་འདི་རེད། ཤོག་གྲངས་6པའི་གི་དེ་ནས་ཡིན་ཞུས་ཡིན་ཞུས་ལྟར་ན། དེ་ནང་ནས་ཅི་ག་སོང་བ་ན་མི་སེམས་དེ་ཐོག་མེད་ཀྱི་མི་གོ་མེད་ད། ལགས་སོ། གཅིག་གི་རིང་ལ་མི་འདུག་གི་མ་རེད། ནི་མུ་ལ་དེ་ག་རླུང་ལ་བརྟེན་དགོས་རེད། ནི་རླུང་དེ་ག་བརྟེན་དགོས་ནི་སྲོག་འཛིན་གྱི་རླུང་ལ་བརྟེན་དགོས་རེད། ནི་སྲོག་འཛིན་རླུང་དེ་ག་བ་མེད་རེད་ལབ་ན། འདི་ག་ད་སྙིང་གི་ནང་ལ་ཡོད་རེད་གསུངས་འདུག་ལགས་སོ། དེ་ཁྱད་པར་ཡོད་རེད། དཔེར་ན་ག་ད། རྣམ་ཤེས་དེ་དང་ནི་རླུང་གི་སྒྲ་ཐག་མེད་པ། སྒྲ་མ་རིག་ཆུ་ཤེས་ཀྱི་ཁྱབ་པ་ཡོད་པ་གསུངས་པ། ལ། དེ་ཡང་ཟེར་བ། སེམས་ཐོག་མེད་ཀྱི་ངོ་བོར་གནས་པའི་གཅིག་པུར་ཡོད་ལ་གྲུབ་པའི། ལགས་སོ་ལགས་སོ། ད་དུང་བཤད་དོ། ཨ་ནི་སེམས་ཡིན་ན་ད་སྲོག་འཛིན་ལ་གྲུབ་པའི་ཁྱབ་པ་ཡོད་པ། ཁོ་ཡི་ག་འདྲ་མ་ཞིག་ཁྱབ་པ་ཡོད་པ། ལགས་སོ་ལགས་སོ། ཨ་ནི་ག་དེ་སེམས་དང་སྲོག་འཛིན་རླུང་གཉིས། སེམས་དང་། ལས་སེམས་དང་རླུང་གཉིས་པོ་དེ་རླུང་སེམས་གསང་སྔགས་ཀྱི་ལུགས་རེད། གསང་སྔགས་ཀྱི་ལུགས་ལ་རླུང་སེམས་འདྲ་མིན་རེད་ཨོ། ཨ་ནི་ད་གནས་ས་དེ་སྙིང་ལ་གནས་སོང་ང་སྙིང་། སྲོག་འཛིན་གྱི་རླུང་དེ་སྙིང་ལ་གནས་རེད། ལགས་སོ་ལགས་སོ། ད་མདོར་ན་ནི་སྲོག་འཛིན་གྱི་རླུང་ཡོང་ན་སེམས་ཡོད་པའི་ཁྱབ་པ། སེམས་ཡོང་ན་ མ་རེད། ད་ཡིད་ཤེས་དེ། ཡིད་ཤེས། དེ་དེ་རོ། ཡིད་ཀྱི་རྣམ་པར་ཤེས་པའི་ཁྱད་པར་རེད་བ། ཨ་ནི་ད་ལྟ་ང་རང་གི་བར་དོའི་སེམས་ཅན་རེད་བ། ཨ་ནི་བར་དོའི་སེམས་ཅན་དེ་ལ་ནི་དེ་ལ་ནི་སྲོག་འཛིན་སྣང་བ་ཡོད་རེད། ལགས་སོ། རྣམ་ཤེས་དེ་ལ། ག་འདྲ་ཟེར། བར་དོའི་སེམས་ཅན་རེད་བ། བར་དོའི་སེམས་ཅན་ལ། ཡིད། ཨ་ལོ། རེད་རེད་རེད། ད་དེ་བར་དོའི་སེམས་ཅན་ལ་ཡོད་ས་རེད་ཟེར། དངོས་པོའི་གནས་ཚུལ་རེད་ད། དངོས་པོའི་གནས་ཚུལ་ལ། གང་ཡིན་ཟེར་ན། ཨ་ནི་མཛོད་ནང་བཤད་དགོས་འདི་ཙམ་པ་ལ་གོང་མ་བ་འདོད་པ་ཁ་ཅིག་གིས་ཨ་ནི་ཡིད་དེ་སྙིང་ལ་གནས་ཀྱི་རེད་ཟེར། དེ་ཡིན་པའི་གཟུགས་མེད་ཁམས་ལ་ཨ་ནི་ག་རེ་ཟེར་དགོས། སྙིང་ཡོད་རེད། དེ་ཡིན་པའི་གཟུགས་མེད་ཁམས་གཟུགས་ཡོད་ཟེར་སྒྲུབ་འོང་དོ། དེ་ཡིན་དུས་ཙམ་པ་ལ་ད་ལྟ་བར་དོའི་གི་ཨ་ནི་སེམས་ཅན་དེ་ལ་ཡང་ཨ་ནི་སྙིང་ཕྲ་མོ་ཡོད་ས་རེད། ལགས་སོ། ལགས་སོ། ད་ག་རང་། སུ་ལས། ལྔ་ཡོད། ལྔ་ཡོད། ཡོད་ཡོད། ལྔ་ཡོད། བར་དོའི་ཁོ་ག་རེ་ཟེར་ན་གཟུགས་ཚོར་བ་འདུ་ཤེས་འདུ་བྱེད་ཚང་མ་ཡོད། དེ་ནས་ཁོ་མིང་གཞི་གཅིག་པུ་ཚིག་མ་ར། གཟུགས་ཚོར་བ་འདུ་ཤེས་འདུ་བྱེད་ཚང་མ་ཡོད། དེ་ནས་ཁོ་ཚད་མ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 ་རེད། བར་དོའི་སེམས་ཅན་དབང་པོ་ཀུན་ཚང་རེད། རྫུས་སྐྱེས་ཡིན་དགོས་འདི་ཙམ་དབང་པོ་ཀུན་ཚང་རེད། དབང་པོ་ཀུན་ཚང་ཡིན་དགོས་འདི་ཙམ་པ་ལ་དབང་པོ་གཟུགས་ཅན་པ་དྲུག་གྲུབ་པ་རེད་ད། ད་དེ་ད། མིང་གཞིའི་ཕུང་པོ་ཟེར་དུས་ཙམ་པ་ལ་མིང་ཟེར་དགོས་འདི་ཙམ་པ་ལ་ཚོར་བ་འདུ་ཤེས་འདུ་བྱེད་དེ་ལ་མིང་ཟེར། ཨ་ནི་གཞི་ཟེར་དགོས་འདི་ཙམ་གཟུགས་ལ་བཞག་འོ་ད། ཚོར་བ་འདུ་ཤེས་འདུ་བྱེད་དེ་ལ་དེ་སོང་ལ། ཚོར་བ་ག་རེ་ཟེར་དགོས། ཚོར་བ་འདུ་ཤེས་འདུ་བྱེད་དེ་ལ་ཨ་ནི་མིང་དང་གཞི་ཟེར་དགོས་འདི་ཙམ་པ་ལ་ཨ་ནི་གཟུགས་ཕུང་བཞག་འོ་ད། དེ་རེད་མིང་ཟེར། ག་རེ་ཟེར། ཨ་ལས་འོང་ད་དེ་རྒྱུ་མཚན་ག་རེ་ཟེར་ན་དབང་པོ་དམ་པ་རེད། ང་ཚོ་གི་ད་ལྟ་གི་རི་བྲག་ལ་སོགས་པ་ཐོག་མེད་འཇུག་པ་དེ་རི་བྲག་དེ་དཔེ་མི་སྲིད་གི་དེ་ག་རེ་ཟེར་དགོས། གཟུགས་རགས་པ་ཆགས་བསྡད་པ་རེད། འོ་ཁོ་ད་ལྟ་བར་དོའི་གི་སེམས་ཅན་དེ་རི་བྲག་སོགས་ལ་ཐོག་མེད་འཇུག་པ་དེ་ཁོ་དབང་པོ་ཕྲ་བ་ཡིན་པ་དང་དབང་པོ་ཤིན་ཏུ་དམ་པ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་དབང་པོ་ད་ལྟ་འདི་ག་རེ་ཟེར་དགོས། གཟུགས་རགས་པ་ལ་མི་ཐུབ་པའི་རྒྱུ་མཚན་དེ་རེད། ད་དེ་མཛོད་ཀྱི་ནང་ཀུན་ལ་ད་གསལ་པོ་ཡོད་རེད། ད་ཚོ་ཐམས་ཅད་དེ། ཨོ་ལགས་སོ། རྒྱང་འཕེན་པ་ལ། ཨོ་ལགས་སོ། ལ། རྣལ་འབྱོར་སྤྱོད་པའི་ལུང་། གང་རྣལ་འབྱོར་སྤྱོད་པའི་ལུང་། ཨོ། དེ། ད་དེ་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་ཀྱི་འདུག་ཟེར་བ་འདི་ཙམ་པ་ལ་མདོ་ལ་གཙོ་བོ་ཁུངས་གཏུགས་ཡོད་རེད། ད་ལྟ་རྣལ་འབྱོར་སྤྱོད་པ་དེ་གའི་མདོ་ལ་ཁུངས་གཏུགས་ཡོད། མདོ་དེ་གའི་འདུལ་བ་ལུང་རྣམ་འབྱེད་ཀྱི་ནང་ལོགས་ལས་ཨ་ནི་རྒྱང་འཕེན་དེ་ལ་ད་ལྟ་བཤད་པ་ནང་བཞིན་བྱས་ནས་ཨ་ནི་རྒྱང་འཕེན་པ་རྟོག་གེ་བ་བདུན་དང་རྟོག་གེ་བ་དྲུག་དང་བསམ་གཏན་དྲུག་དང་རྗེས་དྲན་དྲུག་ཟེར་ཡོད་དོ། དེ་གི་ད་ལྟ་དེ་འོ་དེ་གི་ད་ལྟ་དེ་ག་རེ་ཟེར། ད་ལྟ་དེ། རྒྱང་འཕེན་པ་འོ། མི་འདུག་ལགས་སོ་མི་འདུག་དེ་ལ་རྟོག་གེ་འབར་བ་ནང་ལ་ད་ག་རང་འདུག་རྟོག་གེ་འབར་བ་ནང་ལ་རྒྱང་འཕེན་པ་དེ་ལ་རྣམ་པ་བདུན་ཡོད་འོ་ད། འོ། ལགས་ལགས་སོ། ལགས་ལགས་སོ། ད་དེ་ག་རེ་ཟེར། ནམ་རྒྱུན་ང་ཚོ་གི་རྒྱང་འཕེན་པ་དགག་དགོས་འདི་ཙམ་པ་ལ་སྐྱེ་བ་སྔ་ཕྱི་ཁས་མི་ལེན་པའི་གི་རྒྱང་འཕེན་པའི་གྲུབ་མཐའ་དེ་ལ་རྣམ་པ་གསུམ་འདུག་ཟེར། སྐྱེ་བ་སྔ་ཕྱི་ཨ་ནི་ཁས་མི་ལེན་པའི་གི་རྒྱང་འཕེན་པའི་གྲུབ་མཐའ་གཅིག་དང་། སྐྱེ་བ་སྔ་ཕྱི་ཁས་ལེན་ལ་ལས་རྒྱུ་འབྲས་ཁས་མི་ལེན་མཁན། ཡང་རྒྱུ་འབྲས་ཙམ་ཁས་ལེན་ལ་ཨ་ནི་ད་ལྟ་འདི་ག་རེ་ཟེར་དགོས། ད་ལྟ་འདི་ག་རེ་ཟེར་དགོས། སྐྱེ་བ་སྔ་ཕྱི་ཁས་མི་ལེན་པའི་གྲུབ་མཐའ་རྣམ་པ་གསུམ་འདུག་ད་ལྟ་འདི་ཀུན་མཁྱེན་ངས་དེ་ས་ཅིག་ཞུ། ཀུན་མཁྱེན་ཆེན་པོས་གི་ད་ལྟ་གསུངས་བཞག་རྒྱུ་དེ་དང་ཚད་མ་རྣམ་འགྲེལ་གྱི་ནང་ལོགས་ལས་ད་ལྟ་དབུ་མ་འཇུག་པ་ལ་སོགས་པ་ཚོའི་ནང་ག་སྐྱེ་བ་སྔ་ཕྱི་མེད་པའི་གི་རྒྱང་འཕེན་དགག་འོ། དེ་ཚོ་ཐམས་ཅད་རྒྱང་འཕེན་དེ་ག་རེ་རེད་ཟེར་དགོས་འདི་ཙམ་པ་ལ་སྐྱེ་བ་སྔ་ཕྱི་ཁས་མི་ལེན་པའི་གི་རྒྱང་འཕེན་དེ་རྒྱང་འཕེན་རྟོག་གེ་བ་དེ་ཚོ་ཐམས་ཅད་རེད། ཨོ། རྒྱང་འཕེན་པ་ལ་དེ་འདྲའི་ཡོད་པ་ཡིན་ཙང་ད་རིགས་པའི་ཐོག་ཡོད་མེད་གྲུབ་ཡོང་གི་རེད་ད། རྒྱང་འཕེན་པ་ལ་ཁོ་ཁས་ལེན་པ་དང་མི་ལེན་པའི་དེ་འདྲའི་གི་མདོ་ཡི་ཁུངས་ཡོད་དགོས་ཙམ་པ་ལ་ད་ཀུན་མཁྱེན་ཆེན་པོ་གི་དེ་ཨ་ནི་ཁོ་ད་རྒྱང་འཕེན་པ་སྐྱེ་བ་སྔ་ཕྱི་ཁས་མི་ལེན་པའི་རྒྱང་འཕེན་དེ་ཡིན་པ་དེ་ད་ཡོད་མེད་ཀྱི་རིགས་པས་གྲུབ་ཡོང་གི་རེད་བ། ལགས་སོ། ལགས་སོ། ལགས་སོ་ལགས་སོ། ལགས་ད་ག་རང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 ་། ལགས་སོ་ལགས་སོ། ད་དེ་དངོས་གནས་དོགས་པ་འདུག་གང་ཡིན་ཟེར་ན། ད་དེ་དངོས་གནས་བྱུང་ན་ཁོ་རང་ཚོ་གི་འཇམ་དཔལ་པའི་གི་གྲུབ་མཐའ་ངོ་མ་བཤད་དེ་དངོས་གནས་ག་རེ་ཡོད་ས་རེད་ཟེར་ན། དེའི་སྐབས་སུ་ལས་རྒྱུ་འབྲས་ཁས་མི་ལེན་ཟེར་བ་དེ་ངོ་མ་བསམ་བཏང་ན་བྱེད་པ་པོ་མེད་པའི་རྒྱུ་མཚན་ཕལ་ཆེར་ཡིན། དཔེར་ན་ཀུན་མཁྱེན་ཆེན་པོ་དང་གྲོང་འོང་དུས་ཙམ་པ་ལ་རི་གཟར་ག་རེ་ཟེར་ག་རེ་སྲན་མ་ཟླུམ་པོ་ག་རེ་ཟེར་གོ་རི་གཟར་ཆུ་བོ་ཐུར་དུ་འབབ་པ་དང་སྲན་མ་ཟླུམ་པོ་སུས་ཀྱང་མ་བྱས་ངོ་བོ་ཉིད་ལས་སུས་ཀྱང་མ་བྱས་ཟེར་འོང་དུས་ཙམ་པ་ལ་ཁོ་བྱེད་པ་པོ་མེད་པའི་རྒྱུ་མཚན་དེ་ལ་བརྟེན་ནས་ཁོ་ངོ་བོ་ཉིད་བྱུང་གི་འདུག་རྒྱུ་མཚན་བཤད་དགོས་འདུག་བ། དེ་ཡིན་དུས་ངོ་མ་བསམ་བཏང་སོང་བ་ཡིན་ན་ཁོ་བྱེད་པ་པོ་མེད་པའི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི། ཁོ་ག་ཟེར་གོ་ད་རྒྱུ་འབྲས་དེ་མེད་ཟེར། ངོ་མ་ངོ་མ་དེ་དེ་ཡིན་ས་རེད། ཡིན་ན་ཡང་ད་དེ་དྲི་བ་བྱེད་པ་ལ་ཁུངས་ཅིག་དགོས་དུས་ཙམ་པ་ལ་ང་ལ་དེ་འདྲའི་ཁུངས་གང་ཡང་ཁོ་འཇམ་དཔལ་དཔའ་གིས་ཁོ་བྱེད་པ་པོ་མེད་པའི་རྒྱུ་མཚན་དེ་ལ་བརྟེན་ནས་ཁོ་རྒྱུ་འབྲས་ཁས་ལེན་གྱི་མི་འདུག་ཟེར་བ་གི་ཁུངས་ཅིག་བསྟན་རྒྱུ་དགོས་དུས་ཙམ་པ་ལ་ཁུངས་བསྟན་རྒྱུ་མེད་དགོས་དུས་ཙམ་པ་དེ་ངས་ད་ལྟ། མ་སོང་བའི་བདེན་པ་ནང་མི་སྲིད་པའི་འཇིག་རྟེན་ཕ་རོལ་པོ་ཡིན་ནོ། དེ་མདོ་ནང་ནས་ཀྱི་ད་ལྟ་སྔ་མའི་སྔ་ལྟར་བདེན་པ་སྔོན་སོང་བ་ཡིན་ཁྱབ་པ་དེ་རེད་འདུག་ལགས་སོ་ལགས་སོ། དེ་ཐོ་ཆགས་པ་དང་། ནས་ད་ལྟ་ང་ཚོ་ནི་དཔེ་མང་བ་དང་། ནི་དཔེ་མང་བ་དང་དེ་ནི་འདས་པ་དྲན་དགོས། ད་ང་ཚོ་སད་མདོ་མོ་ངན་མ་མ་ད་ང་ཚོ་དྲན་དགོས། ལགས་སོ། དེ་མྱོང་བ་ག་ནས་མྱོང་ག་རེད། དེ་རྨི་ལམ་གྱི་གནས་སྐབས་ན་མྱོང་ཚར་ར་དེ་དོ། དེ་ད་རྨི་ལམ་གྱི་གནས་སྐབས་ན་མྱོང་ཚར། ག་རེ་ཟེར། མྱོང་ཚོར་སྐྱེ། དེ་རྨི་ལམ་གྱི་གནས་སྐབས་ན་ཁོ་ཚོར་བ། ལགས་སོ། དེ། མཁན་པོ་དེ་དེ་འདྲས་མ་རེད། དཔེར་ན་མདང་དགོང་ང་དེ་རིང་དམ་བཅའ་བསྡད་ཡག་གི་རྨི་ལམ་གཏོང་བསྡད་ཡོད་ན། དེ་དམ་བཅའ་བསྡད་ཡག་དྲན་པ་མ་རེད། དེ་རྨི་ལམ་གྱི་དམ་བཅའ་དེ་དྲན་པ་རེད་བ། རྨི་ལམ་གྱི་དམ་བཅའ་དྲན་པ་མ་རེད། དྲན་པ་དམ་བཅའ་དྲན་པ་མ་རེད། དེ། ད་ཁྱེད་ཀྱིས་ཟེར་ན་ག་རེ་ཟེར་ན་དྲན་པ་ཡོད་ན་སྔ་མ་མྱོང་བས་མ་ཆོག་གི་མི་འདུག་ག་རེ་ཟེར་ན་མདང་དགོང་རྨི་ལམ་དམ་བཅའ་བསྡད་ཡག་གི་རྨི་ལམ་གཏོང་གི་འདུག་གསུངས་རེད་བ། དེ་ཡིན་དུས་ཙམ་པ་དམ་བཅའ་བསྡད་ཡག་གི་རྨི་ལམ་གཏོང་པ་དེ་ངས་དེ་རིང་དྲན་གི་ཡོད་ན་དེ་དམ་བཅའ་བསྡད་ཡག་གི་རྨི་ལམ་གྱི་གནས་སྐབས་དམ་བཅའ་དྲན་གི་ཡོད་ན་མ་གཏོགས་དངོས་ཀྱི་དམ་བཅའ་དེ་དྲན་ཡ་མེད་བ། ངས་དྲི་བ་ཅིག་རྒན་སློབ་དཔོན་དེ་དྲན་ཡ་ཡོད་མ་རེད། སློབ་དཔོན་བསྟན་པ་ལགས། རྨི་ལམ་གྱི་དམ་བཅའ་དེ་དྲན། སློབ་དཔོན་བསྟན་པ་ལགས། ངས་དྲི་བ་ཅིག་ང་ཡིན། དེ་ད་ཅི་ཤོར་སོང་། ང་ཡིན་ད་ལྟ། ལགས། རྒན་ངས་དྲི་བ་ཅིག་ཞུ་གི་ཡོད། ལགས་སོ། རྒན་གྱིས་ད་གིན་འདི་གསུངས་སོང་། ད་ལྟ་ཤེས་པའི་ཉེར་ལེན་ལ་ཤེས་པ་ཡིན་དགོས་ཟེར་དེ་དངོས་པོའི་གནས་ཚུལ་དབང་དུ་བྱས་པ་རེད། ལགས། ཤེས་པའི་ཉེར་ལེན་ལ་ཤེས་པ་དགོས་རེད་ཟེར་དེ་དངོས་པོའི་གནས་ཚུལ་དབང་དུ་བྱས་པ་རེད། ཤེས་པའི་ཉེར་ལེན་དེ་མ་ཐག་པ་ལ་འོང་། ལགས་སོ། ཤེས་པའི་ཉེར་ལེན་ད་རང་གི་དེ་མ་ཐག་གི་འདི་ལ་ཤེས་པ་དགོས་ཟེར་དེ་ལགས་སོ་ལགས་སོ། གནས་ཚུལ་རེད། ད་མདོ་སེམས་ཀྱི་གྲུབ་མཐའི་དབང་དུ་བྱས་སོང་བ་ཡིན་ན་ཨ་ནི་ག་རེ་ཟེར་ན་ཤེས་པའི་ཉེར་ལེན་ལ་ལྡན་མིན་འདུ་བྱེད་སླེབས་ཀྱི་རེད་གསུངས་འདུག་ར། མདོ་སེམས་གཉིས་ཀྱི་ཡོད། ད་དེ་འོང་དུས་དཔེར་ན་ད་ཚད་མ་རྣམ་འགྲེལ་ལེའུ་2པ་ཁོ་རང་ནང་ལོགས་ལ་ད་ཅིག་གྲུབ་མཐའ་བཤད་བསྡད་ཀྱི་ཡོད་རེད། ག་རེ་ཟེར་ན། འདི་འོང་དུས་གྲུབ་མཐའི་མི་འགྱུར། ལེའུ་2པ་ཁོ་རང་ནང་ལོགས་ལ་ད་ཞུ་གི་ཡིན་ན་རྒྱུ་གིས་བསྡུས་པའི་གཟུགས་ཀྱི་ཉེར་ལེན་བྱེད་ཀྱི་རེད་དང་རྒྱུ་གིས་མ་བསྡུས་པའི་གཟུགས་ཀྱི་ཉེར་ལེན་བྱེད་ཀྱི་རེད། ད་དེ་འདྲས་བྱས་ནས་བཀག་འོང་དུས་རྒྱུ་གིས་བསྡུས་པ་རྒྱུ་གིས་བསྡུས་པ་ལ་དབང་པོ་དང་བཅས་པའི་ལུས་དེ་གི་ཉེར་ལེན་བྱེད་ཀྱི་རེད་དང་དབང་པོ་མེད་པའི་ལུས་དེ་གི་ཉེར་ལེན་བྱེད་ཀྱི་རེད་ཟེར་འོང་དུས་སུ་ད་དབང་པོ་མེད་པའི་ལུས་དེ་གི་ཉེར་ལེན་བྱེད་ཀྱི་རེད། ད་ཆ་ཚང་བཀག་འགྲོ་འོང་དུས་སུ་དབང་པོ་མེད་པའི་ལུས་དེ་གི་ཤེས་པ་གི་ཉེར་ལེན་བྱེད་ཀྱི་རེད་ཟེར་འོང་དུས་སུ་དཔལ་ལྡན་ཆོས་གྲགས་ག་ནས་བཀག་གི་ཡོད་རེད་ཟེར་ན་རྩ་བ་ཁོ་རང་ནང་ལོགས་ལ། སེམས་མེད་ཉིད་ཕྱིར་གཞན་ལས་མིན་ཟེར་བ། དབང་པོ་མེད་པའི་སྐྲ་དང་སེན་མོ་དེ་ཚོ་དེ་ཤེས་པའི་ཉེར་ལེན་ཡིན་ལབ་ན་འདི་ཡང་འཐད་ཀྱི་མ་རེད། མི་འཐད་སྟངས་དེ་ག་རེ་ཟེར་ན་དབང་པོ་མེད་པའི་སྐྲ་དང་སེན་མོ་དེ་ཨ་ནི་ག་རེ་ཟེར་ན་ཁོ་ལ་སེམས་ཡོད་མ་རེད་ཟེར་བ། སེམས་མེད་མཁན་གྱི་དངོས་པོ་གཅིག་གིས་ཨ་ནི་ག་རེ་ཟེར་ན་ཡིད་བློ་དེ་ཡིད་བློ་དེ་ལ་ཉེར་ལེན་བྱེད་ཐུབ་མ་རེད། གལ་ཏེ་སེམས་མེད་མཁན་དེ་གིས་ཨ་ནི་ཡིད་བློ་དེ་ལ་ཉེར་ལེན་བྱེད་ཀྱི་ཡིན་ལབ་པ་བྱས་ན་ཨ་ནི་ག་རེ་ཟེར་ན་སྐྲ་དང་སེན་མོ་དེ་ཚོ་དེ་ག་རེ་ཟེར་ན་ཡིད་བློ་དེ་གིས་ཡུལ་ལ་དམིགས་པ་ནང་བཞིན་བྱས་ནས་ཡུལ་ལ་དམིགས་པ་ཡོད་པ་ནང་བཞིན་བྱས་ནས་སྐྲ་དང་སེན་མོ་དེ་གིས་ཡང་ཡུལ་ལ་དམིགས་པ་ཡོད་དགོས་རེད་ཟེར་བ། ད་དེ་ནས་སྒྲུབ་འོང་དུས་སུ་ད་ཅིག་ཤེས་པའི་ཉེར་ལེན་ལ་ཡིན་གཅིག་མིན་གཅིག་ཤེས་པ་རང་དགོས་ཡ་ནང་བཞིན་རེད་བ། ད་འདི་སྟོན་འོང་དུས་སུ་འདི་གིས་ག་རེ་འདི་གཞུང་འདི་གིས་ཨ་ནི་ག་རེ་ཟེར་ན་ལྡན་མིན་འདུ་བྱེད་དེ་ཡང་ཤེས་པའི་ཉེར་ལེན་འགྲོ་གི་རེད་ཟེར་ཡ་དེ་ཁེལ་གྱི་འདུག་ཟེར་བ། ད་འདི་ལ་དགོངས་ཚུལ་ག་རེ་གསུངས་ཡོད། ལགས། ཅིག་སྒྲ་རྡོག་རྡོག་ཡག་པོ་ཅིག་གོ་མ་དེ། ད་ཡིན་གཅིག་འདི་རེད་ད། རྣམ་འགྲེལ་ལེའུ་2པ་ནང་ལོགས་ལ་ད་འདི་རེད་བ། ཤེས་པ་དེ་གི་ཕྱིར་སེམས་མེད་པ་རེད་བ་ཟེར་བ། སེམས་མེད་པའི་དངོས་པོ་དེ་ཨ་ནི་ག་རེ་ཟེར་ན། སེམས་མེད་པའི་དངོས་པོ་དེ་གིས་སེམས་གཅིག་དེ་ལ་ཉེར་ལེན་བྱེད་ཐུབ་ཀྱི་མ་རེད། གལ་ཏེ་དེ་འདྲ་བྱེད་ཀྱི་ཡིན་ལ་བྱེད་ཀྱི་བྱས་སོང་བ་ཡིན་ན་སྐྱོན་ག་རེ་སླེབས་ཀྱི་རེད་ཟེར་ན། ཡིད་བློ་ཁོ་རང་གི་ཡུལ་ལ་དམིགས་པ་ཡོད་པ་ནང་བཞིན་བྱས་ནས་རང་གི་ཉེར་ལེན་སྐྲ་དང་སེན་མོ་དེ་ཀྱང་ཡུལ་ལ་དམིགས་པ་ཡོད་པ་ཆགས་འགྲོ་གི་རེད་ཟེར་བ། དེ་ཡོང་དུས་སུ་ད་འདི་གིས་ག་རེ་སྟོན་གྱི་འདུག་ཟེར་ན། དབང་པོ་མེད་པའི་སྐྲ་དང་སེན་མོ་གི་ལུས་ཀྱི་ཡིད་བློ་གི་ཉེར་ལེན་མི་བྱེད་བྱེད་ཀྱི་མ་རེད་གསུངས་དུས་སུ་ད་ཁོ་ལ་ཁོ་གི་ཉེར་ལེན་བྱེད་མཁན་ཅིག་ལ། ཤེས་པ་གི་ཉེར་ལེན་བྱེད་མཁན་ལ་ཡུལ་ལ་གསལ་ཞིང་རིག་པ་རང་གོ་གི་རེད་ཟེར། དེ་ཡོང་དུས་སུ་ད་ལྡན་མིན་འདུ་བྱེད་དེ། དེ་ག་རང་རེད། ཤེས་པའི་ཉེར་ལེན་འགྲོ་གི་མ་རེད། དེ་ག་རང་དེ་ག་རང་རེད། ངས་དེ་ག་རང་བསྒྲུབས་ཡོད་རེད། ག་རེ་ཟེར་ན། ཤེས་པའི་ཉེར་ལེན་འགྲོ་གི་རེད་ཟེར་གྱི་འདུག་ཉེར་ལེན་དེ་མ་ཐག་པ་ལ་ཤེས་པ་ཡིན་པས་མ་ཁྱབ་རེད་མ་གཏོགས་སྤྱིར་བཏང་ཤེས་པའི་གི་ཉེར་ལེན་ལ་རིགས་འདྲ་སྔོན་སོང་གི་འགྲོ་དགོས་པ་དེ་གཞི་བཞག་རེད། དེ་རིགས་འདྲ་སྔོན་སོང་འགྲོ་ཡོང་རྣམ་ཤེས་མེད་རྣམ་ཤེས་ཉེར་ལེན་མི་བྱེད་ཡང་འགྲོ་ཟེར་ཡག་གི་འགྲོ་ཡོང་གི་རེད། ཤེས་པའི་གི་ཉེར་ལེན་དེ་མ་ཐག་པ་དེ་ལ་ནི་ཤེས་པ་ཡིན་དགོས་ཀྱི་འདུག་ཟེར་ན་དེ་དགོས་ཀྱི་མི་འདུག་དེ་མི་དགོས་པའི་རྒྱུ་མཚན་དེ་ལ་ངས་ནི་མདོ་སེམས་གཉིས་ཀའི་གི་ལུགས་ལ་ཡང་ནི་དེ་མི་དགོས་པའི་གི་སྒྲུབ་བྱེད་དེ་ལ་ནི་མ་རྣམ་པ་དྲངས་ཡོད་རེད་བ། ད་དྲི་བ་གཅིག་མ་མེད། ད་འདི་ཟེར་བ་ད་འདི་ད་འདི་ད་ད་དུང་འདི་གཅིག་ལབ་ཡོད་ར། ད་མདོར་བསྡུས་ཡིན། ག་རེ་ཟེར་ན། དབུགས་དང་ལེའུ་2པ་ནང་ལོགས་ལ་དབུགས་འདི་ཡང་ཨ་ནི་ཁ་ཅིག་གིས་ག་རེ་དབུགས་ཤེས་པའི་ཉེར་ལེན་ཟེར་ཡ་དང་ཁ་ཅིག་གིས་ག་རེ་བད་ཀན་དང་རླུང་དང་མཁྲིས་པ་བད་ཀན་གསུམ་པོ་འདི་འདོད་ཆགས་ཞེ་སྡང་གསུམ་གྱི་ཉེར་ལེན་རེད་ཟེར་ལབ་ཡོང་དུས་སྐབས་སུ་ཁ་ཅིག་གིས་ལབ་ར་རོ། ད་འདི་ལ་དཔལ་ལྡན་ཆོས་གྲགས་ག་ནས་བཀག་གི་འདུག་དབུགས་དང་ཨ་ནི་ག་རེ་ཟེར་རླུང་མཁྲིས་བད་ཀན་གསུམ་འདི་ཤེས་པའི་ཉེར་ལེན་འགྲོ་གི་མ་རེད། ག་རེ་བྱས་ན་དབུགས་འདི་ངེས་པ་ཡོད་མ་རེད། མེ་ཤུགས་ཆུང་རུ་འགྲོ་ན་དུ་བ་ཤུགས་ཆུང་རུ་འགྲོ་ཡི་ངེས་པ་ཡོད་མ་རེད། དེ་ཡོང་དུས་སུ་ད་དེ་འདྲའི་བཀག་སྟངས་བྱུང་དུས་རང་ལུགས་ལ་ཡང་མེ་དུ་བའི་ཉེར་ལེན་མ་རེད་ཟེར་ནས་དེ་འདྲའི་ད་ཁས་ལེན་དགོས་རེད་པས། དེ་འདྲའི་ཁས་ལེན་གི་མ་རེད། ད་དེ་ག་རེ་རེད་ཟེར་ན། དེའི་སྐོར་སྤྱིར་བཏང་ད་ལྟ་ལྡོག་བྱེད་ཀྱི་རྒྱུ་ཁྱད་པར་ཅན་ཟེར་ནས་བཤད་ཡོང་གི་རེད་བ། ལྡོག་བྱེད་ཀྱི་རྒྱུ་ཁྱད་པར་ཅན་བཤད་ཡོང་དུས་ཙམ་པ་ལ། ད་ལྟ་ཉེར་ལེན་དེ་ལ་ཨ་ནི་ཉེར་ལེན་ཁྱད་པར་བ་དང་ཉེར་ལེན་ད་ག་ཙམ་པོ་བ་ཟེར་གི་རེད། དེ་འདྲའི་རྣམ་པ་གཉིས་ཡོད་དགོས་ས་རེད། དེ་ཡིན་དུས་ཙམ་པ་ལ་ཉེར་ལེན་ཁྱད་པར་བ་འདྲ་ཅིག་ཡིན་ཚར་ནས་བཟུང་སྟེ་ཁོ་རྒྱུ་འདྲ་བ་ཡོད་ན་ལྡོག་བྱེད་ཀྱི་རྒྱུ་ཁྱད་པར་ཅན་ལ་དགོངས་པ་རེད། གཅིག་གཉིས་ནི་གཅིག་ད་ལྟ་དེ་དུ་བ་དེ་མེ་དེ་ཨ་ནི་ཇི་ཙམ་ཆེ་བའི་སྟོབས་ཀྱི་སྒོ་ནས་ཨ་ནི་ད་ལྟ་དུ་བ་དེ་དེ་དག་ཕལ་ཆེར་ཡོད་ས་རེད་དྲན་གི། མེ་ཤུགས་ཆེ་བའི་སྟོབས་ཀྱི་སྒོ་ནས་ཨ་ནི་དུ་བ་དེ་ཡང་ཤུགས་ཆེ། ཤུགས་ཆེ་ཟེར་ནས་ཡིན་གཅིག་མིན་ཆེན་པོ་ཡོད་དགོས་པའི་སྐད་ཆ་གང་ཡང་མ་རེད། དུ་བ་ཁོ་རང་ག་རེ་ཟེར་གི་རེད། ཁོ་ཡ་ངོ་བོ་ད་ག་རེ་ཟེར་གི་ཡ་མྱུར་བ་དང་དེ་ག་ནང་བཞིན་གྱི་ཨ་ནི་ད་ལྟ་ངོ་བོ་འགྱུར་བ་ལ་སོགས་པ་འོ་དེ་རུ་སྟོབས་ཀྱི་སྒོ་ནས་ཡང་ཨ་ནི་ཁོ་སྒྲུབ་ཐུབ་ས་རེད། ཡིན་གཅིག་མིན་ཆེན་པོ་དགོས་པའི་སྐད་ཆ་གང་ཡིན་ས་རེད། འོ་དེ། Please go on. Please go on. དེ། འདི་ན་མིང་བཀོད་བཤད་རྒྱུ་ནང་ལོགས་ནས་ཁ་ཤས་ཅིག་འདུག་ལགས། ཁ་སང་གསུང་དུས་འདི་ག་ས་ཡིན་གཅིག་མིན་གཉིས་མིང་འཁོད་དགོས་ངེས་པར་དུ་བཀོད་དགོས་མ་རེད་གསུངས་ཡོད་རེད། དེ་བ་གལ་སྲིད་དྲན་མཁན་མེད་ན་ཨ་ནི་མིང་བཀོད་དགོས་དེ་བཀོད་མ་གཏོགས་ཅིག་ག་དེ་མ་ཡིན་པའི་ག་ནས་ཡིན་གཅིག་མིན་གཉིས་བཀོད་མི་དགོས་ཟེར་ནས་ཁ་སང་རྒྱུན་ལས་ཀྱིས་བཀའ་གནང་། ལགས་སོ་ལགས་སོ། དེ་ན་ཏིག་སི་དགོས་རུང་ན། སློབ་དཔོན་མ་ཁ་ཤས་ཅིག་གིས་ཁོང་ཚོ་དེ་དྲི་བ་རྩ་ནས་བཀོད་ཡ་རག་གི་མི་འདུག་ཟེར། ཨ་ནི་དྲི་བ་གཅིག་བཀོད་ཆོག་པ་ཞུ། ཨ་ནི། ཨོ་ང་ཡིན་ང་ཡིན། ག་རེ་ཟེར་ན་ཤོར་ད་ཐེངས་མ་གཉིས་ཤོར་སོང་། ད་ཐེངས་མ་གསུམ་ཤོར་བ་གཅིག་པུ་མེད། དགོངས་དག་དེ་ཤོག་གྲངས་10པའི་གི་ག་ས་ཡིག་ཕྲེང་དེ་238ལ། པ་སུ་གྱིས་ར་ཚན་རིག་པ་ལ་དཔེ་མི་སྲིད་འདོད་པ་མང་པོ་ཡོད་ར་ལ། ལགས་སོ་ལགས་སོ། དེ་སྐད་གྲགས་ཆེ་ཤོས་ཚན་རིག་པ་གཅིག་གིས་དེ་འདྲས་ལབ་ཡོད་ར། ཨ་ནི་ད་དེང་སང་དེའི་ཚན་རིག་པ་དེ་ཨ་ནི་སུ་རེད། ཨ་ནི་ཡུ་ནི་ཝར་སི་ཊི་ག་ལ་སློབ་སྦྱོང་བྱས་ད་དེ་སུ་གིས་དེ་འདྲས་བཤད་གི་འདུག་དེ་བཤད། དེ་མ་ཟད་རྒྱུ་ནས་དེ་འདྲས་ཡང་ལ་བཀོད་བསྡད་ན་ཞེ་དྲག་དེ། ལགས་སོ། ངས་དྲི་བ་ཅིག་དྲི་ད་དེ་ངས་ཁོང་ལན་དེ་ཅིག་ཕུལ། ད་ལན་དེ་ཅིག་ཕུལ། ད་ལྟ་འདི་ཚན་རིག་པ་སྒེར་གྱི་མྱོང་ཚོར་དང་འབྲེལ་བའི་སྟོབས་ཀྱི་སྒོ་ནས་ད་ལྟ་འདི་ཤེས་པ་ཡོད་རེད་ཟེར་ཡ་དེ་ད་ལྟ་ང་ད་ཁོ་དབྱིན་ཇི་གང་ཡིན་མི་ཤེས་གི་འདུག་ཙམ་མ་དམིགས་བསལ་ཤེས་གི་འདུག་དེ་ད་ལྟ་མཁན་རིན་པོ་ཆེ་ཚུལ་ཁྲིམས་བློ་གྲོས་ཀྱིས་ད་ལྟ་འདི་གི་ NDE མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་གསུངས་དེ་དེ་NDE ལབ་དགོས་རེད། དེ་ལ་near death experience ལབ་དགོས་རེད། ལགས་ལགས་སོ། ལགས་སོ། དེ་ནང་ལོགས་ལ་ད་མ་དེ་ནང་མ་གདོང་འོང་དུས་ཙམ་པ་ལ་ཚན་རིག་པ་ལ་ཨ་ནི་ད་ཁོ་རང་སྤྱིར་བཏང་ཚན་རིག་པ་དེ་ཁྱད་མཚར་རེད། ད་ཁོ་རང་ཚོ་གྲུབ་མཐའ་དེ་བཟུང་འོང་དུས་ཙམ་པ་ལ་ཁོ་གྲུབ་མཐའ་དེ་བཤད་འོང་དུས་ཙམ་པ་ལ་ཁོ་ཤེས་པ་མེད་པ་ཡིད་འཇགས་བྱས་ནས་ཡིན་ན་ཁོ་རང་སྒེར་གྱི་མྱོང་ཚོར་བཤད་འོང་དུས་ཙམ་པ་ལ་ཤེས་པ་དེ་ཕལ་ཆེར་ཡོད་དགོས་རེད་ཟེར་ཡ་གི། ག་རེ་ཤེས་ཀྱི་འདུག་མི་སྒེར་གྱི་བསམ་ཚུལ་ཟེར་མཁན་ནི་ར་ཚན་རིག་པ་གཅིག་གི་འདོད་པ་རེད་ཟེར་ནས་ལམ་ཁའི་དཔེ་མི་སྲིད་མང་པོ་འདུག་དེ་ཞེ་དྲག་ཡག་པོ་འདུག་ལགས་སོ་ལགས་སོ་ལགས་སོ། ད་དེ་དྲི་བ་གཅིག་དྲི་ཆོག་པ་ཅིག་ར། ངས་དྲི་བ་ངས་གཅིག་སློབ་དཔོན་ལགས་ངས་གཅིག་ངས་གཅིག་འདི་འདུག་དེ་ངས་གཅིག་འགྲོ་ཅིག་ཏུ་ཞུ་བ་བྱས་པས། དེ་ཚོ། ཨོ་ད་ད་ན་སློབ་དཔོན་གྱིས་རྩོམ་ཤོག་ནང་ལ་རྣམ་ཤེས་མེད་པའི་རྣམ་ཤེས་མེད། ཉེར་ལེན་མིན་པའི་ཕྱིར་ཡང་གྲུབ་ཟེར་ལུང་དྲངས་ཀྱི་དྲངས་ཀྱི་ལ། ད་སྐྱེ་བ་སྔ་མ་ཕྱི་མ་ཟེར་ཡོང་དུས་རང་གི་ཉིང་མཚམས་སྦྱར་བའི་གི་ཉེར་ལེན་གྱི་ད་ཤེས་པ་སྔ་མ་ནི་བཞག་གི་མ་རེད་ཟེར་བ། མ་བཞག་གཅིག་དེ་ལ་ག་རེ་ཟེར་ཡོང་དུས་ད་ན་དབུ་མ་ཅན་གྱི་ལུང་ད་ན་སློབ་དཔོན་གྱིས་དྲངས་ས་གཅིག་འདི་རེད། ད་ག་ནང་གི་ཚད་མ་རྣམ་འགྲེལ་ནང་ལ་ག་རེ་ཟེར་ཡོང་དུས། ག་རེ་རིགས་འདྲ་སྔ་མ་ལས་ཀྱི་ཕྱིར་ཟེར། ང་རང་རྩ་ནས་སེམས་ཐུབ་མི་འདུག་ཡ་ཡ། ད་ན་ག་རེ་སློབ་དཔོན་གྱིས་རྣམ་ཤེས་མེད་པའི་རྣམ་ཤེས་ཉེར་ལེན་མིན་པའི་ཕྱིར་ཡང་གྲུབ་ཟེར་ཡོང་དུས་གྲུབ་སྟངས་ཀྱི་དབང་དུ་བཞག་ནས་རྣམ་ཤེས་ཀྱི་ཉེར་ལེན་དེ་ལ་རྣམ་ཤེས་ཡིན་དགོས་རེད་མ་གཏོགས་དངོས་པོ་དབང་ཚོད་ཀྱི་ནི་བཞག་གི་མ་རེད། རེད་བ། ལགས་སོ། སློབ་དཔོན་འདི་གསུངས་རོགས། མ་གི་ད་རྩོམ་ཤོག་ནང་བསྟན་ལ་ད་ཕབ་བཞག་རེད། ཡིན་ན་ཡང་ད་ན་གི་མ་གི་དབུ་མ་ཅན་རེད། ད་ག་ནང་གི་ཚད་མ་རྣམ་འགྲེལ་རྩ་བ་རང་རེད་འདུག་བ། སྐྱེ་བ་ཡོངས་སུ་ལེན་པ་ན་ཟེར་བ་དང་ད་ག་ནང་གི་འཇུག་ངོགས་བློ་དང་ནི་ཟེར་གཅིག་ད་ག་ནས་རང་གི་རིགས་འདྲ་སྔ་མ་ལས་ཀྱི་ཕྱིར་ཟེར་བའི་རྩ་བ་ཆ་ཚང་འགལ་ཚར་རེད། གལ་ཏེ་གྲུབ་མཐའ་དབང་དུ་བཞག་པ་ལ་ངེས་པར་དུ་ཉིང་མཚམས་སྦྱར་བ་དག་ལ་ཤེས་པ་སྔ་མ་དགོས་པ་གནད་འགག་ག་པར་ཐུག་རེད། ཤེས་པ་སྔ་མ་ལ། ཨོ་གྲུབ་མཐའ་དབང་དུ་བཞག་ནས་བཞག་དགོས་རེད་ཟེར་བ་ཞུ། ཤེས་པ་སྔ་མ་ལ་དངོས་པོ་གནས་ལུགས་དང་མཐུན་གྱི་མ་རེད། ག་ལ། ག་རེ། ཉེར་ལེན་འདི་ལ་རེད་བ། ཤེས་པ་སྔ་མའི་ཉེར་ལེན་འདི་ལ་ལྡན་མིན་འདུ་བྱེད་དངོས་པོ་ཆ་གཉིས་ཀ་ཡོད་རེད། དེ་ལྟར་ཡོད་རེད། དེ་བཞག་འདི་ཙམ་པ་ལ་རེད་བ། གྲུབ་མཐའ་དབང་དུ་བཞག་གི་རེད་བཞག་རེད་བ། བཞག་འདི་ཙམ་པ་དེའི་གྲུབ་མཐའ་དབང་དུ་གནས་ག་ལ་ངེས་པར་དུ་རྣམ་ཤེས་ག་ལ་རྣམ་ཤེས་ཀྱི་ཉེར་ལེན་ལ་རྣམ་ཤེས་ཡིན་དགོས་བ། ལགས། དངོས་པོ་ནི་དེ་ཞུ་བ། དངོས་པོ་གནས་ལུགས་ལ་དངོས་པོ་ཡིན་དགོས་བ། ལགས། ག་རེ་བཞག་རེད། དེ་ནས་ཡིན་ཟེར་ན་ཧ་ཅང་ཐལ་ཞིང་མཚམས་སྦྱོར་བས་ཟེར་བའི་ལུང་འདི་ཧ་ཅང་ཐལ་བའི་ཐལ་བ་ཧ་ཅང་ཐལ་བའི་ཐལ་བ་འབབ་མ་སོང་། ལགས་སོ། ད་ལྟ་ངས་དེ་ལ་ལན་གཅིག་ཞུ་གི་ཡིན་ད། ད་ལྟ་ག་རེ་འདུག་ཟེར་ན་རེད་བ། ད་ལྟ་ག་རེ་ཟེར་གི་རེད་གོ། གྲུབ་མཐའི་དབང་གིས་ཨ་ནི་ཤེས་པའི་ཉེར་ལེན་ལ་ཨ་ནི་ཤེས་པ་ཡིན་མི་དགོས་པའི་གི་རྒྱུ་མཚན་ཤེས་དེ་མ་ཐག་པ་དེ་རེད། དེ་མ་ཐག་པ་དེ་ལ་ཡིན་མི་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་འོང་དུས་ཙམ་པ་ལ། གཙོ་བོ་དེ་ ཨ་ནི་ད་མདོ་སྡེ་པ་འདྲ་པོ་ཡིན་ན་སེམས་མེད་སྐབས་ཁས་ལེན། ད་མདོ་སྡེ་པ་འདྲ་ནི་སེམས་མེད་པའི་སྐབས་ཁས་ལེན་དེ་རེད་བ། དེ་གནད་འགག་ག་བ་ཐུག་རེད། དེ་གནད་འགག་ལ་ཡིན། སེམས་ཙམ་པའི་གི་སེམས་མེད་ཁས་ལེན་དགོས་པའི་རྒྱུ་མཚན་ག་རེ་ཟེར་བ་ནི་ཀུན་གཞི་ཁས་མི་ལེན་འོ་ད། ཀུན་གཞི་ཁས་མི་ལེན་འོ་དེ་ཙམ་པ་ལ་ཨ་ནི་ད་ནི་འཇུག་ཤེས་དྲུག་དེ་ཨ་ནི་སྙོམས་འཇུག་སྐབས་སུ་ལས་ཕྲ་མོ་ནས་བཀག་ཡོང་གི་ཡོད་རེད། དེ་བཀག་ཡོང་དུས་ཙམ་པ་ལ་ད་བྱེ་བྲག་སྨྲ་བ་མཁས་པ་ནང་བཞིན་བྱས་ནས་ཁོ་འདོད་པ་རྫས་སུ་གྲུབ་ནས་རྫས་གྲུབ་ལ་བརྟེན་ནས་ཚུར་ད་ལྟ་སེམས་སྐྱེ་ཟེར་ཡ་ཅིག་མདོ་སྡེ་པ་ཁས་མི་ལེན། འདོད་པ་དངོས་མེད་རེད་མདོ་སྡེ་པའི་ལུགས་ལ། དེ་མི་ལེན་དགོས་དུས་ཙམ་པ་ལ་ད་མདོ་སྡེ་པ་གིས་ཨ་ནི་ཁོ་དེ་ནུས་པའི་ངོ་བོ་འགྲོ་ས་བོན་ངོ་བོ་འགྲོ་ནས་དེ་རིམ་གྱིས་དུ་ཕྱིན་ད་ཁོ་ཚ་ཚུར་ལྡང་འོང་དུས་ཙམ་པ་ལ་དེ་གི་ནུས་པ་དེ་གི་ཉེར་ལེན་བྱེད་ཚུལ་གྱི་རེད་མ་གཏོགས་གྱུར་པ་ལ་འོ་ད་མི་འདུག་ད་གྲུབ་མཐའ་གིས་ཤེས་དགོས་པའི་རྒྱུ་མཚན་གནད་འགག་དེ་རེད། དངོས་པོའི་གནས་ཚུལ་ལ་དེ་འདྲ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་འོང་དུས་ཙམ་པ་ལ་ཀུན་གཞི་ཁས་ལེན་དེ་གོ་ད། ཀུན་གཞི་ཡོད་འོང་དུས་ཙམ་པ་ལ་ད་ཀུན་གཞི་དེ་ཧ་ཅང་གནད་འགག་ཆེན་པོ་རེད་དོ། དེ་ཡིན་དུས་ཙམ་པ་ལ་ཀུན་གཞི་ཁས་ལེན་འོང་དུས་ཙམ་པ་ལ་ཁོ་འགོག་པའི་དབྱིངས་ལ་སྙོམས་པར་འཇུག་ནའང་འདྲ། གཟུགས་མེད་ན་མ་གཟུགས་ཁམས་འཕོ་ནའང་འདྲ། དེ་འདྲ་ཡིན་དུས་ཙམ་པ་ལ་ཁོ་ད་ལྟ་ཀུན་མཁྱེན་མི་ཕམ་རིན་པོ་འཇམ་མགོན་མི་ཕམ་རིན་པོ་ཆེ་གིས་ད་ལྟ་ག་རེ་ཟེར་དགོས། ད་ལྟ་འདི་རྣམ་འགྲེལ་ལེའུ་གཉིས་པའི་སྐབས་སུ་ལས་ཨ་ནི་ག་རེ་ཟེར་དགོས། དབང་ཤེས་དེ་ཡིད་ཤེས་ལ་བསྡུ་འགྲོ་གི་རེད། ཡིད་ཤེས་དེ་ཀུན་གཞི་ལ་བསྡུ་འགྲོ་གི་རེད། ཀུན་གཞི་དེ་འོད་གསལ་དུ་སེམས་རྒྱུན་མཐུད་པའི་གང་ཟག་གཏན་དུ་མི་སྲིད་ལ་གསུངས། ད་དེ་དངོས་ཡོད་གནས་ཚུལ་དངོས་པོའི་གནས་ཚུལ་སྐད་ཆ་རེད་དོ། འོ་དེ་ཡིན་དུས་ཙམ་པ་ལ་དངོས་པོའི་གནས་ཚུལ་ལ་སེམས་གཏན་དུ་རྒྱུན་མཐུད་པའི་གང་ཟག་མི་སྲིད་པ་ཡིན་ཙང་ཨ་ནི་སེམས་ཀྱི་ཉེར་ལེན་དེ་མ་ཐག་པ་ལ་ཨ་ནི་སེམས་ཡིན་པས་ཁྱབ་པ་འོ་ད་དེ་འགྲོ་དགོས་ཀྱི་རེད། དྲི་བ་གཅིག་དྲི་བ་གཅིག་དྲི་བ་གཅིག་དེ་སློབ་དཔོན་ལགས། དྲི་བ་གཅིག་དྲི་ཆོག་ཅིག་ར། དེ་སློབ་དཔོན་ལགས་ཀྱིས་དེ་ཟེར་བ། ངས་གཅིག་དྲིས་དེ་ནས་བཞག་བཞག་མ་རེད། ང་ཡིས་གཅིག་དྲི་བ་ར་ད་དེ་ནས། ཏིས་སྔོན་རེད། ཏིས་ཏིས་ང་ཡིས་གཅིག་དྲི་བ་ར། ལ་ཏིས་ངས་ ཁྱེད་ཀྱིས་དེ་ད་དེ་གསུངས་ར། ཤེས་པའི་ཉེར་ལེན་ལ་ར། ཤེས་པ་ཡིན་དགོས་མ་རེད་ཟེར་ན་ང་ཡིས་ཟེར་ན་པ་དེ་དེ་འདྲ་གསུངས་པ་ཡིན་ན་ཨ་ནི་རྣམ་འགྲེལ་ཁོ་རང་རྣམ་འགྲེལ་དང་ང་ཚོ་དབུ་མ་རྒྱན་ནས་བསྟན་པའི་རིགས་པ་ར་བ། འཇུག་ངོགས་དབང་པོ་བློ་དང་ནི་རང་གི་རིག་ལ་ལྟོས་པ་ཅན་ཟེར་ན་ད་དེ་བས་གོམས་འདྲ་དེ་དང་པོ་རང་གི་རིག་ལས་སྐྱེས་ཟེར་འདི་རྩ་རིག་པའི་རྩ་དོན་ཁོ་རང་བརླག་ཚར་འདུག་དྲན་འདུག་ག་རེ་ཟེར་ན། སྐྱེ་བ་སྔ་ཕྱི་ཡོད་པའི་རྒྱུ་མཚན་ཁོ་རང་གཙོ་བོ་ག་རེ་རེད་ཟེར་ན། རིག་པ་ཡིན་ན། རིག་པ་ཡིན་ན་རང་གི་རིགས་འདྲ་གི་རྒྱུ་ངེས་པར་དུ་རིག་པ་སྔ་མ་ཞིག་དགོས་ཀྱི་རེད། དེའི་རྒྱུ་མཚན་ག་རེ་ཟེར་ན་རིགས་མི་མཐུན་པའི་རྒྱུ་ལས་སྐྱེ་གི་མ་རེད་བ། དཔེར་ན་ནས་ཀྱི་ས་བོན་ལ་བརྟེན་ནས་འབྲས་ཀྱི་མྱུ་གུ་སྐྱེ་གི་མ་རེད་བ། སོང་ཙང་ནི་རིག་པ་ཡིན་ན་ངེས་པར་དུ་རང་དང་རིགས་འདྲ་བ་ས་རིགས་གཅིག་ལས་ངེས་པར་ཉེར་ལེན་རྒྱུ་སྐྱེ་དགོས་རེད་མ་གཏོགས་ཅི་ལ་དེ་རིགས་མི་མཐུན་པའི་རྒྱུ་ཅིག་སྐྱེ་བ་ཅིག་ཡིན་གཅིག་མིན་གཅིག་རིག་པ་དེ་བཙས་མ་ཐག་པའི་རིག་པ་དེ་དེའི་སྔོན་དུ་རིག་པ་ཞིག་ཡོད་པ་ཅིག་གྲུབ་ཐུབ་ཀྱི་མ་རེད་བ། རྒྱུ་མཚན་ག་ཚོད་རང་དང་རིགས་མི་མཐུན་པའི་རིགས་ལྡན་མིན་འདུ་བྱེད་ཅིག་བཞག་ཆོག་གི་རེད་བ། དེ་གསུངས་མི་འདུག་ཨ། དཔེར་ན་ད་དེ་དཔེ་དེ་དཔེ་མཚོན་འདི་འགྲོ་སོང་། ངས་དེ་ལ་ཤེས་པ་ཡིན་ན་ངེས་པར་དུ་རང་གི་ཉེར་ལེན་གྱི་རིགས་མི་མཐུན་པའི་རྒྱུ་ལས་སྐྱེ་གི་མ་རེད། རང་གི་ཉེར་ལེན་གྱི་རྒྱུ་རང་དང་རིགས་འདྲ་རིག་པ་ས་རིགས་ཤིག་ལ་བརྟེན་ནས་སྐྱེ་གི་རེད་ཟེར་བ། སོང་ཙང་ཨ་ནི་སྐྱེ་བ་སྔ་མ་ཞིག་ཡོད་པ་གྲུབ་ཀྱི་རེད་ཟེར། འདི་གི་རིག་པའི་རྩ་དོན་གཙོ་བོ་འདི་མ་རེད་པས་ལགས། དེ་རེད། ད་དེ་ད་གིན་ངས་ཞུས་ཡིན་པ། ད་ནང་འདི་རེད། ག་རེ་ཟེར་གི་རེད་གོ། སྐྱེ་བ་སྔ་མ་སྒྲུབ་འོང་དུས་ཙམ་པ་ལ་རིག་པ་ཡིན་པའི་ཕྱིར་དང་དབང་པོ་ཡིན་པའི་ཕྱིར་དང་དབུགས་འབྱུང་རྔུབ་ཡིན་པའི་ཕྱིར་རྟགས་བཀོད་ཡོང་གི་རེད་བ། དེ་རྟགས་བཀོད་ཡོང་དུས་ཙམ་པ་ལ་ཨ་ནི་རིག་པ་ཡིན་ན་ཨ་ནི་རང་གི་རིགས་འདྲ་སྔ་མ་སྔོན་དུ་སོང་ལྟོས་མི་དགོས་ཟེར་ནས་ངས་ཟེར་གི་ཡོད་མ། རང་གི་འདྲ་སྔོན་སོང་ལྟོས་དགོས་ཀྱི་ཡོད་ཀྱི། གཉིས་ནས་ཁྱེད་ཀྱིས་ད་ལྟ་དེ་གསུངས་འདུག་ད་ལྟ་དེ་ག་རེ་གོ། ད་ལྟ་དེ་ལྡན་མིན་འདུ་བྱེད་དེ་རིགས་མི་མཐུན་པ་རེད་ཟེར། དེ་རིགས་མི་མཐུན་པ་ཡིན་པ་མ་རེད་ཟེར་ངས། རིགས་མི་མཐུན་པ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དེ་རིགས་མི་མཐུན་པའི་རྒྱུ་ལས་སྐྱེ་གི་མི་འདུག་ཟེར། རིགས་མི་མཐུན་པ། རིགས་མི་མཐུན་པའི་རྒྱུ་ལས་དེ་སྐྱེ་གི། ལགས་སོ། རིགས་མི་མཐུན་པའི་རྒྱུ་ལས་སྐྱེ་གི་མ་རེད་དེ། དེ་རིགས་མི་མཐུན་པ་མ་རེད། ལྡན་མིན་འདུ་བྱེད་ལས་སྐྱེ་ཆོག་ས་རེད་ཟེར། དེ་ལེགས་འདུག་རིགས་མི་མཐུན་པ་མ་རེད་དེ། རིགས་མཐུན་པ་རེད། ག་རེ་ཟེར་ན་རང་གི་ཉེར་ལེན་རེད་འདུག་བ། ངས་ད་ལྟ་འདི་འོག་ལ་ཡང་རིགས་མཐུན་དང་མི་མཐུན་ད་གཞུང་དེ་ཚོ་གི་ནང་ལོགས་ལ་རིགས་མཐུན་མི་མཐུན་གྱི་རྣམ་གཞག་དཔེ་མི་སྲིད་ཀྱི་ད་རྙོག་དྲ་ཚ་པོ་འདུག་སྟེ། ངས་རིགས་མཐུན་དང་མི་མཐུན་ཟེར་ཡག་གི་རྣམ་གཞག་བཤད་དགོས་འདི་ཙམ་པ་ལ་ཉེར་ལེན་སྔོན་རང་ཁྱོད་དེ་ཡི་ཉེར་ལེན་ཡིན་མིན་ལ་ལྟ་ཟེར་དེ་ད། ལགས་སོ་ལགས་སོ། ད་དྲི་བ་གཅིག་གཅིག་ཡིན་ད་ཁུ་ཆེ། ཅེས་འདང་གི་མི་འདུག་བློ་གྲོས་མེད། ལགས་སོ། དེ་ད་ལྟ་ང་ཚོ་དེ་སྐྱེ་བ་སྔ་ཕྱི་གི་རྣམ་གཞག་སྒྲུབ་དགོས་འདི་ཙམ་པ་ལ་ནི་མདོ་ཡིག་ཡག་བྱས་ནས་ད་ང་ཚོ་ད་ལྟ་ཁྱེད་ཀྱི་རིགས་པ་བཀོད་ཡོད་རེད་བ་ལ། ལགས་སོ། དེ་འདྲའི་དེ་གི་སྤྱིར་བཏང་ཨ་ནི་སྔ་ཕྱོགས་ནས་བཤད་ན་རིགས་པ་དེ་གི་ཨ་ནི་སྔ་ལ་ཨ་ནི་སྐྱེ་བ་སྔ་ཕྱི་ཡོད་པ་གི་དེ་གི་སྒྲུབ་བྱེད་ཀྱི་རིགས་པ་དེ་འགྲོ་གི་རེད་བས་ཟེར་ཡ་ཞུ་བ་གྱིས་ཅི། གལ་སྲིད་དེ་ལ་ཨ་ནི་འགྲོ་གི་མེད་ན་ཨ་ནི་སྔ་ཕྱོགས་ནས་བཤད་པའི་གི་སྐྱེ་བ་སྔ་ཕྱི་སྒྲུབ་ཡ་དེ་ལ་ཨ་ནི་རིགས་པ་དམིགས་བསལ་ཡོད་དམ་མེད། གལ་སྲིད་ཨ་ནི་སྐྱེ་བ་སྔ་ཕྱི་ཡོད་པའི་གི་དེ་འདྲའི་གི་རིགས་པ་ཡོད་ན་དེ་ཨ་ནི་ཅིག་གསུང་རོགས་གྱིས། གལ་སྲིད་ཨ་ནི་མེད་སོང་ན་ང་ཚོ་སྐྱེ་བ་སྔ་མ་ཟེར་ཡ་དེ་དང་ཨ་ནི་རྒྱུ་ཕྱི་མ་ལས་འབྲེལ་གི་དུས་ཙམ་པ་ལ་ཨ་ནི་ང་ཚོ་ཐོག་མེད་ཀྱི་སེམས་ཅན་དང་ཐོག་མེད་ཀྱི་སངས་རྒྱས་ཟེར་ཅིག་བཤད་དགོས་རེད། ཨ་ནི་དེ་སྔ་མ་དང་ཕྱི་མ་ལ་ཨ་ནི་འབྲེལ་ཆགས་ཀྱི་རེད་བས་ཟེར། སྤྱིར་བཏང་ཁྱེད་ཀྱིས་དེའི་གནས་སྐབས་སྔགས་གནས་སྐབས་ན་ཨ་ནི་ལུས་སེམས་འབྲེལ་བ་གྲུབ་ཚུལ་དེ་ཐུན་མོང་མ་ཡིན་པའི་སྔགས་ཀྱི་གནས་སྐབས་ན་ཅིག་ཤེས་ཀྱི་རེད་ཟེར་གྱི་འདུག་བ་ལ། ཡིན་ན་སྐྱེ་བ་སྔ་ཕྱི་སྒྲུབ་བྱེད་ཀྱི་རིགས་པ་དེ་སྔགས་ཀྱི་གནས་སྐབས་ན་ཐུན་མོང་མ་ཡིན་པ་ཡོད་པ་དེ་གཞུང་དེ་ཁྱེད་ཀྱི་རྩོམ་ཤོག་ནང་མ་གང་ཡང་གསལ་བཤད་འདྲ་པོ་ཅིག་མི་འདུག་སྟེ། ཨ་ནི་དེ་ལ་ག་རེ་གསུང་ཡ་ཡོད་ཟེར་ཅིག་ཞུ་ཡ་ཡིན། ད་ལྟ་ཁྱེད་ཀྱི་དྲི་བ་དེ་ལས་དང་པོ་དེ་ལ་ཨ་ནི་གསང་སྔགས་ཀྱི་ལུགས་ལ་ཨ་ནི་རིགས་པ་སྐྱེ་བ་སྔ་ཕྱི་སྒྲུབ་བྱེད་ཀྱི་རིགས་པ་ཁ་ཁ་ཡོད་དམ་མེད་ཟེར་བ་ན། ད་དེ་དམིགས་བསལ་ཁ་ཁ་གང་ཡང་ཡོད་ས་མ་རེད། ད་དམིགས་བསལ་གྱི་རྫོགས་ཆེན་གྱི་དེ་ཚོ་གཞི་ཤེས་དགོས། ད་གཙོ་བོ་རྫོགས་ཆེན་གྱི་གཞི་ལ་གཞི་སྣང་མ་ཤར་དགོས་དུས་ཙམ་པ་ལ་ཨ་ནི་ཁོ་སེམས་ཅན་གསལ་བྱེད་ཡོད་མེད་ད་རྙོག་དྲ་དེ་ཚོ་སླེབས་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་ལ་ད་དེ་ཚོ་མ་ཤེས་དགོས་དུས་ཙམ་པ་ལ། རིགས་པ་ཁོ་ག་རེ་ཟེར་གི་རེད་གོ། དེ་བྱེ་བྲག་སྔགས་ཀྱི་སྒྲུབ་བྱེད་ཁ་ཁ་ལ། བྱེ་བྲག་སྔགས་ཀྱི་སྒྲུབ་བྱེད་ལ་ཨ་ནི་དམིགས་བསལ་བྱས་ནས་རྣམ་འགྲེལ་གྱི་རིགས་པ་ཕར་ཕུད་པའི་གི་རིགས་པ་ཁ་ཁ་ཡོད་ཚུལ་ཤེས་ཀྱི་མི་འདུག་བ། དེ་ཤེས་ཀྱི་མི་འདུག་དེ་ཡིན་དུས་ཙང་རྣམ་འགྲེལ་གྱི་རིགས་པ་དེ་ག་རང་གི་རིགས་པ་སྒྲུབ་ཐུབ་ས་རེད། ཡིན་ན་སྒྲུབ་ཐུབ་ན་ད་དེ་སོང་བ་དེ་ཀྱང་། ད་རིགས་པས་སྒྲུབ་ཐུབ་ན་དེ་འདྲ་ཡི་གི་རིགས་པ་དེ་ག་ནས་བཞག་དགོས་ཀྱི་རེད་ཟེར་དགོས་དུས་ཙམ་པ་ལ། ད་འདི་གཞི་ལ་འཇུག་རུང་གི་ཚུལ་དུ་ཡོད་བཞག་འཇོག་གི་ད་ག་རེ་ཟེར་གི་རེད་གོ། ད་འོད་གསལ་ཟེར་ན་མི་འདུག་གསལ་བའི་ཆ་དེ་དེ་བཞག་དགོས་ཀྱི་ཡོད་ས། ད་དེ་གི་ཉེར་ལེན་བྱེད་ཟེར། ཡིན་ན་དེ་ཉེར་ལེན་བྱས་ན་རྫོགས་ཆེན་ལ་ཐུན་མོང་མ་ཡིན་པའི་གི་ཉེར་ལེན་འགྲོ་ཚུལ་ཤེས་དགོས་ཀྱི་མི་འགྲོ། ད་དེ་རེད། ད་ངས་ཟེར་ཡ་གཙོ་བོ་དེ་རེད། ཨ་ལས། ད་དེ་ཡིན་ཟེར་ན་ང་ཚོ། འདི་ཅི་ཁྱེད་གང་ཤར་དེ་གསུངས་སོང་། ཨ་ལས། ད་ལྟ་ཁྱོད་ང་གི་འདི་ལུས་སེམས་ཀྱི་འབྲེལ་བ་བཤད་དགོས་དུས་ཙམ་པ་ལ་སྔགས་ཀྱི་ཐུན་མོང་མ་ཡིན་པའི་གི་འབྲེལ་བ་བཤད་འདུག་ཟེར། དེ་འདི་བྱེ་བྲག་སྔགས་ཀྱི་བཤད་དགོས་དུས་ཙམ་པ་ལ་སྔགས་གསང་སྔགས་ལ་བཤད་མི་འདུག་ཟེར་དེ་གསུངས། དེ་ནི་ལུས་སེམས་སྐད་ཆ་བཤད་དགོས་དུས་ཙམ་པ་ལ་ང་ཚོ་དེང་སང་ཚན་རིག་པའི་ངོ་ལ་སྒྲུབ་བྱེད་གཙོ་བོ་དེ་རེད། ཤེས་པ་ཡོད་པའི་སྒྲུབ་བྱེད་དེ་རེད། དེ་ཡིན་དུས་ཙམ་པ་ལ་དེ་ཁོ་གྲུབ་མཐའི་གཞན་དབང་ཆགས་ཀྱི་ཡོད་མ་རེད། དངོས་པོའི་གནས་ཚུལ་གང་ཡིན་ཤེས་ཀྱི་ཡོད་རེད། ད་ལྟ་ང་ལ་རྒྱུན་ལས་ཀྱི་མ་བཀའ་གནང་བ་དེ་ཚད་མའི་གི་སྐབས་ཀྱི་བྱེ་བྲག་སྔགས་ཀྱི་སྒྲུབ་ཚུལ་ཁོ་ཤོག་ད་བྲིས་ཤོག་ཟེར་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ངས་ཚད་མའི་གི་གནས་སྐབས་ཀྱི་ད་མདོ་སེམས་ཐུན་མོང་བའི་གི་ལུགས་རྣམ་འགྲེལ་གཙོ་བོ་བྱས་པའི་གི་གཞུང་དེ་ཚོ་གི་ནང་ལོགས་ལ་ད་བྱེ་བྲག་སྔགས་ཀྱི་སྒྲུབ་ཚུལ་གྱི་རིགས་པ་ག་འདྲ་གི་འདུག་འོ་དེ་གི་ཚོ་གཙོ་བོ་ཡིན། འོ་ལགས་སོ། སློབ་དཔོན་ལ་ངས་དྲི་བ་ཞིག་ཞུ་ཆོག་པ་བྱས། དེ་ནས་ད་ལྟ་སྐྱེ་བ་སྔ་ཕྱི་སྒྲུབ་འོང་དུས་སྐབས་ལ་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དེ་ཡིས་སྐྱེ་བ་སྔ་མ་སྒྲུབ་པའི་སྟོབས་ཀྱིས་སྐྱེ་བ་ཕྱི་མ་དེ་གྲུབ་འགྲོ་གི་རེད་དམ་མ་རེད། གལ་ཏེ་སྲིད་པ་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དེ་ཡིས་དེ་ནས་སྐྱེ་བ་ཕྱི་མ་སྒྲུབ་པ་དེ་ཡང་ཅིག་སྒྲུབ་འགྲོ་གི་ཡོད་སོང་ན། དེ་ནས་སྐྱེ་བ་ཕྱི་མ་སྒྲུབ་པའི་རིགས་པ་དེ་ཅིག་ཁ་རོ་ཅིག་དགོས་པ་མི་འདུག་ཟེར་ནས་བཀོད་པ་ལ། ལགས་སོ། དེ་སྒྲུབ་ཐུབ་ཀྱི་ཡོད་ས་རེད། ཡིན་ན་སྒྲུབ་ཐུབ་ཀྱི་ཡོད་ས་རེད་དེ། ཁོ་རིགས་པའི་གི་རྣམ་གྲངས་མི་འདྲ་བ་རེད་བ། སྐྱེ་བ་སྔ་མ་སྒྲུབ་ཐུབ་སོང་ན་སྐྱེ་བ་ཕྱི་མ་ཡང་དོན་ཤུགས་ལ་གྲུབ་འགྲོ་བ་གཅིག་དང་། སྐྱེ་བ་ཕྱི་མ་སྒྲུབ་ཐུབ་སོང་ན་སྐྱེ་བ་སྔ་མ་ཤུགས་ལ་གྲུབ་ཐུབ་པ་གཅིག་ཏན་ཏན་ཡིན་ས་རེད། ཡིན་ན་ཡང་ད་ཁོ་རིགས་པའི་གི་རྣམ་གྲངས་མི་འདྲ་བཀོད་དགོས་དུས་ཙམ་པ་རིགས་པ་གཅིག་ཡ། རིགས་པ་གཅིག་བཀོད་དགོས་དུས་ཙམ་པ་རིགས་པ་གཞན་དེ་དགོས་མེད་ཐལ་ཟེར་ཡ་དེ་ཡོད་མ་རེད། རིགས་པའི་རྣམ་གྲངས་དུ་མ་གཅིག་གཏོགས་ཀྱི་སྒོ་ནས་ཁོ་བཀོད་ཆོག་རེད་བ། འོ་ལགས་སོ། ལགས་སོ་ལགས་སོ། ད་སློབ་དཔོན་རྣམ་པ་ཡོད་པས། འདི་དྲི་བ། དྲི་བ་གཉིས་འདྲ་བོ་བྱོས། འདི་ནི་མ་དྲི་བ་གཉིས་པོ་དེ་རིམ་པ་བྱས་མར་ཞུ་ཆོག་པ་བྱེད། དྲི་བ་དང་པོ། ཤོག་གྲངས་8པ་ལ། ཤོག་གྲངས་8པ་ལ་དེ་རིགས་པ་བཞི་ཞིག་བཏོན་འདུག་རིགས་པ་བཞི་པོ་དེ་གི་རྒོལ་བ་དེ་ལ་ནི། བསམ་གཏན་པའི་རྒྱང་འཕེན་པ་དེ་འགྲོ་གི་རེད་འགྲོ་གི་མ་རེད། རྒྱུ་མཚན་གང་ཡིན་ཟེར་ན། ད་ཁོང་རྣམ་པ་གིས་ལས་ཀྱི་སྐྱེ་བ་སྔ་ཕྱི་འདོད་ཀྱང་ང་རང་ཚོའི་ནང་པ་གིས་ཁས་བླངས་པ་ནང་བཞིན་ཡང་དག་པ་ཅིག་འདུག་མི་འདུག་ཨ་ནི་དྲི་བ་གཉིས་པ་དེ། དྲི་བ་དང་པོ་དེ་ཡག་པོ་ཅིག་གོ་མ་ཐལ། རིགས་པ་བཞི་འདུག་ལ་རིགས་པ་བཞི་འོང་ལགས་སོ། རིགས་པ་བཞི་གི་ཨ་ནི་རྒོལ་བ་དེ་ལ་བསམ་གཏན་པའི་རྒྱང་འཕེན་པ་དེ་འགྲོ་གི་རེད་འགྲོ་གི་མ་རེད། རྒྱུ་མཚན་གང་ཡིན་ཟེར་ན། ཁོ་རང་རྣམ་པ་ཚོས་སྐྱེ་བ་སྔ་ཕྱི་ཁས་ལེན་ཀྱང་ཡིན་ན་ཡང་ཡང་དག་པ་ཅིག་ཁས་ལེན་གྱི་མི་འདུག་ང་རང་ཚོ་ནང་པ་པས་འདོད་པ་ནང་བཞིན། མུ་སྟེགས་བསམ་གཏན་པའི་མུ་སྟེགས་པ་དེ་ཚོ་ལས། ཨོ་ད་ག་རེད། དེ་ཚོ་ལ་དེ་སྐྱེ་བ་སྔ་ཕྱི་སྒྲུབ་དགོས་ཡ་ཁྱེད་མ་ཁོ་སྐྱེ་བ་སྔ་ཕྱི་མཐོང་བསྡད་པ་རེད་ཁོ་རང་ཚོ། མ་རེད། ཡང་དག་པ་ཅིག་ཁོང་ཚོ་གིས་འདོད་ཀྱི་མི་འདུག་ང་རང་ཚོ་ནང་པ་དཔེར་ན་མི་ནས་མི་འཕོ་བ་འདོད་པ་དང་ལྷ་ནས་ལྷ་འཕོ་བ་འདོད་པ་དང་མི་ནས་ལྷ་འཕོ་བ་དེ་འདོད་ཀྱི་མི་འདུག་རེད་རེད། འོ་དེ་དེ་དེ། ཨ་ནི་གཉིས་པ་དེ། ད་དེ་སྐྱེ་བ་སྔ་ཕྱི་སྒྲུབ་བྱེད་ཆགས་ཡོད་མ་རེད། དེ་གི་རྣམ་གཞག་སླེབས་དགོས་འདུག་ཙམ་པ་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་མ་སླེབས་འོ་ར། ལས་རྒྱུ་འབྲས་ཀྱི་རྣམ་གཞག་ དྲི་བ་གཉིས་པ་དེ་ཞུ་ཆོག་པ་བྱེད། ལགས་སོ། དྲི་བ་གཉིས་པ་དེ་རྟགས་སྦྱོར་དང་པོ་དེ་ལ་ཡིན། རྟགས་སྦྱོར་དང་པོ་དེ་ལ་ཨ་ནི་ད་འདི་གི་རྒོལ་བ་དེ་རྟོག་གེ་བའི་རྒྱང་འཕེན་པ་ཡིན་ཤག་ཤག་རེད་བ་ལ། ལགས་སོ། འདི་ཡིན་དུས་གོ་སོ། ད་ང་ཚོ་རྗེས་ཁྱབ་སྒྲུབ་པར་བྱེད་པ་ལ་རྟགས་དེ་ཡིན་ན་བསྒྲུབ་བྱའི་ཆོས་དེ་ཡིན་པ། ཁྱབ་པ་དེ་ཕ་གི་རྒོལ་བ་གིས་ངེས་དགོས་དུས་གོ་སོ། ད་ལྟ་རྒྱང་འཕེན་པ་གིས་བློ་ཡིན་ན་རང་གི་རིགས་འདྲ་སྔ་མ་སྔོན་དུ་སོང་བ་དེ་ཁོང་ཚོ་གིས་ངེས་ཀྱི་མི་འདུག་ཟེར། རྒྱུ་མཚན་གང་ཡིན་ཟེར་ན། ཨ་ནི་ཤེས་པ་སྐད་ཅིག་དང་པོ་དེ་ཁོང་ཚོ་གིས་འབྱུང་བ་བཞི་ལ་སྐྱེས་པ་འདོད་ཀྱི་འདུག་ཟེར། བྱས་ཙང་འདི་རྗེས་ཁྱབ་ག་འདྲས་ངེས་ཀྱི་ཡིན་ན། ད་དེ་རིགས་པའི་གི་ཐོག་ནས་སྒྲུབ་དགོས་ར། དང་པོ་རིགས་པའི་གི་ཐོག་ནས་སྒྲུབ། ཨ་ནི་ཁོ། བློ་ཡིན་ན་རང་གི་རིགས་འདྲ་སྔ་མ་སྔོན་སོང་ལ་ཡིན་པ་ལ་སྒྲུབ། རང་གི་རིགས་འདྲ་སྔ་མ་སྔོན་དུ་མ་སོང་ན། དཔེར་ན་ལུས་ཙམ་ལས་སྐྱེས་ན་ཨ་ནི་ཧ་ཅང་ཐལ་བའི་ཐལ་བ་ཤ་ཡོངས་སུ་ལེན་པ་ན་འབྱུང་རྔུབ་དབང་པོ་ལ་ན་རང་གི་རིགས་ལ་ལྟོས་མེད་ཀྱི་ལུས་ཉིད་འབའ་ཞིག་ལས་གཞན་མེད་ཧ་ཅང་ཐལ་ཕྱིར་ཟེར་དགོས་དུས་ཙམ་པ་ལ་ལུས་ཙམ་ལས་སྐྱེས་ན་ཨ་ནི་ཧ་ཅང་ཐལ་འགྲོ་གི་རེད་ཟེར། ད་དེ་གི་རྣམ་གཞག་དུ་མ་ཁོ་ལུས་ལས་ཙམ་ལས་འབྱུང་ན་ཨ་ནི་ལུས་ཨ་ནི་འཇིག་པའི་སྟོབས་ཀྱིས་བློ་བརྗེད་པར་ཐལ་བ་ལ་སོགས་པ་ཐལ་བ་མང་པོ་ཞིག་གཏོང་བའི་སྟོབས་ཀྱི་སྒོ་ནས་ཨ་ནི་ཁོ་ལུས་ལ་བརྟེན་ནས་སྐྱེས་པ་མ་ཡིན་པ་སྒྲུབ་དགོས་དུས་ཙམ་པ་ལ་ཤུགས་ལ་ཨ་ནི་ཁོ། རིགས་པ་སྔ་མ་སྔོན་སོང་བསྟན་གྱི་ཡོད་པ་ཅིག་ད་ཤུགས་ལ་གྲུབ་འགྲོ་གི་རེད། དེ་ཡིན་དུས་ཙམ་པ་ལ་དེ་འདྲའི་སྟོབས་ཀྱི་སྒོ་ནས་སྒྲུབ་ཚུལ་བཤད་ཡ་རེད་མ་གཏོགས་ཆོག་པ་དེ་ནི་ཡང་ཁོ་བཀོད་པ་ཙམ་གྱི་སྟོབས་ཀྱི་སྒོ་ནས་ད་ཕ་གི་ཕ་གི་ཁས་ལེན་ཡ་ཁྱད་ཡོད་ཀྱི་མ་རེད། ད་རིམ་པས་ཀྱང་འགྲོ་ཡ་ཡིན་ཟེར། ལགས་སོ། ལགས་སོ། དྲི་བ་གཅིག་དྲི་ཆོག་པ་བྱེད་ར། ཨ་ནི། དྲི་བ་གཅིག་བྱེད། མ་རེད་མ། ཏིས་གོ། ད་ལྟ། ཁྱེད་སྒོ་དེ་མ་སོང་བའི་ད་གིན་ནས་ཁྱེད་དྲིས་གནང་དང་བསྟན་པ་མ་བྱུང་། དྲི་བ་གཅིག་དྲི་ཆོག་པ་བྱེད་ར། ད་ལྟ་དེ་ད་ངའི་དྲི་བ་དེ་ཡང་མཉམ་དུ་དྲིས་བཞག་གོ་ར་ལ། དེ་ནི་ལགས་སོ་ལགས་སོ། དེ་ག་ལེ་སོང་ན་འགྲིག་ས་རེད། ལགས་སོ། ཨ་ནི་ད་ལྟ་དང་པོ་དེ་ཁྱེད་ག་རེ་གསུངས་འདུག་ཟེར་ན། ད་མདོ་སེམས་གཉིས་ཀའི་ལུགས་ལ་ཨ་ནི་ལྡན་མིན་འདུ་བྱེད་དེ་ཡང་ད་དངོས་པོ་གནས་ཚུལ་མ་ཡིན་པ་བྱེད་ར། གྲུབ་མཐའ་བྱེད་འོང་དེ་མདོ་སེམས་གཉིས་ཀའི་ལུགས་ལ་ ལྡན་མིན་འདུ་བྱེད་དེ་ཤེས་པའི་ཉེར་རྒྱུ་ཅིག་འགྲོ་བ་ཅིག་འདུག་ཟེར་ནས་ཅིག་གསུངས་བསྡད་ཀྱི་འདུག་ལ། ལགས་སོ། ད་དེ་གསུངས་ཡོང་དུས་ཙམ་པ་ལ་ད་ལྟ་ཀུན་མཁྱེན་གྱི་ཡིད་བཞིན་རིན་པོ་ཆེའི་མཛོད་ཀྱི་ནང་ལ། མི་ལྡན་པའི་འདུ་བྱེད་རྣམས་ནི་གཟུགས་དང་སེམས་དང་སེམས་ལས་བྱུང་བ་གསུམ་ལས་དེ་ཉིད་དང་གཞན་གཉིས་ཀ་བཀག་ཙམ་གྱིས་ཁེགས་པའི་ཀུན་བརྟགས་ཡིན་ཏེ་རི་བོང་གི་རྭ་བཞིན་ནོ་ཟེར་ནས་གསུངས་ཡོང་གི་འདུག་ཨ། ལགས་སོ། ད་དེ་གསུངས་ཡོང་དུས་ཙམ་པ་ལ་སེམས་ཙམ་པའི་ལུགས་ལ་འདི་ཀུན་བརྟགས་དེ་རི་བོང་རྭ་བཞིན་ཧ་ལམ་མཚན་ཉིད་ཆད་པའི་ཀུན་བརྟགས་ལ་གོ་བ་འདྲ་བོ་ཅིག་རང་བརྒྱབ་བསྡད་ཀྱི་འདུག་ཨ་ལ། ད་དེ་སོང་ཙང་ཁྱེད་ཀྱིས་ད་ལྟ་ལྡན་མིན་འདུ་བྱེད་དེ་སེམས་ཙམ་པའི་ལུགས་ལ་ཤེས་པའི་ཉེར་ལེན་གྱི་རྒྱུ་འགྲོ་ན་མཚན་ཉིད་ཆད་པའི་ཀུན་བརྟགས་ཀྱིས་ཤེས་པའི་ཉེར་ལེན་གྱི་རྒྱུ་བཞག་ཐུབ་ཀྱི་མ་རེད་བ། དེ་མ་ཐུབ་ཡིན་ཙང་སེམས་ཙམ་པའི་གཞུང་ཡིན་ངེས་ཅིག་གི་ནང་ལོགས་ལ་མི་ལྡན་པའི་འདུ་བྱེད་ཟེར་ཡ་དེ་ཨ་ནི་དེ་འདྲའི་གི་ག་རེ་ཟ། ཀུན་བརྟགས་མཚན་ཉིད་ཆད་པའི་ཀུན་བརྟགས་མ་ཡིན་པ་ཅིག་རེད་བ། དེ་འདྲའི་ཅིག་ཡིན་ངེས་ཀྱི་ནི་སྒྲུབ་བྱེད་ཀྱི་ལུང་ག་རེ་ཡོད་མེད་ཟེར་སྐད་ཆ་གཅིག་དང་། གཉིས་པ་དེ་ལ་ནི་ག་རེ་ཟེར་ཡོང་དུས་ད་ལྟ་ང་རང་ཚོ་ད་དྲི་བ་དང་པོ་མཉམ་དུ་ཞུ་བཞག་རེད་བ། དྲི་བ་དང་པོ་དེ་ག་རེ་ཡིན་གོ། དྲི་བ་དང་པོ་དེ་ག་རེ་ཡིན་གོ། ད་ལྟ་ཁྱེད་ཀྱིས་གསུངས་ན་མདོ་སེམས་གཉིས་ཀའི་ལུགས་ལ་ལྡན་མིན་འདུ་བྱེད་ཤེས་པའི་རྒྱུ་ལ་འགྲོ་ཡ་འདུག་གསུངས་འདུག་བ། ལགས་སོ། ཉེར་ལེན་གྱི་རྒྱུ་ལ། ལགས་སོ། དེ་གསུངས་དུས་ཀུན་མཁྱེན་གྱི་ཡིད་བཞིན་རིན་པོ་ཆེའི་མཛོད་ཀྱི་ནང་ལོགས་ལ་མི་ལྡན་པའི་འདུ་བྱེད་དེ་གཟུགས་དང་། སེམས་དང་སེམས་ལས་བྱུང་བ་གསུམ་ལས་དེ་ཉིད་དང་གཞན་གཉིས་ཀ་བཀག་ཙམ་གྱིས་ཁེགས་པའི་ཀུན་བརྟགས་ཡིན་ཏེ་རི་བོང་གི་རྭ་བཞིན་ནོ་ཟེར་ནས། མིང་ངེས་ཅན་གྱི་རེད་བ། མཚན་ཉིད་ཆད་པའི་ཀུན་བརྟགས་འདྲ་བོ་ཅིག་ལ་ངོས་འཛིན་ཡོང་གི་འདུག་བ། དེ་འཛིན་ཡོང་དུས་མཚན་ཉིད་ཆད་པའི་ཀུན་བརྟགས་ཀྱིས་ཤེས་པའི་ཉེར་ལེན་གྱི་རྒྱུ་ལ་བཞག་ཐུབ་ཀྱི་མ་རེད་བ། མ་ཐུབ་པ་སོང་ཙང་སེམས་ཙམ་པའི་གཞུང་ཡིན་ངེས་ཅིག་གི་ནང་ལོགས་ལ་ཨ་ནི་ད་ལྟ་མཚན་ཉིད་ཆད་པའི་ཀུན་བརྟགས་ལྟ་བུ་མ་ཡིན་པ་ཡོད་པ་ཅན་གྱི་ལྡན་མིན་འདུ་བྱེད་ཅིག་ཡོད་ཟེར་ཡ་ཅིག་དེ་འདྲའི་གི་ཁུངས་ཡོད་ན་ཅིག་གསུང་རོགས་གྱིས་ཟེར་ཡ་དྲི་བ་གཅིག་དེ་ཅིག་ད་མཉམ་དུ་ཞུ་བཞག་རེད་བ་ལ། གཉིས་པ་དེ་ད་རང་ལུགས་ལ་དཔེར་ན་འགལ་འབྲེལ་དེ་གཞི་མཐུན་ཡོད་པ་དེ་བཀག་བསྡད་ཀྱི་ཡོད་རེད་བ་ལ། འགལ་འབྲེལ་གཉིས་ཀ་གཞི་མཐུན་ཡོད་ན་གོ་རྒྱུ་ཅི་ཡོད་ཟེར་མི་ཕམ་རིན་པོ་ཆེས་བདུད་རྩི་རྨ་བྱའི་དགོངས་རྒྱན་ནང་བཀག་གི་ཡོད་བ་ལ། ད་དེ་བཀག་བསྡད་ཡོད་དེ་དཔེར་ན་ཉེར་ལེན་གྱི་རྒྱུ་འགྲོ་བ་ལ་མཐའ་གཅིག་དམིགས་རྣམ་མཚུངས་པ་ཅན་གྱི་དེ་འདྲའི་ཉེར་ལེན་རྒྱུ་འགྲོ་དགོས་པའི་སྐད་ཆ་ཡོད་མ་རེད་བ་ལ། དེ་མེད་བསྡད་ཡོང་དུས་དཔེར་ན་སྒྲིབ་པའི་ངོ་བོར་གྱུར་པའི་རྒྱུན་མཐའི་སྒྲིབ་པ་ལྟ་བུ་དེ་ཡང་ཕྱི་མའི་གཉེན་པོ་དེའི་ངོ་བོ་ལ་ཤེས་པའི་རྒྱུན་དེ་འགྲོ་བསྡད་པའི་ལབ་དགོས་འདུག་ང་ཚོ་ཤེས་པ་རྒྱུན་ཆད་པའི་སྐད་ཆ་ཡོད་མ་རེད་བ་ལ། ད་དེ་འགྲོ་ཡོང་ན་དེ་ཡང་རང་ལུགས་ལ་འགལ་འབྲེལ་གཉིས་ཀ་གཞི་མཐུན་དུ་ཧ་ལམ་སླེབས་བསྡད་པའི་བཟོ་འདྲ་བ་ཞིག་མི་འདུག་བས། དེ་གང་ནས་ལན་ཞིག་གསུང་རོགས་གྱིས་ཟེར། དེ་གཉིས་མ་གཏོགས་ཤོད་མེད་འདུག་ཅེས། དྲི་བ་དང་པོ་དེར་ངས་ལན་ཞུ། ད་དྲི་བ་ཕྱི་མ་ཡག་པོ་ཞིག་གོ་མ་དེ་ད་ཡོང་ཤ་ཞུ་རྒྱུ། དྲི་བ་དང་པོ་དེ་ལ་ད་ལྟ་ཁྱེད་ཀྱིས་ཀུན་མཁྱེན་གྱིས་ད་ལྟ་ལྡན་མིན་འདུ་བྱེད་དེ་ནི་མཚན་ཉིད་ཆད་པའི་ཀུན་བརྟགས་གསུང་གི་འདུག་ཟེར་དེ་རེད་བ་ད། ད་དེ་ཡིན་དུས་ཙམ་པ་ལ་དེ་མཚན་ཉིད་ཆད་པའི་ཀུན་བརྟགས་གསུང་ཡ་ཡོད་པ་དེ་ངས་མཇལ་མ་སོང་། ད་ཡིན་ན་ཡང་དེ་ལྡན་མིན་འདུ་བྱེད་ཀྱི་ཤེས་པའི་ཉེར་ལེན་འགྲོ་རྒྱུའི་ཁུངས་ག་རེ་ཡོད་རེད། ད་དེ་ཁྱེད་གསུང་དུས་ཙམ་པ་དེ་ལ་ད་ལྟ། དེ་ཟེར་མེད་ལ། ལྡན་མིན་འདུ་བྱེད་ཟེར་ཡ་དེ་མཚན་ཉིད་ཆད་པའི་ཀུན་བརྟགས་མ་ཡིན་པ་ཐ་སྙད་དུ་ཡོད་ངེས་ཅན་ཡིན་པའི་སེམས་ཙམ་པའི་ཁུངས་ཤིག་ཡོད་ན་དེ་གསུང་རོགས་གྱིས་ཟེར། དེ་ད་དེ་དམིགས་བསལ་གྱི་ཐ་སྙད་དུ་ཡོད་ཟེར་ཡ་གི་དམིགས་བསལ་གྱི་ལྡན་མིན་འདུ་བྱེད་ཐ་སྙད་དུ་ཡོད་ཟེར་ཡ་གི་དམིགས་བསལ་གྱི་ཚིག་ད་མཐོང་མ་སོང་སྟེ། ད་ལྟ་བྱང་ས་དང་ད་ལྟ་ཐེག་ཆེན་བསྡུས་པ་ཐེག་བསྡུས་ཀྱི་ནང་ལོགས་ལས་ནི་ཤེས་པའི་གི་ཉེར་ལེན་ལ་ལྡན་མིན་འདུ་བྱེད་ཀྱི་ཡོད་ཚུལ་དེ་གསལ་པོ་གསུངས་ཡོང་དུས་ཙམ་པ་ལ་ལྡན་མིན་འདུ་བྱེད་དེ་ནི་མཚན་ཉིད་ཆད་པའི་ཀུན་བརྟགས་ཙམ་མ་ཡིན་པ་གསལ་པོ་གསལ་པོ་རེད་ཞུ་བ་ཡིན། གཅིག་གཉིས་ནས་ལྡན་མིན་འདུ་བྱེད་ཡིན་གཅིག་མིན་གཅིག་གི་ཀུན་བརྟགས་ཡིན་དགོས་པའི་རྒྱུ་མཚན་ཅི་ཡོད་མ། ད་སེམས་ཙམ་པའི་གི་གྲུབ་མཐའ་གཙོ་བོ་དེ་ཕྱི་དོན་བཀག་ཡོང་བ་མ་གཏོགས་བྱེད་པ་ལ་ནི་ཁོ་དེ་ལྡན་མིན་འདུ་བྱེད་ཡོད་མེད་ནང་རྒྱ་ཞིག་ཡོད་མ་རེད་བ། ལགས་སོ་རྒན་ལགས། ཨ་ནི་ངས་དེ་རིང་རྒན་ལགས་ཀྱིས་ཨ་ནི་ག་རེ་ཟེར་ན་ད་ལྟ་སྐྱེ་བ་སྔ་ཕྱི་གི་ཐོག་ལ་འགྲེལ་བཤད་རྒྱག་ཡོང་དུས་ཙམ་པ་ལ་ཚན་རིག་གི་ཕྱོགས་དང་ནང་པའི་ཕྱོགས་གཉིས་ཀ་གི་ཐོག་ནས་གསུངས་ཡོང་གི་འདུག་ཨ། མཁན་པོ་གྱིས་གསུངས་ཡོད་ཟེར། མཁན་པོ་ཐོག་ང་དྲི་བ་ཆུང་ཆུང་ཅིག་དྲི་བ་གཅིག་རང་གཅིག་རང་གཅིག་བཀོད་གནང་རོགས་གྱིས། དུས་ཚོད་རྫོགས་ཤག་ལགས་སོ་ལགས་སོ། ཆུང་ཆུང་ཡིན། ད་ང་ཚོ་སྐྱེ་བ་སྔ་ཕྱི་འགྲོ་དུས་གནད་འགག་འདྲ་བོ་གཅིག་གཙོ་བོ་ག་རེ་ཐུག་འདུག་ཟེར་ན་གཙོ་བོ་ཤེས་པ་ཡོད་མེད་ཀྱི་ཐོག་གཞི་རྩ་དེའི་ཐོག་ལ་བཏིང་དགོས་འདུག་ཨ་ལ། ལགས་སོ། གཞི་རྩ་དེའི་ཐོག་ལ་བཏིང་དགོས་དུས་ཙམ་པ་ལ་ང་ཚོ་ད་ཚད་མ་རྣམ་འགྲེལ་རེད། ནང་པའི་གི་གཞུང་ག་འདྲ་ཅིག་ནང་ལ་ཡ་ཤེས་པ་སྒྲུབ་བྱེད་ཀྱི་ནི་རིགས་པ་དམིགས་བསལ་གྱི་འདུག་གས་ཅིག་དེའི་ནང་ལ་མེད་ན་ནི་ག་རེ་ཟེར་བ་ད་ལྟ་ང་ཚོ་ཅིག་ཐུགས་སྣང་བདེ་བ་ལ་སོགས་དེ་འདྲའི་ཐོག་ནས་ཅིག་འགྲོ་གི་འདུག་བ། དེ་མ་ཡིན་པའི་གི་རིགས་པ་ཤེས་པ་ཡོད་པ་སྒྲུབ་བྱེད་ཀྱི་ད་གཞུང་ནང་གསལ་ཁ་མེད་ན་ཡང་དམིགས་བསལ་གྱི་དེ་ནི་ཤེས་པ་ཡོད་པ་སྒྲུབ་བྱེད་ཀྱི་རིགས་པ་ཡོད་དམ་མེད་ཟེར་ཅིག་དང་། དེ་ད་ལྟ་འདི་སྐྱེ་བ་ཕྱི་མ་སྒྲུབ་པའི་རིགས་པ་ཅིག་བཀོད་འདུག་བ། སྐྱེ་བ་ཕྱི་མ་སྒྲུབ་པའི་རིགས་པ་དེ་ཁྱོད་ག་འདྲ་དགོངས་པ་ལེན་གྱི་ཡིན་ནམ་ཞེ། ང་ནི་འདྲ་བ་ཡང་ཏོག་ཙམ་དེ་ཁྱད་པར་འདྲ་ཡོང་ས་མ་རེད་དྲན་གྱི་འདུག་ཐ་མལ་པའི་འཆི་ལྟས་སྐད་ཅིག་དང་པོ་ཆོས་ཅན། ཨ་ནི་ག་རེ་རང་གི་རིགས་འདྲ་ཕྱི་མ་ཤེས་ནུས་ཏེ། ཆགས་བཅས་ཀྱི་སེམས་ཡིན་པའི་ཕྱིར་རྟགས་བཀོད་རེད་བ། ཆགས་བཅས་ཀྱི་སེམས་ཡིན་པའི་ཕྱིར་ཟེར་བ་དེ་ཆགས་བཅས་ཀྱི་སེམས་ཡིན་ན་རང་གི་རིགས་འདྲ་ཕྱི་མ་སྐྱེ་ནུས་པའི་ནུས་པ་ཡོད་པས་ཁྱབ་རེད་པས། དེ་ཁྱབ་པ་ཡིན་ན་ཆགས་བཅས་ཀྱི་སེམས་ཡིན་ན་ཨ་ནི་སྐྱེ་བ་ཕྱི་མ་ཉིང་མཚམས་སྦྱོར་བས་ཁྱབ་རེད་པས། ཁྱབ་པ་ཡིན་ན་ཨ་ནི་ག་རེ་ཟེར་ན་དེ་ཁྱབ་པ་མེད་པ་དེ་ག་རེ་ཟེར་ན་དཔེར་ན་ཆགས་བཅས་ཀྱི་སེམས་ཡིན་གྱི་ཚེ་འདི་ལ་དགྲ་བཅོམ་པ་ཐོབ་འགྲོ་མཁན་དེ་འདྲ་ཡོད་རེད་བ། དེ་ཚོ་རིགས་པ་ཕྱི་མ་མཚམས་སྦྱོར་གྱི་མ་རེད་བ། དེ་ག་འདྲ་ཡིན་ན། ལགས་སོ། དེ་དྲི་བ་དེ་གཉིས་ནི། ད་ད་ལྟ་རྣམ་འགྲེལ་གྱི་འདི་ཚོ་ནང་མ་དཔེ་ཀློག་རྒྱག་དགོས་འདི་ཙམ་པ་ལ་དམིགས་བསལ་གྱི་ག་རེ་ཟེར་ན་གནའ་སྔ་མའི་གི་གྲུབ་མཐའ་དེ་ཚོ་གི་ནང་ལོགས་ལ་ཨ་ནི་ཤེས་པ་ཡོད་པ་གཞི་བཞག་ཀླད་ཆེན་ལས་ཐ་དད་པའི་གི་ཤེས་པ་གཟུགས་ལས་ཐ་དད་པའི་གི་ཤེས་པ་ཡོད་པ་གཞི་བཞག་ཡིན་འདི་ཙམ་པ་ལ་ཨ་ནི་ཁོ་ཤེས་པ་ཡོད་པ་གཞི་བཞག་ཙམ་གྱིས་སྒྲུབ་རྒྱུ་རེད་མ་གཏོགས་གྱུར་པ་ལ་དམིགས་བསལ་གྱི་ཤེས་པ་སྒྲུབ་བྱེད་ཀྱི་རིགས་པ་ཟེར་བ་དེ་ཁ་ཁ་གིས་ཕལ་ཆེར་བཀོད་ཡོད་ས་མ་རེད། ཡིན་ན་ཡང་ད་དོན་ལས་ཁོ་ཤེས་པའི་ཉེར་ལེན་ལ་ཤེས་པ་ཡིན་དགོས་ཟེར་བ་འདི་ཙམ་པ་ལ་དོན་ལས་ཁོ་ད་ཀླད་ཆེན་ལ་ག་རེ་ཟེར་ཁོ་གཟུགས་ཅན་ལས་ཐ་དད་པའི་ཤེས་པ་ཡོད་པ་གྱིས་གྲུབ་དོ་གྲུབ་ཡོང་གི་རེད་མ་གཏོགས་གྱུར་པ་ལ་དམིགས་བསལ་གྱི་ཤེས་པ་སྒྲུབ་བྱེད་ཀྱི་རིགས་པ་ཁ་ཁ་དེ་འདྲ་ཞིག་གང་ཡང་མི་འདུག་ཅེས་དྲི་བ་དང་པོ་དེར་དེ་ཞུ་བ་ཡིན། གཉིས་པ་དེ་ལ་ད་ལྟ་ཁྱེད་ཀྱིས་འཆི་སེམས་སྐད་ཅིག་ཐ་མའི་ག་ཚ་གི་ཆགས་བཅས་སེམས་ཡིན་པའི་ཕྱིར་ཟེར་བ་དེ་གའི། ཤེས་པ་སྒྲུབ་བྱེད་ཀྱི་རིགས་པ་ཡོད་དམ་མེད། ཤེས་པ་སྒྲུབ་བྱེད་རིགས་པ་མི་འདུག་ལགས་སོ། མི་འདུག་སོང་། གཉིས་པ་དེ་ལ་ངས་དེ་ས་ཤེས་ཡིན། གཉིས་པ་དེ་ལ་ད་ལྟ་ཆགས་བཅས་ཀྱི་སེམས་ཡིན་པའི་ཕྱིར་ཟེར་བ་དེ་གའི་ཨ་ནི། ག་རེ་ཟེར་གི་རེད་གོ། ད་ངས་དེ་འོག་ལ་ཁྱེད་ཀྱི་མ་འོག་ལ་གཟིགས་ཡོད་ས་མ་རེད་མ་གཏོགས། ཆགས་བཅས་ཀྱི་སེམས་ཡིན་ན་རིགས་པ་ཕྱི་མ་མཚམས་སྦྱོར་ནུས་པས་ཆོག་ཀྱང་སྦྱོར་ཡས་མ་ཆོག་པ་ཤེས་པར་བྱའོ་ཟེར། ད་ངས་དེ་འོག་ལ་གསལ་བཤད་བྱས་ཡོད་རེད། དེ་ཡིན་དུས་དེ་ཡང་དཔེར་ན་ད་དགྲ་བཅོམ་སྐད་ཅིག་ཐ་མ་རེད་ལ། དེ་ག་ནང་བཞིན་གྱི་འདོད་ཆགས་སྐད་ཅིག་ཐ་མ། ཨ་ནི་ད་དེ་དང་དེ་ལ་སོགས་པ་མང་པོ་ཡོད་རེད། དེ་ཐམས་ཅད་དེ་ད་ང་ཚོ་གི་སྤང་བྱ་སྤོང་འོང་དུས་ཙམ་པ་ལ་འདོད་ཆགས་དེ་ཨ་ནི་ཕ་ག་རེ་ཟེར་གི་རེད་གོ། ནུས་པ་དེ་ཕ་ས་བོན་ཕ་རིམ་པ་བཞིན་དུ་ཕ་བཀག་འོང་དུས་ཙམ་པ་ལ་འདོད་ཆགས་ཀྱི་རྒྱུན་ཕྱི་མ་དེ་ཨ་ནི་སངས་རྒྱས་ས་ལ་འགྲོ་གི་མི་འདུག་དེ་ཡིན་དུས་ཙམ་པ་ལ་ཚུལ་ཐམས་ཅད་ལ་ཡིན་ན་བྱ་ཕྱི་མ་མཚམས་སྦྱོར་གི་མི་འདུག་མ་ག་རིགས་པ་ཕྱི་མ་མཚམས་སྦྱོར་གི་མི་འདུག་ལགས་སོ་ལགས་སོ། ད་དགེ་སློབ་རྣམ་པ་གི་དྲི་བ་གི་དུས་ཚོད་རྫོགས་སོང་། ཨ་ནི་སློབ་གཉེར་བ་རྣམ་པ་གི་དྲི་བ་གཅིག་གཅིག་བསྐུར་གནང་རོགས་བྱེད། མང་པོ་ཕྱིན་དུས་ཚོད་མི་འདུག་ལགས་སོ། ཨ་ནི་རྒན་བསྟན་པ་ཚེ་རིང་གིས་དེ་རིང་ཨ་ནི་སྐྱེ་བ་སྔ་ཕྱི་ཡི་ཐོག་ལ་འགྲེལ་བཤད་གནང་དུས་ཙམ་པ་ལ། ནང་ཆོས་གཅིག་པུ་མ་ཡིན་པར་ཚན་རིག་གི་ཕྱོགས་ནས་ཡང་གང་ལ་གང་འཚམ་གསུངས་གནང་གི་འདུག་དེ་དུས་ངས་དྲི་བ་དེ་ཕུལ་དུས་ཙམ་པ་ལ་ཨ་ནི་དེ་གཉིས་ཀ་ཐོག་ནས་ཅིག་ཕུལ་ན་བསམ་སོང་། ད་དེ་འདྲ་ཡིན་དུས་ཙམ་པ་ལ་རྒན་ལགས་ཀྱིས་ད་སྐྱེ་བ་སྔ་མ་ཡོད་པ་ཁས་ལེན་གྱི་ཡོད་རེད་བ། ལགས་སོ། སྐྱེ་བ་སྔ་མ་ཡོད་པ་ཁས་ལེན་གྱི་ཡོད་པ་ཡིན་དུས་ཙམ་པ་ལ་སྐྱེ་བ་ལ་ཐོག་མ་ཡོད་དང་མེད་ཟེར་ན། ཐོག་མ་དང་ཐ་མ་ཨེ། སྐྱེ་བ་ལ་ཐོག་མ་ཡོད་མ་རེད་བ། ཐོག་མ་མེད། སྐྱེ་བ་ལ་ཐོག་མ་མེད་པ་ཡིན་ན་འཁོར་བ་ལ་ཐོག་མ་ཡོད་མ་རེད་བ། ཡོད་མ་རེད་ལ། དེ་མེད་ན་ངས་དྲི་བ་གཉིས་བཏང་ཡ་ཡོད། དང་པོ་ཚན་རིག་གི་ཕྱོགས་ནས་ག་རེ་རེད་ཟེར་བ་ཡིན་ན། Physics, Chemistry, Biology, Evolution, Neuroscience དེ་ནང་བཞིན་གྱི། Astronomy, Ecology དེ་ཚོ་གི་རིགས་ལམ་གྱི་ཐོག་ནས་འགྲེལ་བཤད་རྐྱང་དུས་ཙམ་པ་ལ། ང་ཚོ་འཛམ་བུ་གླིང་གཅིག་པུ་མ་རེད། Solar System གཅིག་པུ་མ་རེད། འཇིག་རྟེན་ཁམས་ཡོངས་སུ་རྫོགས་པ་དེ། ཟླ་བ་དང་པོའི་གི་ཚེས་1་གི་མཚན་གུང་ཆུ་ཚོད་ཀླད་ཀོར་གྱི་ཐོག་ལ་གྲུབ་པ་རེད་ཟེར་ཙམ་པ་ལ། སྐྱེ་བ་ལ་ཐོག་མ་ཡོད་པ་དང་འཁོར་བ་ལ་ཐོག་མ་ཡོད་པ་གྲུབ་ཀྱི་ཡོད་རེད། གཅིག་བྱས། ད་དེ་ཚན་རིག་གི་ཕྱོགས་ནས་བྱས་རེད་བ། ད་ནང་པའི་གི་ཐོག་ནས་བསམ་བཏང་བ་ཡིན་ན། ད་ལྟ་ཀུན་མཁྱེན་ཆོས་རྒྱལ་པོ་རྒྱ་ཀློང་ཆེན་རབ་འབྱམས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་བ་ཡིན་ན། དཔལ་སྒྱུ་འཕྲུལ་དྲ་བ་གསང་སྙིང་པོ་དེ། སྒྱུ་འཕྲུལ་དྲ་བའི་ད་འདིའི་ནང་ལོགས་ལ་ཨ་ནི་ག་རེ་ཟེར་ན། ཡང་དེ་ཉིད་རིག་ན་སངས་རྒྱས་དང་། མ་རིག་སེམས་ཅན་འཁོར་བར་འཁྱམས་གསུངས་དུས་ཙམ་པ་ལ། ཐོག་མའི་གཞི་གཅིག་ཡོད་པ་བཞག་ནས་དེ་ལ་ཐོག་མའི་སེམས་ཅན་གྲུབ་ཚུལ་དང་སངས་རྒྱས་གྲུབ་ཚུལ་ཟེར་འདྲ་བཤད་ཡོང་ཙམ་པ་ལ། འཁོར་བ་ལ་ཐོག་མ་ཡོད་པ་ཞིག་གསུང་གི་འདུག་བ། དེ་ལ་ཀུན་མཁྱེན་ཆོས་རྒྱལ་རྒྱ་ཀློང་ཆེན་རབ་འབྱམས་ཀྱིས་དོགས་སློང་ག་རེ་གནང་ཡོད་རེད་ཟེར་བ་ཡིན་ན། འོ་ན་ཟེར། འཁོར་བ་ལ་ཐོག་མ་ཡོད་པ་ཡིན་ན་ཚད་མའི་སྐབས་སུ་འཁོར་བ་ལ་ཐོག་མ་མེད་པ་དང་དེ་འདྲ་གསུང་གི་འདུག་དེ་ག་རེ་རེད་ཟེར་ན། དུས་དང་ཆོས་ཉིད་ལས་འགོངས་པ་རེད་ཟེར་ན། ཀུན་མཁྱེན་ཆོས་རྒྱལ་པོ་རྒྱ་ཀློང་ཆེན་རབ་འབྱམས་ཀྱིས་ཨ་ནི་ག་རེ་ཟེར་ན། རྒྱུ་ད་འདི་གསང་སྙིང་པོའི་འགྲེལ་པ་དེ་ཁོ་གསང་སྙིང་པོའི་འགྲེལ་པ་ཕྱོགས་ཆོས་མེད་ཟེར་ནས་ད་ག་རང་གསུངས་ཡོད་རེད་བ། བྱས་ཙང་ད་འདི་ཨ་ནི། ལགས་སོ། ད་ངས་དེ་ཉིད་ལ་གསལ་བཤད་བྱེད་ཀྱིན། དང་པོ་ཁྱེད་ཀྱིས་ཚན་རིག་སྐོར་གྱི་གསུངས་སོང་། ད་དེ་ཚན་རིག་པ་གིས་ད་ལྟ་ཁོ་ཚོ་གིས་ད་ལྟ་བིག་བང་དཔག་རེད་ཟེར་ཡ་དེ་ཚོ་ཐམས་ཅད་དེ་ལོ་ས་ཡ་སྔོན་ལ་དཔག་གི་ཡོད་ས་རེད་ཟེར་ཡ་གི་དེ་ཁོ་འཇིག་རྟེན་ཆགས་ཚུལ་ཙམ་གྱི་རེད་མ་གཏོགས་བྱས་པ་དེ་སྐྱེ་བ་སྔ་ཕྱི་སྐྱེ་བ་ཐོག་མ་མེད་པ་གང་ཡང་འགྲུབ་ཐུབ་ཀྱི་མ་རེད་ཟེར་ཞུ་ཡ་ཡིན། དེ་ག་རེ་ཟེར་ན་ཁོ་འཇིག་རྟེན་ཆགས་ཚུལ་གི་ཁོ་ས་ཡི་གོ་ལ་ཆགས་ཚུལ་ཙམ་རེད་མ་གཏོགས་ལོ་ས་ཡ་སྔོན་ལ་ས་ཡི་གོ་ལ་འདི་འདྲ་ཆགས་ཡོད་ས་རེད། ག་རེ་ཟེར་ན་ཨང་རྩིས་རྒྱག་དགོས་འདི་ཙམ་པ་དེ་གང་གི་བའུ་ཟེར་ཟེར་ཡ་དེ་ཙམ་རེད་མ་གཏོགས་བྱས་པ་ལ་དེ་གི་སེམས་ཅན་ཐོག་མ་གསལ་བྱེད་ཡིན་པ་འདྲ་བོ་གྱིས་དང་དེ་འདྲ་གང་ཡང་འགྲུབ་ཐུབ་ཀྱི་ཡོད་མ་རེད། ཐོག་མ་གསལ་བྱེད་དེ་ཡིན། དེ་ནས་གཉིས་པ་དེ་ལ་ཀུན་མཁྱེན་ཆེན་པོ་གི་ལུགས་ལ་ཨ་ནི་ད་ལྟ་ག་རེ་ཟེར་དགོས། ད་ལྟ་ག་རེ་ཟེར་དགོས། འཁོར་བ་ལ་ཐོག་མ་ཡོད་རེད་ཟེར་གྱི་གསུངས་འདུག་ད་དེ་ཀུན་མཁྱེན་ཆེན་པོ་རང་ཉིད་ཀྱིས་ཡང་ཨ་ནི་འཁོར་བ་ལ་གསལ་བྱེད་འདྲ་ཡང་གསར་དུ་སྐྱེས་པ་ནི་མིན་ཏེ་ཟེར། ད་ཚིག་དོན་མཛོད་དེ་ཚོ་ནང་ལ་གསལ་པོ་འདུག་བ། འོ་དེ་ཡིན་དུས་ཙམ་པ་ལ་ཨ་ནི་འཁོར་བ་ལ་གསར་སྐྱེས་དེ་ཀུན་མཁྱེན་ཆེན་པོ་གིས་ད་རྫོགས་ཆེན་གྱི་ལུགས་ལ་ཡང་འཁོར་བ་ལ་གསར་སྐྱེས་ཟེར་ཁས་ལེན་གྱི་མིན། ལགས་སོ་ལགས་སོ། རྒན་ལགས་ཀྱིས་རྣམ་ཤེས་ཀྱི་ཉེར་ལེན་ལ་རྣམ་ཤེས་ཡོང་དགོས་རེད་ཟེར་གྱི་གནད་འགག་དེ་རྣམ་ཤེས་དང་བེམ་པོ་གཉིས་ཨ་ནི་ག་རེ་ཟེར་ན་ངོ་བོ་གཅིག་ཏུ་མེད་པ་རྫས་ཐ་དད་ཡིན་པའི་གནད་འགག་དེ་ལ་ཐུག་དགོས་རེད་བ། དེ་མ་རེད། དེ་ཙམ་མ་རེད། དེ་མ་ཡིན་ན་རྣམ་ཤེས་དང་། དེ་ཙམ་མིན། ངས་ཞུ་གོ། རྣམ་ཤེས་དེ་བེམ་པོ་དེ་རྣམ་ཤེས་ཀྱི་ཉེར་ལེན་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། བེམ་པོ་ཐོགས་བཅས་ཡིན་པ་དང་གསལ་རིག་མ་ཡིན་པའི་གནས་གཙོ་བོར་གཏུགས་ཡོད་ཟེར། ལགས་སོ་ལགས་སོ། དེ་ཡིན་པ་ཡིན་ན་ས་བོན་སྔགས་ཀྱི་སྐབས་སུ་རླུང་སེམས་ངོ་བོ་དབྱེར་མེད་ཟེར་ཞིག་བཤད་ཀྱི་འདུག་བ། གཡོ་བའི་ཆ་ནས་རླུང་དང་སྲ་བའི་ཆ་ནས་སེམས་ཟེར་འདུག་སེམས་དང་ཨ་ནི་རླུང་གཉིས་ངོ་བོ་དབྱེར་མེད་པ་བཤད་ཀྱི་འདུག་གཅིག་ནི་བེམ་པོ་རེད། གཅིག་ནི་སྲ་ཞིང་རེད་པ། ངོ་བོ་དབྱེར་མེད་པ་ག་འདྲས་འགྲོ་གི་རེད། ལགས་སོ། དེ་རླུང་སེམས་ངོ་བོ་གཅིག་པ་ཞེས་པ་གི་དེའི་སྐོར་གྱི་རླུང་སེམས་དེ་ཨ་ནི་ང་ཚོ་རླུང་རགས་པ་འདི་མ་རེད། དེའི་སྐོར་རླུང་སེམས་ཕྲ་མོ་ཟེར་བ་དེ་ཨ་ནི་རྟོག་པ་ཕྲ་མོ་གཅིག་གི་ཤེས་པའི་ཕྲ་མོ་གཅིག་ངོ་འགྲོ་ཡ་རེད་མ་གཏོགས་བྱས་པ་ལ་རླུང་སེམས་ངོ་བོ་གཅིག་པ་ཞེས་པའི་གི་རླུང་དེ་ད་ལྟ་ང་ཚོ་ཁ་ནང་ལ་རྒྱུ་དེ་རླུང་རགས་པ་དེ་མ་རེད། དེ་ཤེས་པའི་ངོ་བོ་རེད་ཞུ་བ་ཡིན། ངའི་དྲི་བ་འདི་ཡིན། ད་ལྟ་སྐྱེ་བ་སྔ་མ་གྲུབ་པའི་རིགས་པ་དེ་བློ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་གིས་རང་གི་རིགས་འདྲ་སྔ་མ་ཡིན་པ་གྲུབ་ཀྱི་འདུག་བ། དེ་འདྲའི་དཔེར་ན་འདོད་པའི་མ་ཡི་ད་ང་ལུས་ཉིང་མཚམས་སྦྱོར་མ་ཐག་པའི་རིགས་པ་དེ་རང་གི་རིགས་འདྲ་སྔ་མ་མངོན་དུ་གྲུབ་ཀྱི་ཡོད་རེད་བ། ད་རང་གི་རིགས་འདྲ་སྔ་མ་སོང་རེད་ཟེར་གང་སོང་བྱར་གྱུར་པ་དེ་འདོད་པའི་བར་སྲིད་ཀྱི་ཤེས་པ་དེ་རེད་བ། དེ་འདྲའི་གི་འདོད་པའི་བར་སྲིད་དེ་དེ་འདྲའི་ད་ལྟ་མ་ཡི་མངལ་དུ་ཉིང་མཚམས་སྦྱོར་མ་ཐག་པའི་གི་ཤེས་པ་དེ་རིགས་འདྲ་འདོད་པའི་གི་བར་སྲིད་དེ་སོང་བ་རེད་ལབ་ཡོང་དུས་སྐབས་སུ་གང་ཟག་དེ་གི་དེ་འདྲའི་རྟོགས་དགོས་རེད་བ། རྟོགས་ཡོང་དུས་སྐབས་སུ་གང་ཟག་དེ་གི་ཡང་བསྐྱར་འདོད་བར་སྲིད་རྟོགས་དགོས་འདུག་བ་ཟེར་བ། ད་ལྟ་ སྐྱེ་བ་སྔ་ཕྱི་གྲུབ་པར་བྱེད་པ་ལ་བར་སྲིད་གྲུབ་དགོས་འདུག་བར་སྲིད་དེ་ཐད་ཀར་རྟོགས་ཐུབ་ཀྱི་ཡོད་མ། དེ་ཡང་ལྐོག་གྱུར་རེད། དེ་ཡང་རྟགས་བཀོད་ཡོད་རེད་བ། རྟགས་བཀོད་ཡོང་དུས་སྐབས་སུ་དེ་འདྲའི་སྐྱེ་བའི་སྲིད་པ་ཆོས་ཅན། སྐྱེ་འཆི་སྲིད་པ་བར་ཆད་པ་ལས་བྱུང་བ་མིན་ཏེ། སྐྱེ་བ་སྔ་མའི་ཕུང་པོའི་རྒྱུན་ཡིན་པའི་ཕྱིར་ལབ་དུས་སྐབས་ཡང་དེ་ལ་ཡང་སྐྱེ་བ་སྔ་མ་གྲུབ་དགོས་ཐུག་གི་འདུག་བ། མདོར་ན་སྐྱེ་བ་སྔ་མ་གྲུབ་པར་བྱེད་པ་ལ་བར་སྲིད་གྲུབ་དགོས། བར་སྲིད་གྲུབ་པར་བྱེད་པ་ལ་ཡང་སྐྱེ་བ་སྔ་མ་གྲུབ་དགོས། དེ་འདྲའི་བྱས་ནས་སྐྱེ་བ་སྔ་མ་གྲུབ་ཐུབ་མི་འདུག་འཁོར་ལོ་འདྲ་བོ་ཆགས་འགྲོ་གི་འདུག་དྲི་བ་གཅིག་བྱས་རེད་བ། ཅི་སྟེ། ངས་དྲི་བ་དེ་ལ་ལན་ཞུ་རྒྱུ། དྲི་བ་ལན་ཞུ་རྒྱུ། དེ་ལ་ལན་ཞུ་རྒྱུ། ད་ལྟ་ཞིག་གི་སྐྱེ་བ་སྔ་མ་གྲུབ་པ་ལ་བར་སྲིད་གྲུབ་དགོས། དེ་བར་སྲིད་གྲུབ་དགོས་ཙང་ཡོད་མ་རེད། ག་རེ་ཟེར་ན། རིག་པ་སྔ་མ་མངོན་སུམ་དུ་གྲུབ་ཡོང་དུས་ཙམ་པ་ལ། དཔེར་ན་རྒྱང་འཕེན་པ་ཡི་ལུགས་ཡ་བྱེད་དགོས་འདི་མཁྲང་འགྱུར་སྐབས་སུ་མེ་མེད་པ་རྟ་ལྟ་བུ་མཁྲང་འགྱུར་གནས་སྐབས་ན་ཨ་ནི་ཤེས་པ་དེ་གྲུབ་ཀྱི་འདུག་བ། ཁོ་ཚོ་གྲུབ་པ་ཁས་ལེན་འོང་དུས་སྲོག་རྩོལ་དེའི་སྐབས་སྲོག་དང་དབུགས་འབྱུང་རྔུབ་དེ་སྐྱེ་ཡོང་གི་རེད། དབུགས་འབྱུང་རྔུབ་སྐྱེ་ཡོང་དུས་ཙམ་དབུགས་འབྱུང་རྔུབ་ལ་བརྟེན་ནས་ཤེས་པ་སྐྱེ་རེད་ཟེར་འོང་དུས་སྲོག་རྩོལ་གནས་སྐབས་མ་རེད། ད་མཁྲང་འགྱུར་གནས་སྐབས་ན་ཤེས་པ་ཡོད་པ་ཅིག་རྒྱང་འཕེན་པ་ཁས་ལེན་འོང་འདུག་བ། དེ་འདྲ་ཡི་གི་རྒྱང་འཕེན་པ་ཁས་ལེན་རྒྱུ་གི་ཤེས་པ་སྐད་ཅིག་དང་པོ་དེ་རང་གི་རིགས་འདྲ་སྔ་མ་སྔོན་དུ་སོང་བ་ཡིན་པ་ཅིག་སྒྲུབ་ཡོང་དུས་ཙམ་པ་ལ། དེ་འདྲའི་ཤེས་པ་ལ་རིགས་འདྲ་སྔ་མ་སྔོན་སོང་ཡ་རིམ་པས་ཀྱིས་སྒྲུབ་ཡོང་དུས་ཙམ་པ་ལ་ཨ་ནི། སྐད་ཅིག་དང་པོ་དེ་ལ་ཡང་རང་གི་རིགས་འདྲ་ཤེས་པ་སྔ་མ་ཡོད་པ་ཅིག་སྒྲུབ་དགོས་རེད་མ་གཏོགས་བྱས་པ་ལ། དེ་ཤེས་པ་སྔ་མ་ཡོད་པ་སྒྲུབ་ཡོང་དུས་ཙམ་པ་ལ་བར་སྲིད་སྒྲུབ་དགོས་ཀྱི་དེ་འདྲའི་རིགས་པ་ལོག་མ་རེད་ལ། དྲི་བ་གཉིས་པ་དེ་དེ་ཡིན། ད་ལྟ་ཐ་མ་ལ་སྐྱེ་བ་ཕྱི་མ་གྲུབ་པའི་རིགས་པ་དེ་ལ་ཆགས་བཅས་ཡིན་པའི་ཕྱིར་བལྟ་དགོས་འདུག་ལ། ལགས་སོ། ད་དེ་ཆགས་བཅས་རིགས་པ་ཡིན་པའི་ཕྱིར་ཟེར་ན། རིགས་པ་ཡིན་པའི་ཕྱིར་ལ་ད་ལྟ་མ་ད་སེམས་ཡིན་པའི་ཕྱིར་ལབ་ན་འགྲིག་གི་འདུག་བ། ཆགས་བཅས་ག་རེ་ཅིག་སྦྱར་དགོས་ལབ་དུས་ཁ་ཤས་ཀྱིས་ཟེར་ན་དགྲ་བཅོམ་སྐད་ཅིག་ཐ་མའི་སེམས་དེ་སྐྱེད་པའི་ཆེད་དུ་རེད་ལབ་ཀྱི་འདུག་བ། ལགས་སོ། དེ་འདྲ་ཡིན་སོང་ན་མཁན་ཆེན་ཞི་བ་འཚོའི་ལུགས་ལ་ཡང་ཆགས་བཅས་ཀྱི་སེམས་ཡིན་པའི་ཕྱིར་བལྟ་དགོས་འདུག་བ། ཡིན་ན་ཡང་དེ་གི་དེ་དུས་ཀྱི་ད་ལྟ་ཆགས་བཅས་ཡིན་པའི་ཕྱིར་ལབ་དུས་སྐབས་སུ་དགྲ་བཅོམ་པའི་སེམས་ད་ལྟ་སྐད་ཅིག་ཐ་མ་དེ་སྐྱེ་གི་ཡོད་མ་རེད་བ། རྒྱུ་མཚན་ག་རེ་ཟེར་ན། མཁན་ཆེན་ཞི་བ་འཚོའི་ལུགས་ལ་ཚད་མ་དེ་ཁོ་ན་ཉིད་དེ་དབུ་མ་རང་རྒྱུད་པའི་ལུགས་རེད། དབུ་མ་རང་རྒྱུད་པའི་ལུགས་མཐར་ཐུག་ཐེག་པ་གཅིག་རེད། དེ་འདྲ་སྐབས་སུ་དགྲ་བཅོམ་སྐད་ཅིག་ཐ་མ་ཡང་ད་ལྟ་ཤེས་སྒྲིབ་ངོ་བོར་གྱུར་པའི་ཆགས་པའི་གི་མཚམས་སྦྱར་ནས་ཁོ་ཡ་དེ་འདྲ་ཡོད་རེད། དེ་བྱས་ནས་ཆགས་བཅས་ཡིན་པའི་ཕྱིར་རྟགས་ད་འདི་གི་ཟུར་དེ་ལ་དཔྱད་བྱ་མི་འདུག་ལགས་སོ། ད་ད་ལྟ་ཁྱེད་ཀྱིས་ཞི་བ་འཚོ་གི་ཚིག་རྒྱན་དེ་ཁོ་ན་ཉིད་དེ་ཨ་ནི་དབུ་མ་རང་རྒྱུད་པའི་གཞུང་ཡིན་གསུངས་སོང་། ད་དེ་དབུ་མ་རང་རྒྱུད་པའི་གཞུང་ཡིན་པའི་གི་རྒྱུ་མཚན་ཕལ་ཆེར་དཀའ་ལས་ཁག་པོ་རེད་དྲན་གྱི་འདུག་དབུ་མ་རང་རྒྱུད་པའི་གཞུང་མ་རེད། ད་དེ་ད་ལྟ་སེམས་ཙམ་པའི་གི་གཞུང་གཙོ་བོ་ཆགས་བསྡད་ཡོད་རེད་ཞུ་བ་ཡིན། ད་དེ་གི་ནང་ལོགས་ལ་ཨ་ནི་རྟོག་གེའི་ཚིག་དོན་བརྒྱད་བཤད་ཡོང་གི་ཡོད་རེད། ཨ་ནི་གཙོ་བོ་ཕྱི་དོན་དུ་བཀག་ཡོང་དུས་ཙམ་པ་ལ་ཨ་ནི་སེམས་ཙམ་པའི་གཞུང་དུ་གྲུབ་ཡོད་རེད་ཞུ་བ་ཡིན། དེ་གཉིས་ནས་ད་ལྟ་སེམས་ཙམ་པའི་གཞུང་ཡོང་དུས་ཙམ་པ་ལ་མཐར་ཐུག་ཐེག་པ་གསུམ་དུ་ཁས་ལེན། མཐར་ཐུག་ཐེག་པ་གསུམ་དུ་ཁས་ལེན་ཡོང་དུས་ཙམ་པ་ལ་ཨ་ནི་རྒྱང་འཕེན་ད་ལྟ་ག་རེ་གོ་དགྲ་བཅོམ་ཨ་ནི་སྐད་ཅིག་ཐ་མ་ཅིག་ཁས་ལེན་ཡོང་གོ་དགྲ་བཅོམ་སྐད་ཅིག་ཐ་མ་ཁས་ལེན་ཡོང་དུས་ཙམ་པ་དེ་འདྲ་དགྲ་བཅོམ་སྐད་ཅིག་ཐ་མ་དེ་ཨ་ནི་གོ་ད་ལྟ་ག་རེ་ཟེར་གོ་ཆགས་བཅས་ཀྱི་ཤེས་བྱ་ཕྱི་མ་དེ་ཨ་ནི་ག་རེ་ཟེར་གོ་ཆགས་བཅས་ཀྱི་སེམས་ཡིན་པའི་ཟེར་དེ་རྒྱུ་མཚན་དོན་མེད་ཆགས་ཡོད་མ་རེད། འདི་ད་ལྟ་ཤོག་གྲངས་བདུན་པ་བྱས་རོ། ཨ་ནི་ཡིག་ཕྲེང་150། ད་དེ་ལ་ད་ལྟ་ཚན་རིག་པ་གིས་ཨ་ནི་འཇིག་རྟེན་ཆགས་ཚུལ་གྱི་སྐོར་ནས་མར་བཤད་འོང་དུས། དེ་ནས་དེ་ལ་ད་སློབ་དཔོན་ལགས་ཀྱིས་དེ་ནས་ད་ཚན་རིག་པ་ལ་ཕར་སྐད་ཆ་དྲིས་འོང་དུས་ག་རེ་གསུངས་ཟེར་ན། ཨ་ནི་སྲོག་ཆགས་དེ་ད་དེ་འདྲ་དྲིས་འདུག་བ། ད་སྲོག་ཆགས་དེ་ག་འདྲས་ཆགས་རེད་ཟེར་དྲིས་འོང་དུས་སྔ་མ་རྒྱུ་མེད་པ་ལས་བྱུང་བ་རེད་དམ་ཟེར། རྒྱུ་ག་རེ་རེད་ལབ་ནས་སྐད་ཆ་དྲིས་གཅིག་དང་། གལ་སྲིད་རྒྱུ་མེད་པ་ལས་བྱུང་བ་ཡིན་ན། ཨ་ནི་ད་ལྟ་ཡང་རྒྱུ་མེད་པ་ད་ག་རེ་ད་དངོས་པོ་ལ་སོགས་པ་ལས་ཨ་ནི་སྲོག་ཆགས་ག་ཅིག་ཆགས་ཀྱི་ཡོད་མ་རེད་ལབ་དྲི་བ་དེ་འདྲས་ཕར་བཏང་འདུག་བ་ལ། ལགས་སོ་ལགས་སོ། འདི་བཏང་འོང་དུས་དེ་ནི་སློབ་དཔོན་ལགས་ཀྱིས་ལན་ག་རེ་ད་ལྟ་འདི་ནང་ལོགས་ག་རེ་གསུངས་ཡོད་ཟེར་ན། དེས་ན་ཕྱིན་དེ་ནི་མར་འགྲོ་འོང་དུས་རང་ལུགས་ལ་ག་རེ་བྱས་ལབ་ན། གཟུགས་ཅན་ལས་ལོགས་སུ་ཤེས་པ་ཅིག་ཡོད་པའི་འདོད་པའི་རྒྱུ་མཚན་གྱིས་ཨ་ནི་ག་རེ་ཟེར་བ་རེད། ཨ་ནི་ཤེས་པ་རིགས་འདྲ་སྔ་མ་སྔོན་དུ་སོང་བའི་ཕྱིར་ལ་ད་རྟགས་འདི་བཀོད་ར། གཙོ་བོ་ད་སྐྱེ་བ་སྔ་ཕྱི་སྒྲུབ་བྱེད་ཀྱི་རིགས་པ་གཙོ་བོ་འདི་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་འདྲའི་འདྲ་བོ་གི་ད་གཙོ་བོ་ད་རྒྱུ་འདྲ་བོ་ཅིག་ལ་བལྟ་འོང་དུས་ད་དེ་འདྲའི་འདྲ་བོ་གི་རིགས་པ་དེ་རང་ལུགས་ལ་ཚུར་བཏང་འོང་ན། དཔེ་བཞག་ན་ད་ཤེས་པ་དེ་ཡང་ཨ་ནི་རིགས་འདྲ་སྔ་མ་སྔོན་དུ་སོང་བ་རེད་ཟེར། རིགས་འདྲ་སྔ་མ་སྔོན་དུ་སོང་བ་ག་བ་ནས་རེད་ན། དེ་འདྲའི་ཕར་བལྟ་འོང་དུས་ད་མདོ་ཡི་སྐབས་སུ་ཡིན་ན་བདེ་གཤེགས་སྙིང་པོ་ལ་ཕར་གཏུག་ཡས་བྱས། སྔགས་ཀྱི་སྐབས་སུ་ཡིན་ན་ད་གཞི་གི་རྣམ་གཞག་ཕར་ཨ་ནི་འོད་གསལ་གྱི་ངོས་ལ་ཕར་གཏུག་འོང་གི་རེད་བ། ད་འོད་གསལ་ཁོ་རང་གི་རང་བཞིན་དེ་ག་རེ་རེད་ཟེར་ན། ཨ་ནི་དག་པ་དྭངས་པ་འོད་གསལ་བ་བྱས་ནས་བཞེད་ཀྱི་ཡོད་རེད་བ། ཨ་ནི་འོད་གསལ་གཞི་དེ་དེ་བཞིན་དུ་རྟོགས་ན་སངས་རྒྱས་བྱས། དེ་དེ་བཞིན་དུ་མ་རྟོགས་ན་འཁོར་བ་འཁྱམས་རེད་ཟེར་འདི་ཕར་བཤད་ཀྱི་ཡོད་རེད་བ། དེ་བཤད་འོང་དུས་དེ་ནི་སེམས་ཅན་འདི་ཡང་ཨ་ནི་སྔ་མ་རྒྱུ་རྩ་ནས་མེད་པ་ལས་ཆགས་ཆོག་རེད་པས། ག་འདྲས་རེད། གལ་སྲིད་ད་ད་ལྟ་སྤྱིར་བཏང་ང་ཚོ་ནམ་རྒྱུན་བཤད་འོང་དུས་ཨ་ནི་གཞི་ལས་ད་སེམས་ཅན་ག་འདྲས་འཁྲུལ་རེད་ལབ་འོང་དུས་ཨ་ནི་གློ་བུར་གྱི་འཁྲུལ་བ་རེད་ལབ་ཅིག་བཤད་ཚུལ་ཅིག་ཡོད་རེད་བ་ལ། དེ་གློ་བུར་གྱི་འཁྲུལ་བ་དེ་རྒྱུ་ཡོད་རེད་དང་ཡོད་མ་རེད་ཟེར་བ། གལ་སྲིད་རྒྱུ་ཡོད་མ་རེད། འདི་ཆོས་ཉིད་རེད་ཟེར་ན། དེ་ནི་ད་ལྟ་ཚན་རིག་པ་དེ་ཚོ་ཡང་འདི་དངོས་པོ་ནས་འོང་བྱ་རེད། འདི་ཡང་ཆོས་ཉིད་རེད་ཟེར་ནས་ལན་རྒྱབ་ན་རྒྱབ་ཆོག་ས་རེད་བ་ལ། ད་ངས་དེ་ལ་ཅིག་ཞུ། ད་ལྟ་རྫོགས་ཆེན་གྱི་ལུགས་ལ་ཨ་ནི་སེམས་ཅན་གསར་སྐྱེས་ཡོད་མེད་ད་གིན་ངས་ཅིག་ཞུ་ཚར་ཡིན། སེམས་ཅན་གསར་སྐྱེས་མེད་ཟེར། ད་ཐོག་མའི་དེ་ཡིད་ལས་སེམས་ཅན་འཁྲུལ་ཚུལ་གྱི་མ་བཤད་ཡོང་གི་འདུག་ཨ་ཟེར་འོང་དུས་ཙམ་པ་ལ། ད་ཁོ་ཅིག་ཁོ་སེམས་ཅན་ག་འདྲས་འཁྲུལ་གི་རེད་ཟེར་ནས་ཅིག་བཤད་དགོས་དུས་ཙམ་པ་ལ། ད་ཁོ་དེ་འདྲའི་ཅིག་གི་ཐོག་ནས་མར་འཁྲུལ་གི་རེད་ཟེར་ཡ་རེད་མ་གཏོགས་བྱས་པ་ལ། དེ་ལ་ཡང་ཐོག་མ་འདྲ་པོ་ཅིག་བཞག་བྱས་ནས་ཨ་ནི་ཁོ་དེ་ནས་མར་འཁྲུལ་ཚུལ་ཡོད་པ་ཅིག་དེ་རྫོགས་ཆེན་གྱི་ལུགས་ལ་དེ་འདྲས་ཀྱི་ཕལ་ཆེར་བཞག་ཅིག་ཡོད་དགོས་ས་མ་རེད། ད་ད་ལྟ་འོད་གསལ་གྱི་འོད་གསལ་ལས་སེམས་སྐྱེ་ཚུལ་དེ་ཚོ་ཐམས་ཅད་དེ་གཙོ་བོ་དེ་བར་སྲིད་ཀྱི། བར་སྲིད་ལས་ཨ་ནི་ཆོས་ཉིད་ཀྱི་བར་དོའི་གནས་སྐབས་ན་ཨ་ནི་ད་ལྟ་ག་རེ་ཟེར་གི་རེད། འཆི་སྲིད་ཀྱི་གནས་སྐབས་ན་ཨ་ནི་སེམས་ཀྱི་རྒྱུ་བ་ཕྲ་མོ་དེ་ཕར་བཀག་ཡོང་དུས་ཙམ་པ་ལ་ཆོས་ཉིད་བར་དོ་སླེབས་ཡོང་གི་རེད། ཆོས་ཉིད་བར་དོའི་གནས་སྐབས་ན་འོད་གསལ་གྱི་སྐོར་ལ་ཕར་ དེ་ཆགས་ཡོང་གི་འདུག་ག་རེ་ཟེར་ད་ལྟ་འདི་ཆོས་ཉིད་བར་དོ་ཆགས་ཡོང་གི་འདུག་ད་དེའི་གནས་སྐབས་ན་ཁོ་ག་རེ་ཟེར་དགོས་འདུག་ཙམ་པ་ལ་ཚུར་སེམས་དེ་ཡང་བསྐྱར་ཚུར་སྐྱེ་དགོས་འདུག་ཙམ་པ་ག་འདྲས་སྐྱེ་དགོས་ཀྱི་རེད་ཟེར་དགོས་འདུག་ཙམ་པ་ལ། ད་དེ་རྫོགས་ཆེན་གྱི་ལུགས་ཀྱི་ཐུན་མོང་མ་ཡིན་པ་བཤད་དགོས་འདུག་ཙམ་པ་ལ། ཨ་ནི་ད་ལྟ་འོད་གསལ་གྱི་སེམས་ཀྱི་ཚུར་ཉེར་ལེན་བྱས་ནས་སྐྱེ་ཚུལ་རེད་ཟེར། ད་གཙོ་བོ་གྱིས་ང་ཚོ་གི་རྫོགས་ཆེན་གྱི་གཞི་འཁྲུལ་ཚུལ་བཤད་དགོས་འདུག་ཙམ་པ་ལ་བར་དོའི་གནས་སྐབས་ན་ཡོད་དགོས་ཀྱི་འདུག་མ་གཏོགས་ཞུས་པ་ལ། ཨ་ནི་འཁོར་བ་དང་མྱང་འདས་གང་ཡང་མ་ཡིན་ཞེ་སྡང་ང་ཚོ་བཤད་བཤད་རེད་མ་གཏོགས་ཞུས་པ་ལ། དེ་ཁོ་དེ་འདྲ་གྱིས་དེ་ད་ལྟ་སེམས་ཅན་དེ་གི་རྒྱུ་ཡོད་དམ་མེད་ཟེར་བ། ད་ལྟ་ཚན་རིག་པ་ལ་ཕར་སྒྲུབ་འོང་དུས་ག་འདྲས་སྒྲུབ་དགོས་འདུག་ཟེར་ན། ཁོ་སྔ་མ་སྔོན་ཚོད་ཀྱི་རྒྱུ་མི་འདུག་རྒྱུ་ཡོད་རེད། རྒྱུ་ཡོད་རེད། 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 འོ་དེ་ནི་ད་ལྟ་དེ་གི་རྩོད་མེད་ལགས་ཀྱིས་ད་ལྟ་ཕར་རིགས་པ་བཏང་འོང་དུས་དེ་ནི་སྲོག་ཆགས་དེ་སྔ་མ་སྲོག་ཆགས་མ་ཡིན་པ་ཅིག་ལ་ད་ལྟ་སྲོག་ཆགས་ཆགས་འདུག་དེ་ནི་ཕར་རིགས་པ་བཏང་འདུག་ཨ། ཚན་རིག་པ་ཁོ་རང་ཚོ་གི་རྒྱུ་དེ་ལ་ཡིན་གཅིག་མིན་གཅིག་གི་རིགས་འདྲ་སྔོན་སོང་། དཔེར་ན་སྲོག་ཆགས་འདྲ་པོ་ཡིན་ན་ཨ་ནི་སྲོག་ཆགས་ཀྱི་ཨ་ནི་ཉེར་ལེན་ལ་སྲོག་ཆགས་འགྲོ་དགོས་འདུག་མ་གཏོགས་ཞུས་པ་ལ། སྲོག་ཆགས་མ་ཡིན་པའི་གི་ཨ་ནི་ཆོས་ཅིག་གི་སྲོག་ཆགས་ཀྱི་ངོ་བོ་ཚུར་འགྲོ་གི་མི་འདུག་ཟེར་ཁོ་ཚོ་དེ་ཁས་ལེན་འོང་འདུག་ཨ། དེ་ཡིན་དུས་ང་རང་ཚོ་གི་རྫོགས་ཆེན་དེ་ཡིན་དུས་ད་ཁོ་ཐོག་མའི་གི་སེམས་ཅན་ཁོ་ཚོ་བཤད་གི་ཡོད་རེད། ཐོག་མ་བཤད་གི་ཡོད་རེད། ལོ་ས་ཡ་གོང་བྱུང་ཡོད་ས་རེད་བཤད་གི་ཡོད་རེད། ད་དེ་འདྲ་ཡོད་དུས་རྒྱུ་ག་རེ་འདུག་ཟེར་ནས་ང་ཚོ་དྲི་ཡ་དྲི་ཆོག་གི་འདུག་བ། དེ་ཡིན་དུས་ཙམ་པ་ལ་རྫོགས་ཆེན་གྱི་ཡེ་ཤེས་འོང་དུས་ཙམ་པ་ལ་འོད་གསལ་གྱི་སེམས་ཀྱི་རྫོགས་ཆེན་ཐུན་མོང་མ་ཡིན་པའི་གི་ཨ་ནི་ཁོ་ཉེར་ལེན་བྱེད་ཚུལ་བཤད་འོང་དུས་ཙམ་པ་ལ་དེ་ལ་རྒྱུ་མེད་ཟེར་ནས་ང་ཚོ་ཟེར་ལེ་འོ་མ་ར་རྒྱུ་ཡོད་རེད། དེ་ཡིན་དུས་ཙམ་རྫོགས་ཆེན་གྱི་ལུགས་ལ་ཡང་ཨ་ནི་འཁོར་བ་མཐའ་མེད་དང་ཨ་ནི་འཁོར་བ་ཐོག་མ་དང་ཐོག་མ་མེད་པ་དང་ཐ་མ་མེད་པ་ཡིན། ང་དྲི་བ་ཅིག་ཞུ་ཆོག་པ་བྱེད། ད་ལྟ་སྐྱེ་བ་སྔ་ཕྱི་བཤད་པའི་གནས་སྐབས་སུ་ད་ལྟ་ཚན་རིག་དང་དེ་འབྲེལ་ནས་བཤད་ཀྱི་འདུག་བ་ལ། སྤྱིར་བཏང་ཚན་རིག་ཁོ་རང་ལ་རིག་ཚན་མ་འདྲ་བ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ན་ང་ཚོ་སྐྱེ་བ་སྔ་ཕྱི་དང་ཚན་རིག་གཉིས་བསྡུར་སོང་བ་ཡིན་ན། ད་ཚན་རིག་དེ་སྐྱེ་བ་སྔ་ཕྱི་བཤད་ས་འདྲ་བོ་ནི་སྐྱེ་དངོས་རིག་པའི་གི་ཚན་རིག་ནང་ལོགས་མ་གཏོགས་ཚན་རིག་ཚང་མ་ནང་ལོགས་ལ་ཕར་སྤྲད་ས་འདྲ་བོ་ཙམ་མི་འདུག་བ། ད་ཡིན་ན་ངའི་དྲི་བ་དེ་ག་རེ་ཡིན་ཟེར་དུས་ཨ་ནི། ད་ཚན་རིག་གི་སྐྱེ་དངོས་རིག་པའི་ནང་ལོགས་ལ་སྲོག་ཆགས་དེ་ཚོ་ཆགས་ཡོང་ས་གི་རྩ་བ་དེ་ཨ་ནི་ཕྲ་ཕུང་ཟེར་ཞིག་འདུག་བ། ཕྲ་ཕུང་དེ་ཚོ་བཤད་ཡོང་དུས་ད་ཐ་མ་གི་མཐར་ཐུག་གི་རྩོམ་གཞི་དེ་ཕྲ་ཕུང་ཆགས་ཡོང་དུས་ཕྲ་ཕུང་དེ་ལ་བརྟེན་ནས་ཨ་ནི་ད་སེམས་ཅན་དེ་ཆགས་དགོས་ཀྱི་རེད་ཟེར་བཤད་ཡོང་དུས། ད་ད་ལྟ་ང་ཚོ་སེམས་ཅན་ཚང་མ་གི་ཆགས་ས་མཐར་ཐུག་དེ་ཕྲ་ཕུང་གཅིག་མ་གཏོགས་ཡོད་མ་རེད་བ། ཡིན་ན་ད་ཨ་མ་ཁ་ཤས་ལ་སྤུ་གུ་མཚེ་མ་སྐྱེ་གི་ཡོད་རེད་བ། སྤུ་གུ་མཚེ་མ་སྐྱེ་ཡོང་དུས་དེ་འདྲའི་གི་ཕྲ་ཕུང་གཅིག་ལས་རྣམ་ཤེས་གཉིས་པོ་དེ་མཉམ་དུ་ཞུགས་ཀྱི་རེད་པས་ཀྱི། ཕྲ་ཕུང་གཅིག་ལས་རྣམ་ཤེས་གཉིས་པོ་དེ་ཞུགས་ཀྱི་རེད་པས་ཀྱི། ཡང་དེ་ཨ་ནི་ག་ཟེར་དགོས་རེད། ཕྲ་ཕུང་མ་འདྲ་བ་མ་འདྲ་བ་ཞུགས་ཀྱི་རེད། གལ་ཏེ་སྲིད་པ་རྣམ་ཤེས་མ་ག་ཟེར་ན་ཕྲ་ཕུང་མ་འདྲ་མ་འདྲ་ལ་རྣམ་ཤེས་གཉིས་པོ་དེ་ཞུགས་ཀྱི་ཡོད་ན། རིམ་ཅན་དུ་ཞུགས་ཀྱི་རེད་དང་ཅིག་ཅར་དུ་ཞུགས་ཀྱི་རེད་ཟེར་བ། ཨ་ནི་ཕྲ་ཕུང་གཅིག་ལ་ཞུགས་ཀྱི་མེད་པ་ཡིན་ན་གཅིག་ལ་མ་ཞུགས་པའི་རྒྱུ་མཚན་དེ་ག་རེ་རེད། དེ་ད་ཚན་རིག་པ་ཁོ་རང་ཚོར་ཕར་སྐད་ཆ་དྲི་ཡ་རེད་དོ། དེ་ང་ས་སྐྱ་ཅག་གི་དེར་འགན་མི་འདུག་ཟེར། ད་དེ་ཚན་རིག་པ་ཁོ་རང་ཚོ་ནོར་འགག་ཆགས་དགོས། དཔེར་ན་ཚན་རིག་པ་ཁོ་རང་ཚོ་གིས་ག་རེ་བཤད་དགོས་ས་རེད་ཟེར་ན། ཕྲ་ཕུང་ལ་བརྟེན་ནས་ཨ་ནི་རིགས་རྫས་ཀྱི་ཕྲ་ཕུང་ལ་བརྟེན་ནས་ཨ་ནི་ཤེས་པའི་གི་ནུས་པ་ཡོད་ཚུལ་བཤད་འོང་འདུག་བ། དེ་ཡིན་དུས་ད་དེ་བཤད་འོང་དུས་ཙམ་པ་ལ་ཨ་ནི་ཁོ་ཕྲ་ཕུང་གཅིག་ལ་མཚེ་མ་གཉིས་སྐྱེ་འོང་དུས་ཙམ་པ་ད་དེ་ག་རེ་རེད་ཟེར་འོང་དུས་ཙམ་པ་དེ་ཁོ་རང་ཚོ་ནོར་འགག་ཆགས་བསྡད་དགོས་རེད་མ་གཏོགས་བྱས་པ་དེ་དམིགས་བསལ་གྱི་ང་གི་དེ་ལ་ང་འདི་དང་ཚན་རིག་པའི་དམ་བཅའ་བཟུང་ནས་ཁོ་བཤད་དགོས་ངས་ཀྱང་ཡོད། ལགས་སོ། ཨོ་ད་དྲི་བ་གི་དུས་ཚོད་དེ་རྫོགས་སོང་། ཨ་ནི་ད་བགྲོ་གླེང་གི་ཅིག་ཕྱོགས་བསྡོམས་འདྲ་བོ་དེ་ང་རང་གི་གང་ཤེས་ཤེས་ཅིག་མ་ཞུ་ཡ་ཡིན། རྩ་བའི་ཆ་ནས་ད་ཁོང་གི་སློབ་དཔོན་བསྟན་པ་ཚེ་རིང་ལགས་ཀྱི་རྩོམ་དེ་ཧ་ཅང་གི་སྤུས་ལེགས་པོ་ཞེ་དྲག་རེད་ཤག་ཨ་ནི་གོ་རིམ་འགྲིག་པོ། ཨ་ནི་ག་ལ་གོ་རོ་གཞུང་ལུགས་དང་ཡང་མཐུན་པ། ཨ་ནི་གཞུང་ལུགས་དང་མཐུན་བསྡད་པ་ཙམ་གཅིག་མ་ཡིན་པ་བྱས་ནས་དེང་དུས་ཀྱི་ག་ལ་གོ་རོ་ཡང་ཚན་རིག་དེ་ཚོ་གང་ནས་ཡང་དཔྱད་གླེང་གནང་གི་རེད་རོ། དཔེ་མི་སྲིད་སྤུས་དག་པོ་རེད་ཤག་ཨ་ནི་དེ་ཁ་ལ་ལུང་དེ་ཚོ་འདྲ་པོ་ཅིག་ཡིན་ན་ཡང་། ད་ལྟ་ང་ཚོ་བོད་ནང་པའི་ཆོས་བརྒྱུད་གྲུབ་མཐའ་བྱེ་བྲག་པ་གི་ལུང་འདྲ་བོ་མ་ཡིན་པ་བྱས་ནས་རྒྱ་གཞུང་རང་། རྒྱ་གཞུང་ནང་ལོགས་ནས་ཡང་རྒྱ་གཞུང་ད་ཕ་རྙིང་པ་སོ་ར། དེ་ཚོ་ཡག་པོ་ཞེ་དྲག་དང་གང་རེད། ཨ་ནི་ཁོང་གི་དེ་རྩོམ་གནང་ཤར་བ། དེ་འདྲ་བྱས་ཡོང་དུས་དཔེ་མི་སྲིད་ཡག་པོ་འདུག་ད་དེ་གང་ལ་ང་ཚོ་གི་ད་དུང་ཁོ་རང་རང་གི་གཞུང་གཅིག་དགོས་ཀྱི་འདུག་ད། རྒྱང་འཕེན་པ་འདྲ་བོ་ཅིག་ཆ་བཞག་ན། ད་གནའ་སྔ་མོ་ནས་ཕྱིན་ད་བར་དུ་ཅིག་བཤད་བསྡད་ཡོད་རྒྱུ་དེ་རྒྱང་འཕེན་པ་དེ་རེད་འདུག་ད་གཞན་པ་གི་ད་སྐྱེ་བ་རྗེས་མ་འདྲ་བོ་ཅིག་ཁས་ལེན་བསྡད་དགོས་རོ། ད་རྒྱང་འཕེན་པས་སྐྱེ་བ་རྗེས་མ་ཁས་མི་ལེན་ཟེར་ཡ་ཅིག་ད་དེའི་སྐོར་ལ་ང་ཚོ་གི་གྲུབ་མཐའ་སྤྱོད་འཇུག་འདྲ་བོ་ཅིག་བྱས་པ་ཡིན་ན། མཚམས་མཚམས་ལ་རྣམ་གཞག་གཉིས་གསུམ་འདྲ་བྱས་རེད་མ་གཏོགས་ཡང་མ་གྲུབ་མཐའ་ཁ་ནས་ཁོ་རང་མཚན་ཉིད་འདྲ་བོ་ཅིག་བཞག་འོང་དུས་གཅིག་རང་བཞིན་ཁ་ནས་འགྲོ་བསྡད་པའི་བཟོ་འདྲ་དེ་འདྲས་བྱས་ཀྱིན་མ་གསལ་བོ་འདྲ་ཅིག་ག་ལ་གོ་རོ། ཆ་ཚང་འདྲ་ཅིག་མེད། ལམ་ལུགས་གསལ་བོ་འདྲ་ཅིག་མེད་རྒྱུ་འདྲ་ཅིག་འདུག་དེའི་ཐད་ལ་ཁོང་གིས་ཡང་གསལ་བཤད་དེ་ཏོག་ཙམ་གནད་ལ་འཕིགས་པོ་འདྲ་བོ་ཆགས་ཤག་བསམ་སོང་། ད་དེ་ཁོ་རང་ཡང་རྣམ་འགྱུར་ལ་བརྟེན་པ་དང་གཅིག་ཁོ་རང་རིག་པ་ཙམ་ལ་བརྟེན་པ་དང་དེ་འདྲའི་གང་ནས་སྤྱིར་བཏང་ད་ང་ཚོ་དེ་ཚོ་གཞུང་ལུགས་ནང་ཡོད་དེ་འདུག་དེ་གཅིག་བྱས། ཨ་ནི་ད་ལྟ་རྒྱང་འཕེན་པ་ལོ་ཀ་ཡ་ཏ་ཟེར་གི་འདུག་ལོ་ཀ་ཡ་ཏ་ཟེར་གི་ཡོད་ཟེར། ཅར་བ་ཀ་ཡང་ཟེར་གི་ཡོད་ཟེར་བ། ཨ་ནི་དེའི་གྲུབ་མཐའ་དེ་ག་དུས་བྱུང་རེད་ཟེར། ད་དེའི་གྲུབ་མཐའ་དེ་ནང་པ་སངས་རྒྱས་པའི་མ་དར་སྔོན་ལ་ཡོད་ཤག་ཤག་ཅིག་རེད་བ། ད་དེའི་སྐབས་སུ་ཇེན་ཟེར་གྱི་འདུག་ཕལ་ཆེར་སྐྱེས་བུ་པ་མིན་འགྲོ། དེ་ཚོ་གི་ཨ་ནི་གྲུབ་མཐའ་ཡོད་པའི་ཁ་ཐུག་ནས་དེ་ཚོ་གི་དཔེ་ཆ་རྙིང་པ་རྙིང་པ་གི་དེ་ཚོ་ནང་ལོགས་ལ་ཨ་ནི་དེ་འཇིག་རྟེན་རྒྱང་འཕེན་པའི་ལྟ་གྲུབ་སྐོར་དེ་ཚོ་ལུང་དྲངས་བྱ་རྒྱུ་མང་པོ་ཡོང་བསྡད་ཀྱི་འདུག་དེ་གཅིག་དེ་ད་རྒྱང་འཕེན་པ་དེ་སྔོན་མ་སྔོན་མ་བྱས་ནས་བྱུང་རྒྱུ་གི་ད་གྲུབ་མཐའ་ཟེར་དགོས་ར་དེ་འདྲ་ཅིག་རེད་ཤག་ས། དེ་འདྲ་འདྲ་པོ་ལབ་གི་འདུག་ད་དེའི་ཐད་ལ་ཆེད་རྩོམ་དེ་འདྲ་ཡང་འདུག་ཕྱི་རྒྱལ་མི་དེ་ཚོ་གི་ར། ལོ་ཀ་ཡ་ཏ་ཅ་བ་ཀ་ས་1959་ལོ་ལ་བརྩམས་བཞག་ཆོག་ཅིག་འདུག་ད་དེ་ཚོ་ནང་ལོགས་ལ་ཨ་ནི་དེའི་སྐོར་ཆ་ཚང་ཞིག་འདུག་ད་ང་ཆ་ཚང་ཅིག་ཀློག་ཐུབ་མ་སོང་། དེ་བྱས་ཡོང་དུས་དེ་ལོ་ལ་གྲུབ་མཐའ་འདི་འདྲ་རེད་ཤག་ཟེར་ཡ་འདྲ་བོ་གསལ་པོ་དེ་ཞུ་ཤེས་མ་སོང་། དེ་གང་ལྟར་ཀྱང་སྐྱེ་བ་སྔ་ཕྱི་ཁས་མི་ལེན་པ་དང་། ལན་གཙོ་བོ་དང་དགེ་བ་བསགས་ནས་བསོད་ནམས་ཡོང་ཡ་མེད་པ་དེ། དེ་ནས་གང་ཟག་ཚང་མ་འདྲ་མཉམ་རེད་མ་གཏོགས་དེའི་ནང་ལ་གང་ཟག་ཁྱད་པར་བ་ཟེར་ཡ་ཅིག་ཡོད་རེད་བ། ང་ཚོ་གི་བླ་ན་མེད་པ། འོ་དེ་འདྲའི་འདྲ་པོ་ཁས་མི་ལེན་ཡ་ཅིག་ཡིན་ས་རེད། ཁོང་ཚོ་གི་སུ་པར་སེམས་དེ་ཚོ་ཡོད་མ་རེད། ཚང་མ་གཅིག་པ་རེད། འོ་དེ་འདྲའི་འདྲ་པོ་ཅིག་བཤད་བཞག་རྒྱུ་ཅིག་རེད་ཤག་ཨ་ནི་ཁོང་ཚོ་གི་གཞུང་ཨ་ཇི་ཏ་ཀ་སང་ཀམ་བ་ལི་ཟེར་ཡ་འདྲ་པོ་ཅིག་དེ་འདྲ་ཅིག་དུས་རབས་དྲུག་པ་དུ་བ་ལ་བརྩམས་བཞག་རྒྱུ་གི་དཔེ་ཆ་ཅིག་ཡོད་རེད་ས། ད་ལྟ་རྒྱ་གར་ལ་ཁ་ཤས་ཀྱི་ཡོད་རེད་འདྲ་ཁ་ཤས་ཀྱི་བརླག་ཚར་རེད་ཟེར་གྱི་ཡོད་ས་རེད། དེ་འདྲའི་གི་གཞུང་ཅིག་ཡོད་པ་འདྲ། ད་ང་ཚོ་མ་འོངས་པ་ལ་དེའི་སྐོར་ལ་ད་དུང་གཏིང་ཟབ། ད་མཁན་འདི་སློབ་དཔོན་མཆོག་གིས་དེ་ཡག་པོ་བྱུང་མི་འདུག་ཟེར་གྱི་མེད། ད་ང་ཚོ་བོད་ནང་ཆོས་ཟེར་དགོས་རེད་བ། ད་བོད་སྐད་ཐོག་ལ་ཡོད་བཞག་རྒྱུ་གི་དཔེ་ཆ་ནང་ན་དངོས་གནས་ད་མཐའ་འདྲ་ཅིག་གཏུག་ཡག་ཅིག་ཡག་པོ་ཅིག་བྲིས་བཞག་བསམ་དགོས་རེད། ངས་བྱས་ན། ཡིན་ན་ཡང་ད་ང་ཚོ་ད་དུང་ཡང་གཞན་པ་དེ་ཚོ་ག་འདྲས་ལབ་གི་འདུག་ཁོ་རང་རང་གི་བརྩམས་བཞག་རྒྱུ་དཔེ་ཆ་ཡོད་པ་ཡིན་ན་ད་དཔེ་ཡག་པོ་རེད། ད་ཁོང་ཚོ་ག་འདྲས་ལབ་ཤག་ང་ཚོའི་ལབ་རྒྱུ་དེ་ཏག་ཏག་བསྡད་འདུག་ཨེ། ཡང་མིན་ན་ང་ཚོ་ལ་མཁོ་ཡག་གི་ལུང་ཁ་ཤས་གཏུབ་ནས་ཁྱེད་ཀྱིས་སླེབས་རྒྱུ་རེད་འདུག་ཨེ། ཡང་ཁོ་རང་གི་ཆ་ཚང་དེ་འདྲས་རེད་ཤག་ང་ཚོ་གཅིག་ལྟ་ཆོག་རེད་བ། དེ་གཅིག་བྱས། དེ་ནས་ད་དུང་ཆེད་རྩོམ་འདུག་འོ་དེ་ཚོ་སྐོར་ལ་གཟིགས་ནས་མ་འོངས་པ་ལ་ཨ་ནི་འདི་ག་ར་ཡར་རྒྱས་བཏང་བ་ཡིན་ན། ད་འདིའི་ཐད་ལ་གྲུབ་འབྲས་ཞེ་དྲག་ཡོད་ས་རེད། དེ་འདྲ་འདྲ་ཅིག་ཡིན། དེ་འདྲ་ད་སློབ་དཔོན་གྱིས་དེ་ལན་རེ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 ་བཞིན་གནང་རྒྱུ་ལ་ངས་འདིར་འགྲིག་མ་སོང་ཟེར་བཤད་དགོས་ཡ་མི་འདུག་ཧང་སང་ཡག་པོ་རྒྱབ་གནང་སོང་ཟེར་བ། ཡིན་ན་ཡང་ད་ང་ཚོ་གི་དེ་འདི་ཕར་སྒྲུབ་དུས་སྐབས་སུ་ནང་ཆོས་ནང་ལོགས་ནས་རིགས་པ་སྔོན་སོང་གི་སྒྲུབ་ཡ་གཅིག་དེ་ནས་མྱོང་བའི་རྟགས་ཀྱི་སྒྲུབ་པ་གཅིག་དེ་ནས་ག་ལབ་དགོས་རེད། དྲན་པའི་རྟགས་ཟེར་དགོས་རེད། ད་དེ་འདྲས་ཅིག་དེ་འདྲའི་འདྲ་བོ་ཅིག་ཡོང་གི་འདུག་བ། ཁོང་གི་དེའི་རྣམ་པ་གསུམ་ད་སྔོན་མ་ནས་ང་ཚོ་རྒྱ་གར་གྱི་མཁས་པའི་གཞུང་ལུགས་འདི་ཚོ་ནང་ན་མར་ཡོད་བསྡད་རྒྱུ་ཅིག་རེད་བ། ད་ཁོང་གི་དེའི་རིགས་འདྲ་དེའི་སྐོར་ལ་ད་ང་ཚོ་བགྲོ་གླེང་མང་ཆེ་དེའི་སྐབས་བྱས་སོང་བ། གྲུབ་ཀྱི་རེད་ཟེར་གྲུབ་ཀྱི་མ་རེད་ཟེར་ད་རྙོག་དྲ་ཡང་དེ་ལ་འདུག་བ། ད་ཁོང་གི་ད་གིན་ངས་གོ་ན་ཐལ་མེད་ན། ག་ལབ་དགོས་རེད། དེ་འདྲ་དེ་དེ་མ་ཐག་པའི་རིགས་འདྲ་དེ་ཚོ་གང་ལྟར་ཀྱང་ཤེས་པ་མ་ཡིན་ན་སྤྱིར་བཏང་ཁོ་རང་གི་དེ་ཤེས་པ་ཡིན་དགོས་ཀྱི་ཡོད་ཟེར་དེ་འདྲ་འདྲ་གསུངས་སོང་བསམ་སོང་། ངས་བྱས་ན་ག་རེ་ཡིན་ན་མིན་ན་ཡང་རྒྱུ་གཅིག་ཡིན་ནས་བཟུང་སྟེ་ཁོ་རང་གི་ཉེར་ལེན་གྱི་རྒྱུ་འདྲ་བོ་དེ་ཡིན་གཅིག་མིན་གཅིག་རིགས་འདྲ་བ་གཅིག་ཡིན་དགོས་དགོས་ས་མ་རེད་བསམ་གྱི་ཡོད་ད། རིགས་འདྲ་བ་ཟེར་དུས་ག་འདྲ་དགོས་དགོས་རེད་ཟེར་དུས་བ་ལང་དཀར་པོ་ཤེས་སོང་ན་གཞུག་མ་ནག་པོ་དེ་མཐོང་སོང་ན་འོ་འདི་ད་བ་ལང་རེད་འདུག་བ་ཟེར་ཡ་གཅིག་གི་བཟོ་ལྟ་ཤེས་ཐུབ་མཁན་དེ་ལ་རིགས་འདྲ་བ་ཅིག་འདུག་ཟེར་དགོས་ཀྱི་འདུག་ཨ་ཡ། དེ་ནས་དཔེ་ཆ་བཞག་ན་ང་ཚོ་ས་སྣུམ་ནང་ལོགས་ལ་མེ་བརྒྱབ་བཞག་ར། མེ་བརྒྱབ་བཞག་ག་བྱས་ན་ས་སྣུམ་དེ་ག་རེ་རེད། ཉེར་ལེན་གྱི་རྒྱུ་གཅིག་མེ་དེ་འབྲས་བུ་རེད་སོང་ཨ། དེ་གཉིས་བར་ལ་རིགས་འདྲ་འདྲ་མི་འདུག་ཨ། ཡིན་ན་ཉེར་ལེན་ཏག་ཏག་རེད་བ་ཡ། དེ་ག་ནང་བཞིན་བྱས་ན་ང་རང་ཚོ་གི་ཤེས་པ་དེ། རྒྱུ། འབྱུང་བ་ལྔ་དང་གཟུགས་པོའི་ཁམས་ལས་གྲུབ་འོང་རྒྱུ་རེད་ཟེར། ད་རྒྱང་འཕེན་པ་གི་དེ་འདྲས་ཅིག་ལབ། ཚན་རིག་པ་ག་དེ་འདྲ་བོ་ཅིག་ཤེས་དགོས་རེད་བ། ཀླད་པའི་རྩལ་ཟེར། ད་ང་རང་ཚོ་གི་ཅིག་རྫོགས་ཆེན་གྱི་ཐ་སྙད་ར་མ་སོང་ན་རྩལ་ཟེར། ཀླད་པའི་རྩལ་དང་ཀླད་པའི་ནུས་པ་འདྲ་བོ་ཅིག་གང་ནས་ཡོང་བྱ་རྒྱུ་རེད་ཟེར་ལབ་འོང་པ་ཡིན་ན་ང་ཚོ་གི་དེ་ལ་ལན། ད་དངོས་གནས་གནད་དུ་སྨིན་པའི་ལན་ཅིག་ཡོང་གི་ཡོད་ན་མེད་ན་དེ་བསམ་བློ་གཏང་དགོས་ཡོད་ས་རེད་བསམ་སོང་ངས། ཡིན་ན་ཡང་ཁོང་གིས་དེ་འགྲིག་མི་འདུག་ཞུ་གི་མེད། ད་ང་ཚོ་གི་གྲུབ་མཐའ་གི་འགན་ཅིག་ཁུར་ནས་ལན་རྒྱག་འོང་དུས་དེ་འདྲས་ཅིག་མ་གཏོགས་དེ་ལས་ལྷག་ག་ཞེ་དྲག་ཞེ་དྲག་བྱུང་ཡོད་ཀྱི་མ་རེད་དེ། ཡིན་ན་ཡང་དེ་འདྲས་ཅིག་རེད་བ། དེ་ནས་ད་སྐྱེས་མ་ཐག་པའི་བེའུ་དེ་གིས་ཨ་ནི་ང་ཚོ་མ་གི་འོ་མ་ནུ་ཤེས་པ། དེ་གཞན་གྱིས་བསླབ་དགོས་མི་འདུག་བ། སྔོན་མའི་བག་ཆགས་དྲན་པའི་སྟོབས་ལས་བྱུང་བ་རེད་ཟེར་ང་ཚོས་ལབ་དགོས་རེད་བ་ཡ། ང་ཚོ་གི་ཡང་ཤིང་སྡོང་ལ་སོགས་པ་དེ་ཚོ་ཡང་སེམས་མེད་རེད་ཟེར་ཁས་ལེན་གྱི་རེད་བ། ནང་ཆོས་ཞིབ་ཆ་བྱས་པ་ཡིན་ན། དེ་བྱེད་དུས་ཤིང་སྡོང་དེ་ཚོ་གི་རིགས་མང་པོ་ཅིག་གི་ཁོ་རང་གི་བཅུད་དེ་འཐུང་ས་ག་བ་ཡོད་ན་འགྲོ་ཤེས་ཀྱི་རེད་ཟེར་གྱི་འདུག་ བརླན་གཤེར་ག་བ་ཡོད་ན་དེའི་ཕྱོགས་ལ་མར་རྩ་བ་བཀྲབ་ཤེས་པ་དང་། ཨ་ནི་དེ་ཚོ་ཁོ་ལ་མང་པོ་འདུག་བ། ཉི་མ་མེ་ཏོག་ཆ་བཞག་ན་ཉི་མ་དང་ཁ་བསྐོར་ནས་འགྲོ་ཤེས་པ་ཅིག་རེད་བ། ཨ་ནི་ཕི་ཅར་པི་ལན་ཊི་མ་རེད་བས། ཤིང་གཅིག་གིས་སྲོག་ཆགས་ཟ་ཤེས་པ། ང་ཚོ་འདི་བ་ལ་ལྡུམ་བུ་གཅིག་འདུག་བ། དེ་ཡ་ཕར་འཁུམ་ཤེས་ཀྱི་རེད་བ། ང་ཚོ་ལག་པ་ཐོག་ནས། འོ་ད་དེ་ཚོ་མང་པོ་ཅིག་འདུག་བ། ད་དེ་ཚོ་ག་འདྲས་རེད། དེ་ཚོ་ག་ཁོང་ཚོ་གིས་ཅིག་ཤེས་ཀྱི་འདུག་ཟེར། དེ་གཅིག་ཤེས་པའི་རྒྱུ་མཚན་གྱིས་རེད་བ། གང་ལྟར་ཀྱང་ཁོ་རང་གིས་གཅིག་མ་ལབ་པ་གཅིག་ཤེས་པའི་རྒྱུ་མཚན་གྱིས་དེ་སྔོན་མ་སྒྲུབ་དགོས་ན་ཁོང་ཚོ་ལ་སྐྱེ་བ་སྔོན་མ་ཡོད་རེད་ཡོད་མ་རེད་ཟེར་རོ། དེ་ཐོག་ནས་ང་ཚོ་ཡང་ལན་གཅིག་གྲ་སྒྲིག་དགོས་ཀྱི་ཡོད་ས་རེད་བསམ་གྱི་འདུག་དེ་གཅིག་བྱས། དེ་ནས་ད་སྐྱེ་བ་སྔ་ཕྱི་དྲན་མཁན་ཁ་ཤས་ཅིག་ཡོད་རེད་བ། ད་ཡག་ཤོས་འདྲ་བོ་ཅིག་ཁ་ཤས་ལབ་ན་དེ་རེད་ཟེར་གྱི་ཡོད་རེད་བ། ཡིན་ན་ཡང་ད་མང་པོ་ཞེ་པོ་ཅིག་གི་ནང་ནས་ཁ་ཤས་ཅིག་གིས་མ་གཏོགས་མ་དྲན་དུས། དེ་གཞན་པ་དེ་ཚོ་མི་དྲན་པ་ག་རེ་རེད། ད་ཚོ་ང་ཚོ་འགྲེལ་བཤད་ཅིག་རྒྱབ་དགོས་ཀྱི་རེད་བ། དེ་ཚོ་བྱུང་དུས་ལས་སླ་པོ་ད་ཡོད་ས་མ་རེད། ཡིན་ན་ཡང་ད་སྤྱི་ཡོངས་ཀྱི་ཆ་ནས་དཔེ་མི་སྲིད་ཡག་པོ་ཆགས་ཤག་བསམ་གྱི་འདུག་ར། དེ་ནས་སློབ་དཔོན་མཆོག་གིས་ད་གིན་སློབ་དཔོན་རྟ་དབྱངས་ཀྱི་དེའི་སྐྱེ་བ་གི་སྐོར་འདྲ་པོ་ཅིག་ཡིན་ས་ཡོད་བསམ་སོང་། དེ་ནས་སྐྱེ་བ་སྔོན་མ་དང་སྐྱེ་བ་ཕྱི་མ་གཉིས་བར་རོ་ནི་ད་བོད་ལ་སྒྲུང་མང་པོ་ཡོད་རེད་བ་ཡ། འདས་ལུགས་གཅིག་གཅིག་གཅིག་མ་ཟེར་ཡ་འདྲ་བོ་དང་མི་གཅིག་གཅིག་གཅིག་གྲོངས་ཚར་དེ་མ་བརྗེད་དེ་བྱུང་བསྡད་ཤག་ཟེར་དེ་འདྲ་དང་། བཟོ་ལྟ་དེ་འདྲ་བསྡད་ཤག་ཟེར་དེ་འདྲ་མང་པོ་བཤད་བསྡད་ཀྱི་འདུག་ད་དེ་ལ་གཟུགས་ཕྲ་བ་ཅིག་ཡོང་གི་ཡོད་རེད་ཁོང་གིས་གསུངས་སོང་། ད་དེ་ག་འདྲ་འདྲ་ཅིག་རེད། ང་རང་ཚོ་གི་གྲུབ་མཐའ་ཟེར་མཁན་དེ་རིགས་པ་ཁོ་ན་གིས་ད་བཞག་ལོག་གི་མ་རེད་བ། གྲུབ་མཐའ་ཟེར་མཁན་དེ་ད་གཙོ་བོ་དངོས་གནས་གྲུབ་མཐའ་རྩོམ་པ་པོ་གི་གཞུང་དེ་ལ་ང་ཚོ་གིས་ཡག་པོ་ཅིག་གཏུགས་ནས་ཁོས་ལབ་འདུག་དང་མི་འདུག་ལྟ་དགོས་ཀྱི་རེད་མ་གཏོགས། དངོས་པོའི་གནས་ཚུལ་ལ་དེ་འདྲ་ཡིན་ས་རེད། བྱས་ཙང་གྲུབ་མཐའ་རྩོམ་པ་པོ་གི་སྐད་ཆ་དེ་འདྲ་རང་ཡིན་དགོས་ཀྱི་རེད་ལབ་ན་དེ་ད་འགྲིག་གི་མ་རེད། གྲུབ་མཐའ་རྩོམ་པ་པོ་གི་གཅིག་ནི་གནས་ཚུལ་ལ་ཕྱིན་ཡོད་དམ་མེད་ཡ་བསམ་བློ་ང་ཚོ་བཏང་ཆོག་གི་རེད་བ། གཉིས་ནི་ཁོ་རང་གི་བསམ་བློ་བཏང་ཕྱོགས་ག་འདྲ་ཡིན་ཡ་གཅིག་ལྟ་དགོས། ད་དེ་བྱས་ཡོང་དུས་ང་རང་ཚོ་གི་གཅིག་གི་འགྲོ་ལོག་ཡ་གི་ཐབས་ཤེས་ཤིག་བྱས་ནས་ད་ལྟའི་རིགས་པ་གཅིག་གི་ཚད་འདྲ་བོ་ཞིག་བཞག་དེ་འདྲ་བྱས་ནས་ཡོང་གི་ཡོད་ན་མེད་ན། ང་ཚོ་གི་ཡོངས་གྲགས་འདྲ་བོ་ཅིག་བྱས་ན་སྐྱེ་བ་སྔ་ཕྱི་གི་བར་རོ་ལ་ད་ཤེས་པ་ཅིག་རེད་མ་གཏོགས་གཟུགས་འགྲོ་བ་ད་ཁས་ལེན་གོ་མ་རེད་བ། ད་ཡོངས་གྲགས་ངས་བྱས་ན་དེ་ཁག་པོ་འདྲ་ཡིན་མེད་འགྲོ་བསམ་གི་འདུག་དཔེ་ཆ་བཞག་ན་གཟུགས་ད་ཁོང་གི་ད་གིན་འགྲེལ་བཤད་རྒྱག་འོང་དུས་གཟུགས་ཕྲ་མོ་དེ་བཀག་གི་མ་རེད། རུ་སྦྲ་ལ་ཐོགས་མེད་འགྲོ་ཆོག་གི་རེད་ཟེར་ཡ་འདྲ་བོ་དང་། བར་དུ་ཁ་ར་ཡིག་གཟུགས་ཅན་གྱི་གང་ཟག་དེ་ཚོ་ལ་སྙིང་ཡོད་དེ་འདྲ་གསུངས་སོང་། སྙིང་ཟེར་དུས་ག་འདྲ་ལ་ངོས་འཛིན་བྱེད་དགོས་རེད། སྙིང་གི་རྣམ་པ་ཅན་ལ་ངོས་འཛིན་བྱེད་དགོས་རེད། སྙིང་ཟེར་དུས་རྡུལ་གྱི་ཕུང་པོ་འདུས་བསྡད་རྒྱུ་ཅིག་ཁྲག་འཁོར་སྐྱོད་བྱེད་ཡག་གི་ནུས་པ་ཡོད་བསྡད་རྒྱུ་ཅིག་ལ་ཟེར་དགོས་རེད། ཡང་མིན་ན་སྙིང་གི་བཟོ་ལྟ་འདྲ་བོ་ཡོད་བསྡད་རྒྱུ་ཅིག་ལ་ཟེར་དགོས་རེད་བ། སྙིང་གི་བཟོ་ལྟ་ཙམ་གྱིས་ཁོ་ལ་ཅིག་བློ་ངོ་ལ་ག་ར་ཁོ་རང་ལ་སྔོན་མའི་བག་ཆགས་ཀྱི་དབང་གིས་གཟུགས་པོའི་ཆ་ཤས་ཅིག་ཡོད་བསྡད་དུས་ཅིག་བཟོ་ལྟ་ཅིག་ཤར་གྱི་ཡོད་ཀྱི་རེད། དེ་ཡིན་ནའི་དངོས་གནས་སྙིང་གི་བྱ་བ་བྱེད་མཁན་གྱི་སྙིང་ཅིག་ཁོ་ལ་ཡོད་རེད་པས། དེ་ཚོ་ང་ཚོ་བསམ་བཏང་དགོས་རེད་བ། དེ་བྱས་དེ་ནས་དཔེར་ན་ད་ང་ཚོ་དུས་དང་བསྐལ་པ་གང་གི་ཡང་ག་ར་ད་དུས་ཚོད་རིང་ག་ར་ས་ཐག་རྒྱང་རིང་པོ་ག་ཚད་ཡོད་ན་ཡང་སྐད་ཅིག་གཅིག་ལ་ད་རྣམ་ཤེས་དེ་བགྲོད་ཐུབ་ཟེར་གྱི་ཡོད་རེད་བ། དེ་ནས་གལ་སྲིད་དེ་གཟུགས་རགས་པ་ཡིན་ན་འདྲ་ཕྲ་བ་ཡིན་ན་འདྲ་གཟུགས་གཅིག་ཡིན་པའི་དབང་དུ་བཏང་ན་སྐད་ཅིག་གཅིག་གི་རྩ་ནས་སླེབས་ཐུབ་ཡ་ཡོད་མ་རེད། ཁོ་བརྒྱུད་རིམ་གཅིག་དགོས་རེད། དེ་འདྲ་བྱས་ཡོང་དུས་ཡང་ད་ཁོ་ལ་ཁག་པོ་འདྲ་པོ་ཅིག་ཡོད་ས་རེད་བསམ་གྱི་འདུག་དེ་ང་ཚོ་གི་གཟུགས་གཅིག་སྐྱེ་བ་སྔ་ཕྱི་བར་ལ་གཟུགས་གཅིག་འགྲོ་ཟེར་ཡ་དེ། འོ་ན་ད་སློབ་དཔོན་རྟ་དབྱངས་ལ་སོགས་པ་བོད་ཀྱི་དེ་མང་པོ་ཅིག་རེད་བ། དེ་ཚོ་ག་འདྲ་རེད་ཟེར་དེ་ཚོ་གཙོ་བོ་ད་དྲང་དོན་ལས་རྒྱུ་འབྲས་ལ་ཡིད་ཆེས་དངོས་སུ་སྐྱེ་ཡ། ད་རྡོ་རྗེ་ལ་མཐུན་པའི་སྐད་ཆ་རེད་འདི་འདུག་བ། དེ་ང་ཚོ་འདི་ག་ལ་འགྲེལ་བཤད་བརྒྱབ་ན་མ་འདྲ་ཡི་མི་འདུག་བསམ་གི་འདུག་འོ་དེ་ཙམ་ཡིན། ཐུགས་རྗེ་ཆེ་གནང་།